Hello, hello, བཀྲ་ཤིས་བདེ་ལེགས། ལྷན་རྒྱས་སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་། ཨ་ནི་ཡང་མ་ཐུག་ནས་རྒྱུན་རིང་པོ་འདྲ་བོ་ཅིག་འགྲོ་སོང་ད། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་ཐད་གཏོང་ལ་ཐོལ་རྒྱག་སྒོ་རྒྱག་ཅིག་ཐད་གཏོང་ཅིག་འགྲོ་ཡིན། ག་རེ་བྱེད་ཀྱི་ཡོད་ན་བསམ་སོང་ད། ད་རིང་གི་ཉིན་མོ་དེ་གནམ་གཤིས་དཔེ་ཡག་པོ་འདུག་ཧང་སང་ཡག་རོ། ཨ་ནི་དེ་དང་མཉམ་དུ་ལ་ད་ཊོ་རོན་ཊོ་ལ་གནམ་གཤིས་ཡག་རུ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 ་འགྲོ་གི་ཡོད་ས་རེད་རོ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ད་རིང་གཟའ་ཟླ་བ་རོ། གཟའ་ཟླ་བ་འདི་ང་ག་དུས་ཡིན་ན་ལས་ཀ་བྱེད་ཡ་ལ་ཏོག་ཙམ་ཅིག་ཁག་པོ་འདྲ་བོ་ཅིག་དང་། ལས་ཀ་བྱེད་མཁན་མ་འཕྲོད་པ་འདྲ་བོ་ཅིག་བྱས། ཨ་ནི་འདི་ག་ལ་ད་རིང་གི་འཆར་གཞི་འདྲ་བོ་ཅིག་ད་ང་ཚོ་ཊེག་སི་ཕའིལ་གྱི་ད་གཞུང་ལ་ཁྲལ་རྒྱག་ཡ་གི་དུས་ཚོད་དེ་སླེབས་ཚར་བ། དེ་ཡིན་དུས་ཙམ་པར་ད་མི་མང་པོ་ཅིག་གིས་ཁྲལ་བརྒྱབ་ཚར་ཡོད་ཀྱི་རེད། ཨ་ནི་མི་མང་པོ་ཅིག་ག་ལབ་དགོས་རེད། ཁྲལ་མ་བརྒྱབ་པ་བྱས། ཁྲལ་རྒྱག་ཡ་ཡོད་ཀྱི་མ་རེད། ཁྲལ་མ་རྒྱག་པ་བྱས། ཨ་ནི་ཁྲལ་ཐོ་འཁྱམས་བསྡད་བསྡད་ཀྱི་ལ་ཅིག་ང་འདྲ་བོ་ཡིན་གྱི་རེད། ད་གཅིག་བྱས་ན། ག་བྱས་ལབ་ན་ང་རང་འདྲ་བོ་ཅིག་ཡིན་ན། ང་ཚོ་བི་ཛི་ནེ་སི་དེ་སྤྱི་ཟླ་6་པ་བར་དུ་ད་ཚོང་ཁ་ཅིག་དེ་ཁྲལ་རྒྱག་ཡ་དེ་སྤྱི་ཟླ་6་པ་བར་དུ་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ། ཁྲལ་རྒྱག་ཡ་གི་འདི་ག་ལ་ལས་ཀ་འདྲ་བོ་ཅིག་ད་ཤོག་གུ་འདྲ་བོ་ཅིག་ཡར་མར་ཏོག་ཙམ་གྲ་སྒྲིག་འདྲ་བོ་བྱེད་དེ། དེ་བྱེད་དུས་ཙམ་པ་ལ་ག་བ་ཡོད་ཐོལ་རྒྱག་སྒོ་རྒྱག་ཡང་འདི་ཆགས་སོང་བ། ག་ལབ་དགོས་རེད། ཐོལ་རྒྱག་སྒོ་རྒྱག་ཅིག་ལ་ཡང་བེང་གི་ད་ད་ལྟ་འདི་རེད་ཤག་བེང་ཁོ་རང་གི་གང་ཟག་སི་སི་ཊེམ་ཨོན་ལའིན་སི་སི་ཊེམ་འདི་ཚང་མ་མེད་པ་ཆགས་འདུག་བ། འཕྲོ་བརླག་འགྲོ་ཤག་དེ་ཡིན་དུས་ཙམ་པ་ལ་ཨ་འདི་མ་བྱས། ད་ད་རིང་གི་ཉིན་མོ་འདི་ལས་ཀ་ག་རེ་བྱེད་ཡིན་ལབ་ན་རོ། ནང་ལ་ཨ་མ་ཁྱོད་རང་ཚོ་ལ་དེ་འདྲ་ཡོང་གི་འདུག་བས། བཀྲ་ཤིས་བདེ་ལེགས། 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 ཁྱེད་རང་ཚོ་ལ་དེ་འདྲ་སླེབས་ཀྱི་འདུག་བས། ག་ས། ནང་ལ་ད་དུག་ལོག་མཐོང་ཚད་ཚང་མ་ཉོ་ཉོ་བྱེད་དེ་རོ། ད་གང་འཚམ་ཅིག་ནས་དུག་ལོག་དེ་ཚོ་ཚང་མ་བེད་སྤྱོད་མེད་རྒྱུ་ཆགས། ཨ་མ་གུ་རུ་ཚང་ལ་ཡི་རོ། ད་དུག་ལོག་མང་དྲགས་ནས་བེད་ཁོ་རང་མི་འདོད་བཞག་ས་མེད་རྒྱུ་ཆགས་ཀྱི་འདུག་ད་ད་རིང་མིག་བཙུམ་ནས་དུག་ལོག་ཁོ་རང་མིག་མ་ལྟ་བ་བྱས། ཨེ་འདྲ་ཁོ་རང་གང་ཟག་ཡར་བསྡུས་ནས་རོ། གར་བེཇ་བེག་ནང་ལ་བླུག་གི་བླུག་གི་བྱས། ཚང་མ་རོ། དུག་ལོག་དེ་རྒྱག་ཚད་མར་བླུག་ཡིན། གར་བེཇ་བེག་ནང་ལ་བླུག་ཚར་རོ། ཚང་མ་ཞལ་འདེབས་རྒྱག་ག་འགྲོ་ཡིན་པ། དེ་ལ་ཐི་རིཕ་སི་ཊོར་ལབ་ནས་མཚམས་མཚམས་ཕར་ཞལ་འདེབས་རྒྱག་མཚམས་མཚམས་ཚུར་ཉོ་གང་བྱུང་མང་བྱུང་བྱེད། འོན་དེ་ལ་ཨ་ནི་ཐི་རིཕ་སི་ཊོར་ལ་ད་ང་ཚོ་སྡེ་བ་ཞལ་འདེབས་རྒྱག་ས་ཡོད་རོ། ཞལ་འདེབས་རྒྱག་ས་དེ་ད་སལ་ཝེ་ཤན་མང་ཆེ་གི་ད་ཁེ་ན་ཌ་འདྲ་བོ་ཅིག་ཡིན་ན་ཐི་རིཕ་སི་ཊོར་ལབ་ན་ཚང་མས་ཀྱི་མགོ་ཚོས་ཀྱི་རོ། ཡིན་ནའི་ཁེ་ན་ཌ་མིན་པ་ར་ཅིག་ཡིན་ན་སལ་ཝེ་ཤན་ཨར་མི་ལབ་ཡོད་རོ། སལ་ཝེ་ཤན་ཨར་མི་ལབ་དུས་ཙམ་པ་ལ་མང་ཆེ་གི་མགོ་ཚོས་ཀྱི་རོ། འོན་དེ་འདྲ་རེད། ཨ་ནི་དེ་དང་འབྲེལ་ནས་ག་ལབ་དགོས་རེད། དུག་ལོག་མང་པོ་ཞེ་པོ་ཅིག་བེག་ཕལ་ཆེར་ང་རང་གི་དུག་ལོག་གཅིག་པོ་ཅིག་ཡིན་ད། ང་རང་དུག་ལོག་གཅིག་པོ་ཅིག་བེག་ཕལ་ཆེར་ལྔ། བེག་ཆེན་པོ་དེ་འདྲ་ཡོད་རོ། བེག་ཆེན་པོ་ལྔ་ཅིག་ཨ་ནི་འདི་བྱས་ཡིན་པ། ག་ལབ་དགོས་རེད། ད་རིང་ཞལ་འདེབས་རྒྱག་ཡའི་ནང་ལ་བཏང་ཞིང་། འདི་གཅིག་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས། ཡ། ཊེག་སི་ཕའིལ་བྱས་ཀྱི་ཤོག་གུ་འདི་ལས་ཀ་ནི་བྱས་རག་མ་སོང་རོ། འདི་གཅིག་བྱས། ཨ་ནི། འདི་ནི་ཡ་གཅིག་འགྲོ་ནས་གཟའ་ཟླ་བ་འདི་གཟའ་ཟླ་བ་ལ་དངོས་གནས་ཁོ་རང་དཀའ་ལས་ཁག་པོ་ཞེ་པོ་འདུག་ལས་ཀ་བྱེད་ཡ་ལ། ལས་ཀ་བྱེད་མཁན་མ་འཕྲོད་ཆགས་འདུག་ད། ཡ། འདི་གཅིག་རེད། ཨ་ནི་སྐར་མ་གཅིག་ཡ་མོ་ཊ་འདི་མེད། སྐྲ་བཏབ། སྐྲ་ཁ་སང་སེར་པོ་བཟོས་ཡིན་པ་ད་ནག་པོ་བཟོས་ཤག་ཡང་སྐྲ་དཀར་པོ་བཟོ་དགོས་བསམ་སོང་། དཀར་པོ་ཆགས་མ་སོང་། བཀྲ་ཤིས་བདེ་ལེགས་ངག་དབང་བསམ་གཏན་ལགས། སྐར་མ་གཅིག་ཞུ་བ། བཀྲ་ཤིས་བདེ་ལེགས་དོན་གྲུབ་དབང་རྒྱལ་ལགས། འདི་ག་ལ་རྒྱ་མི་ཡི་གེ་བྲིས་རྒྱུ་འགྲོ་ཞིག་འདུག་དེ་ནི་ང་ཀློག་ཤེས་ཀྱི་མི་འདུག་བཀྲ་ཤིས་བདེ་ལེགས་ཡོད་ད། རྒྱ་མི་ཡི་གེ་བྲིས་རྒྱུ་འགྲོ་ལ་རོ། ངག་དབང་བསམ་གཏན། ངག་དབང་བསམ་གཏན་ལགས་རོ། ད་ལྟ་འདི་ག་ས། ཁྱེད་རང་ཚོ་གི་ངོ་དེབ་ག་ལ། ཨ་ནི། ངེད་ཀྱི་པར་དང་ངེད་ཀྱི་བཟའ་ཟླ་ལབ་དགོས་རོ། ངའི་བཟའ་ཟླ་ང་གཉིས་ཀྱི་པར་བཞག་ནས་ཨ་ནི་མི་གཅིག་གིས་ད་ཀོ་མེན་ཞེ་པོ་བྲིས་ཀྱི་ཡོད་ས་རེད། ད་རེས་ཁ་སང་ད་དེ་སྤྱིར་བཏང་གི་ལོ་གཅིག་གཉིས་ལོ་གསུམ་འགྲོ་ཚར་ད། ཁོས་ཀོ་མེན་ཁོས་ཀྱི་པར་དེ་བཞག་ཨེ་འདྲ་བྱས་མ་བིན་བྱས། ད་སོ་སོ་གདོང་པ་སྟོན་མ་ཐུབ། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་ཤིང་རང་རེད། ད་100%རེད། ཨ་ནི་འདི་ག་ལ་སོ་སོ་སྐད་ཆ་དེ་མ་བཤད་པ་བྱས། ཨ་ནི་ཚིག་སྡུག་རིགས་ཉན་ཚེ་ད། དོན་དག་ཡོད་རྒྱུ་བཤད་པ་ར་ཅིག་ཡིན་ན་ནི། པར་འདྲ་བོ་རྐུ་མ་རྒྱག་ན་རྒྱག་གོ་ཆོད་ཤག་ལབ་ཡ་ཅིག་ཡོད་རོ། དོན་དག་ཡོད་རྒྱུ་སྐད་ཆ་ནི་ཅི་ཡང་ཡོད་མ་རེད་བ། སྐད་ཆ་ཚང་མ། ཨ་ནི། སྤྱི་ཚོགས་དཀྲུག་ཡ་འདྲ་བོ་དང་། ཨ་ནི་སོ་སོ་གདོང་པ། གདོང་པ་སྟོན་ནས་སྐད་བཤད་ན་འགྲིག་གི་རེད་བ། ཁྱེད་རང་ཚོ་གི་ཨ་ནི་ངོ་དེབ་སྒང་ལ་ངག་དབང་བཀྲ་ཤིས་ལབ་ཡ་ཅིག་ངག་དབང་། NGAWANG བྱས། ཨ་ནི་TASI TASI ལ་ངག་དབང་བཀྲ་ཤིས་བཀྲ་ཤིས་ལབ་ཡ་འདྲ་བོ་ཅིག་མིང་ཅིག་བཞག་ཨ་ནི་ངའི་པར་བྱས། དེ་འདྲའི་བེད་སྤྱོད་བྱས་ནས། ད། མཆན་གང་བྱུང་མང་བྱུང་སྡུག་ཅག་དེ་འདྲ་བྲིས་ཀྱི་ཡོད་ས་རེད། ཡང་གལ་སྲིད་ཁྱེད་རང་ཚོ་ལ་དེ་འདྲ་གི་འབྲེལ་བ་བྱེད་པ་ར་ཅིག་ཡིན་ན། མཆན་འདྲ་བོ་བྲིས་པ་ར་ཅིག་ཡིན་ན། ལམ་སང་འདི་སྒང་ལ་ངོ་དེབ་ད་རེས་ཁ་སང་ད་དྲང་པོ་ལབ་ཚང་མ་སློབ་སྦྱོང་ཏོག་ཙམ་ཡོད་རྒྱུ་རྐྱང་རྐྱང་རེད་བ། འདི་ཡིན་དུས་ཙམ་པ་ལ་སློབ་སྦྱོང་མེད་པ་ར་ཅིག་ཡིན་ན་ཡང་ངོ་དེབ་བེད་སྤྱོད་བྱེད་ཤེས་མཁན་དེ་འདྲ་རྐྱང་རྐྱང་རེད་བསམ་གྱི་ཡོད་རེད་བ། ཁྱེད་རང་ཚོ་ངོ་དེབ་བེད་སྤྱོད་བྱེད་ཤེས་ཀྱི་ཡོད་ན་འདི་མི་དེ་རྫུན་མ་རེད་ཤག་བསམ་ན་ལམ་སང་སྒང་དེ་ལ་ཌོཊ་ཌོཊ་ཌོཊ་གསུམ་འདུག་བ། འོ་འདི་ག་ལ་གཅིག་མནན་བ་དེ་ལ་ཨེ་ཀའུན་ཊི་དེ་རི་པོར་ཊི་བྱེད། འདི་ཨེ་ཀའུན་ཊི་དེ་རྫུན་མ་རེད་ཤག་ལབ་ནས་མི་འདུག་ཕེག་ཨེ་ཀའུན་ཊི་རེད་ཤག་ལབ་ནས་འདི་རི་པོར་ཊི་བྱེད་ཡ་ཡོད་རེད་བ། འདི་ཡིན་དུས་ཙམ་པ་འདི་རི་པོར་ཊི་བྱེད་པ་ར་ཅིག་ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨེ་འདྲའི་གདོང་པ་མ་སྟོན་ནས། སྤྱི་ཚོགས་ནང་ལོགས་ལ་གདོང་པ་མ་སྟོན་ནས་ཨེ་འདྲའི་ཟང་ངེ་ཟིང་ངེ་བྱེད་དེ་ངས་ཁ་ཤས་རེད་བ། ཨ་ནི་སྐད་ཆ་ཆོ་མེད་རྒྱུ་དེ་འདྲས་ད་ཁུངས་གཏུག་ས་ཡོད་མ་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་དེ་འདྲའི་རིགས་བཤད་དེ་ངས་མང་པོ་ཡོད་རེད། ཨ་ནི་ངེད་ཀྱི་མིང་དང་ངའི་པར་སྒང་ལ་ཡང་ཨེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་མང་པོ་ཅིག་གིས་ང་རེད་བསམ་གྱི་ཡོད་ཀྱི་རེད། ང་རེད་བསམ་པ་ར་ཅིག་ཡིན་ན་སོ་སོ་ཨ་ནི་གནས་ཚད་སྐྱོ་དྲགས་པའི་སྐྱོན་ཡིན་རེད་རོ། སོ་སོ་གི་དེ་ལ་ད་རེས་ཁ་སང་AI གི་ད་དུས་ཚོད་དེ་འདྲ་ཅིག་སྒང་ལ་མི་མཉམ་དུ་མི་ཁོ་རང་བེད་ཁོ་རང་འཕག་འཚག་རྒྱག་ཡ་འཁྲབ་བསྡད་ཡ་ཡོད་རྒྱུ་བཟོས་ཐུབ་ཀྱི་འདུག་འདི་ཡིན་དུས་ཙམ་པ་ལ་པར་ཅིག་ད་རྫུན་མ་བླུག་མ་ཐུབ་ཡ་ག་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་མི་མང་པོ་ཅིག་གིས་ཨ་ནི་ང་ལ་ཁྱོད་རང་གི་བསྟན་འཛིན་ཡེ་ཤེས་ཁྱོད་རང་གི་པར་འདྲ་བོ་ཅིག་བེད་སྤྱོད་བྱེད་ཀྱི་འདུག་ལབ་ཀྱི་འདུག་ར། འདི་ཡིན་དུས་ཙམ་པ་ལ་ཐུགས་རྗེ་ཆེ་ལབ་པ་ལ་ཐུགས་རྗེ་ཆེ། ཡིན་ནའི་ཁྱེད་རང་ཚོ་འདི་མཉམ་དུ་ལ་རི་པོར་ཊི་ཅིག་བྱེད་པ་ར་ཅིག་ཡིན་ན་ཨ་ནི་འདི་རེད་འདི་ཚོ་ཨ་ནི་མཐོང་ཡ་མེད་པ་ཆགས་འགྲོ་གི་ར། ཨ་ནི་ཁོ་རང་ཡིན་ན་ཡང་མི་གཞན་པ་ཁ་ཅིག་ལྟ་ཡ་མེད་པ་ཆགས་འགྲོ་གི་ར། ག་ལེ་ག་ལེ་མི་ཚང་མ་གིས་བྷི་ལོག་བྱེད་པ་ར་ཅིག་ཡིན་ན། དེ་ཚོ་གྲས་དེ་ཚོ་ད་ང་ཚོ་བེད་སྤྱོད་མེད་རྒྱུ་རོ། ཨ་ནི་སྤྱི་བཏང་གི་ང་རང་ངོས་ནས་རི་པོར་ཊི་བྱེད་དགོས་ཡ་བྱེད་ཚང་མ་བྱེད་རོ། ངས་དེ་ཚོ་གྲས་དེ་ཚོ་ལ་ཡ་བྱེད་ཀྱི་མེད་རོ། མི་དེ་ཚོ་གྲས་ལ་དུས་ཚོད་བཏང་ནས་མི་གདོང་པ་ཁོ་ར་ཡོད་མ་རེད། སུ་ལ་ལ་ཁ་འགྲོ་དགོས་རོ། དེ་ཡིན་དུས་ཙམ་པ་ལ་ངས་དེ་ཚོ་གྲས་དེ་ཚོ་ད་ཆུང་ཙག་བྱས་ནས་ཞེ་དྲག་གལ་ཆེན་པོ་ཅིག་ཞུ་ཞུ་ད་གང་མ་རེད། ད་དེ་འདྲའི་པར་ངའི་པར་དེ་ང་རང་པར་དེ། ང་ངོ་ཤེས་མཁན་དེ་གིས་ངེད་ཀྱིས་ག་རེ་བྲིས་ཀྱི་ཡོད་མེད། ངེད་ཀྱི་བསམ་བློ་བཏང་སྟངས་ག་རེ་ཡིན་མེད། ཟ་སྟངས་འཐུང་སྟངས་ག་འདྲ་ཡིན་མེད་ཧ་གོ་གི་རེད། ངས་ངོ་མ་ཤེས་མཁན་དེ་ཚོ་ནི་བྱས་ཡོད་མ་རེད། ད་ག་རང་ཨ་ནི་རེད་བསམ་པ་ར་ཅིག་ཡིན་ན་འདི་ཁོ་རང་ཚོ་མི་སོ་སོ་ལ་ལྷད་མེད་པ་ར་ཅིག་ཡིན་ན་ཨ་ནི་འཛམ་བུ་གླིང་གི་ནག་པོ་བཟོས་ན་བཟོས། དཀར་པོ་བཟོས་ན་བཟོས། སེར་པོ་བཟོས་ན་བཟོས། ཁོ་རང་ཚོ་གི་མིག་ལ་ག་རེ་མཐོང་འདོད་ཡོད་པ་དེ་ནི་ཁོ་རང་ཚོ་གིས་བཟོས་འགྲོ་གི་ཡོད་རེད་མ་གཏོགས་རོ། འདི་བསྟན་འཛིན་ཡེ་ཤེས་ཆགས་དགོས་ཡ་ཅིག་དང་བསྟན་འཛིན་ཡེ་ཤེས་དེ་འདྲ་ཅིག་རེད་དགོས་ཡ་ཅིག་དེ་འདྲ་ཡོད་མ་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ། འདི་ལ་ཐུགས་སྣང་ཡོད་པ་ཞུ་རོ། ཁྱེད་རང་ཚོ་གལ་སྲིད་དེ་འདྲའི་རྒྱུས་ཡོད་ཞེ་དྲག་མེད་པ་དང་ཡང་ཅིག་འཕྲུལ་ཆས་ཀྱི་རིགས་ངོ་དེབ་ཀྱི་རིགས་དེ་ཚོ་རྒྱུས་ཡོད་མེད་པ་ར་ཅིག་ཡིན་ན་ནི་ཁག་མེད་བྱེད་ཡ་ཡོད་མ་རེད། ང་རེད་བསམ་སྲིད་ཀྱི་རོ། ཡིན་ནའི་ཡང་ཁ་ཤས་བསམ་བཞིན་དུ་ད་རེས་ཁ་སང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཆེ་ཤོས་དེ་ག་རེ་རེད་ལབ་ད། བསྟན་འཛིན་ཡེ་ཤེས་ད་རེས་ཁ་སང་སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མར་ཐོན་ནས་ཆབ་སྲིད་དང་དེ་འདྲའི་སྒང་ལ་སྐད་ཆ་ཞེ་དྲག་བཤད་ཀྱི་མེད། སྐད་ཆ་མ་བཤད་དེ། སྐད་ཆ་མ་བཤད་དེ་འདི་མ་རེད་ད། ག་ལབ་དགོས་རེད། གཅིག་གིས། མི་གཅིག་གིས་ཨ་ནི་གནོན་ཤུགས་སྤྲད་པ་དང་དེ་འདྲའི་གང་དགོས་ཀྱི་མ་རེད། དེ་འདྲའི་གནོན་ཤུགས་ད་སུ་གཅིག་སྤྲད་ཐུབ་ཀྱི་མ་རེད། ད་གང་དྲང་པོ་ལབ་དགོས་རེད་བ། ད་ལྟ་བར་དུ་སྤྱི་ཚོགས་ནང་ལ་སྐད་ཆ་བཤད་ཡིན་གནོན་ཤུགས་ཀྱི་རིགས་འདི་སྤྲད་ཐུབ་ཀྱི་མ་རེད། ཨ་ནི་སྤྲད་པ་ར་ཅིག་ཡིན་ན་ཡང་སྤྲད་མཁན་དེ་ལྐུགས་པ་རེད་བསམ་གྱི་ཡོད། ད་དྲང་པོ་ལབ་དགོས་རེད་བ། ད་མི་ཚེ་ནང་ལ་ཐག་ཉེ་ཤོས་དེ་སུ་རེད། སོ་སོ་ཁྲག་གི་སྤུན་ཀྱག་དེ་རེད། ཁྲག་འབྲེལ་བ་ཡོད་དེ་རྒྱུ་རོ། ངའི་གཟུགས་པོ་ནང་ལ་ཁྲག་འགྲོ་བསྡད་ཡ་དེ་ཕར་ཕྱོགས་གཅིག་གི་ནང་ལོགས་ལ་འགྲོ་བསྡད་རྒྱུ་ཅིག་ཡིན་པ་ར་ཅིག་ཡིན་ན། འདི་ཁྲག་གི་འབྲེལ་བ་འདི་ད་འབྲེལ་བ་ནང་ནས་འབྲེལ་བ་ཆེ་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། ད་དེང་སང་གི་མི་གི་བསམ་བློ་བཏང་སྟངས་བྱས་ན་འགྲོ་བ་རིགས་དྲུག་དང་བསམ་བློ་དེ་འདྲའི་བསམ་བློ་མེད་ནའི་ད་ཐག་ཉེ་ཤོས་དེ་སུ་རེད། སོ་སོ་ཁྲག་ནང་ལོགས་ཁྲག་གཅིག་པ་དེ། ཨ་ནི་ཅིག་ཐག་ཉེ་ཤོས་བརྩི་གི་ཡོད་རེད། ཁྲག་གཅིག་པ་གིས་བསྟན་འཛིན་ཡེ་ཤེས་ཁྱོད་རང་དེ་འདྲ་མ་བཤད་ལབ་ན་ཡང་ངས་ཁ་ཉན་གྱི་མེད་རེད་བ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ཕྱི་ལོགས་མི་གི་ཤུགས་རྐྱེན་གྱི་བར་ལ་ད་བསྟན་འཛིན་ཡེ་ཤེས་ཁ་ཉན་དགོས་རྒྱུ་མཚན་ཁོ་རང་ཡོད་མ་རེད། དེ་འདྲ་ཡིན་དུས་སྤྱི་བཏང་གི་བསྟན་འཛིན་ཡེ་ཤེས་ད་ལྟ་ཅིག་ཆབ་སྲིད་དང་དེ་འདྲའི་སྒང་ལ་ཞེ་དྲག་ཞེ་དྲག་གླེང་སློང་བྱས་ཏེ་ང་བོད་པའི་ཆབ་སྲིད་དེ་ཏོག་ཙམ་ཉོབ་ངེས་འདྲ་བོ་བྱས། ག་ཅི་ལབ་ད་འདི་བོད་པའི་ཆབ་སྲིད་དེ་ཅིག་གསར་པ་གང་དགོས་ཅིག་དཔེ་གསར་དང་ཨ་ནི་གསར་གཏོད་གང་དགོས་ཅིག་མི་འདུག་རྙིང་མ་གི་བྱེད་དུ་འགྱོ་དེ་ད་ག་རང་སྐོར་ར་བརྒྱབ་ནས་འགྲོ། ཨ་ནི་མི་དེ་ཚོ་ཡི་ད་ག་རང་ལུག་འདྲ་བོ་འདི་ནང་ལོགས་ལ་འཁོར་བསྡད་ཀྱི་འདུག་རོ། ཡ་ང་རང་ད་ཞུ་ཞུ་ཤེས་ཀྱི་ཡོད། ད་དེ་འདྲ་ལབ་མེད། ད་ང་ག་ཅི་ལབ་ད་བོད་པའི་གི་ཆབ་སྲིད་དེ་ལུག་ནང་བཞིན་ད་ག་རང་རྙིང་མ་བྱེད་ཚར་རྒྱུ་དེ་བསྐྱར་ལངས་བྱེད་ནས་བསྐྱར་ལངས་བྱེད་བསྐྱར་ལངས་བྱེད་གསར་གཏོད་གང་དགོས་ཅིག་མི་འདུག་རོ། ཨ་ནི་གསར་གཏོད་མེད་པའི་སྒང་ལ་ཞེད་སྣང་ཚ་ཤོས་དེ་ག་རེ་རེད་ཤག་ལབ་ན། མི་ཧ་མ་གོ་ན་ཁག་ཡོད་མ་རེད། ཁོ་སྙིང་རྗེ་མགོ་སྐོར་བ་ལ་ཐེ་གོ་བ་རོ། ཆབ་སྲིད་ནང་ལོགས་ལ་རེད། ད་མི་མགོ་མ་ཚོས་པ་དང་ཧ་མ་གོ་བ་དང་འདྲ་ཡིན་པ་ར་ཅིག་ཡིན་ན་ཁག་ཡོད་མ་རེད། ད་རེས་ཁ་སང་ཞེད་སྣང་ཚ་ཤོས་དེ་ག་རེད། མི་མགོ་ཚོས་ན་ཚོས་ཀྱི་མེད་མདོག་མདོག་བྱས་ནས་ད་འདོད། ཨ་ནི་ཅིག་མགོ་ཚོས་མཁན་ཚོ་གི་ཨ་ནི་མགོ་ཚོས་ཀྱི་མེད་མདོག་མདོག་བྱས་རྗེས་རོ། ད་འདི་ཞེད་སྣང་ཚ་པོ་རོ། སྤྱི་ཚོགས་རུལ་ཚར། འདི་ལབ་དུས་ཙམ་པ་སྤྱི་ཚོགས་བ་གཏིང་ནས་རུལ་ཚར་རོ། ཨ་ནི་དེ་འདྲའི་ཅིག་ག་ལ་ཨ་ནི་སོ་སོ་ཡིན་ནའི་ད་སྨྲ་ཤེས་དོན་གོ་བའི་གི་ཨ་ནི་གང་ཟག་ཅིག་ལབ་དགོས་རོ། མི་ཅིག་ཡིན་པའི་ཆ་ནས་ག་རེ་མགོ་ཚོས་དགོས་རེད་རོ་ཡ། གླང་གོག་འདྲ་བོ་ཅིག་ཡིན་ན་ཁོ་རྭ་ཅོ་ཆག་ན། ད་ངས་དཔེར་ན་འདྲ་བོ་ཅིག་ཡིན་ན་ད་ད་འདོད་ང་ཚོས་ཨུ་ཚུགས་འདྲ་བོ་རྒྱབ་ཅིག་བྱེད་བསྡད་ག་བྱེད་ན་བཤད་བསྡད་ག་བྱེད་ན། ད་ང་རང་འདྲ་བོ་ཅིག་ཡིན་ན་ད་འདོད་ཨུ་ཚུགས་རྒྱབ་ནས་ཅིག་བཤད་བྱེད་བསྡད་ག་བྱེད་པ་ར་ཅིག་ཡིན་ན་ག་རེ་མཐོང་གི་འདུག་ལབ་ན། གླང་གོག་རྭ་གོག་ཆག་སྐྱོ་ཅིག་རྩིག་པ་སྒང་ལ་བྱང་ལ་གཞུས་རྭ་གོག་ཆག་ན་ཡི་ད་འདོད་རྡུང་བསྡད་མཁན་ཅིག་འདུག་འོ་འདི་འདྲ་འདྲ་བོ་བྱེད་མཁན་གྲུབ་མི་འདུག་རོ་ཡ། འདི་ཡིན་དུས་ཙམ་པ་ལ་ང་རང་ཚོ་ད་སོ་སོ་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ལབ་དགོས་རོ། བསམ་ཚུལ། ཨོ། ད་བསམ་ཚུལ་མ་འདྲ་བ་ཞིག་མི་ཚང་མས་ཀྱི་ཤར་ལ་འགྲོ་དགོས་རེད་ལབ་དུས་ཙམ་པ་ལ་ནུབ་ལ་ཡ་འདི་ཡོད་རེད་ད་ལབ་ནས་དེ་འདྲས་ཀྱི་ཅིག་ག་ལབ་དགོས་རེད་ད། འཆར་གཞི་འདྲ་བོ་ཅིག་ལབ་དགོས་རེད་བ། གོ་རྟོགས་དེ་འདྲས་ཅིག་སྤེལ་ཐུབ་ན་བསམ་བསམ་འདྲ་བོ་ཅིག་མི་ཚང་མ་བསམ་བློ་བཏང་སྟངས་གཅིག་ཡིན་དགོས་ཡ་ཡོད་མ་རེད་བ། ཡིན་སྲིད་ཀྱི་ཡ་མ་རེད་བ། འདི་ཡིན་དུས་ཙམ་པ་ང་ཚོ་བོད་པའི་སྐད་ལ་མ་སོང་ན་ཨ་ནི་ག་ལབ་དགོས་རེད་ད། ང་ཚོའི་ད་ལྟའི་གི་ད་སྲིད་སྐྱོང་སྤེན་པ་ཚེ་རིང་གི་སྐད་ལ་མ་སོང་ན། མཛོ་30་ལ་རྭ་ཅོ་30་ལ་སོ། མི་ཚང་མ་རྭ་ཅོ་60་ཡོད་རོ། ད་ངེད་ཀྱི་ད་ལྟ་འོན་ཏེ་འདྲ་བོ་ཁོ་རང་གི་དཔེ་ལ་མ་སོང་ན་མཛོ་30་ད་འདི་ལབ་དུས་ཙམ་པ་ལ་ཨ་ནི་མི་ཚང་མའི་གི་ད་མགོ་ནང་ལོགས་ལ་ཀླད་པ་ཅིག་ཡོད་དུས་ཙམ་པ་ལ་སེམས་སྙིང་ནང་ད་ཁོག་པ་ནང་ལོགས་ལ་སྙིང་འདྲ་བོ་ཅིག་ཡོད་དུས་ཙམ་པ་དེ་གི་བསམ་བློ་བཏང་སྟངས་སྒང་ལ་ཆ་བཞག་པ་ར་ཅིག་ཡིན་ན་ཨ་ནི་ཚང་མར་བསམ་བློ་བཏང་སྟངས་མ་འདྲ་བ་མ་འདྲ་བ་ཡོད་རོ། ཡོད་ཆོག་རོ། ཡོད་དགོས་ཡ་རེད། ཡོང་སྲིད། རྒྱལ་ཁབ་ཅིག་ནང་ལོགས་ལ་མི་ཚང་མ་བསམ་བློ་བཏང་སྟངས་གཅིག་ཡིན་དགོས་ཡ་འབྲེལ་བ་ཡོད་མ་རེད་བ། ཡིན་ནའི་ད་ང་རང་གི་ངོས་ནས་ཐབས་ཤེས་བྱས་ནས་ཨོ་ཁེ་ང་ཚོ་ད་ལྟ་བར་དུ་ཨེ་འདྲས་འགྲོ་བསྡད་རེད། འདི་གི་ད་འདི་ནང་ལོགས་ལ་ཨེ་འདྲས་ཨེ་འདྲས་འདུག་ད་ཨེ་འདྲས་ཨེ་འདྲས་བྱས་འདུག་ཨེ་འདྲས་ཨེ་འདྲས་འདུག་ལབ་ནས་ད་གོ་རྟོགས་གང་དྲག་དྲག་སོ་སོ་ངོས་ནས་བོད་པ་ཅིག་ཡིན་པའི་ཆ་ནས་འགན་འཁྱེར་ནས་ད་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཚང་མ་ཨ་ནི། ང་ཚོ་ག་ལབ་དགོས་རེད། བཅའ་ཁྲིམས་རིན་པོ་ཆེ་གི་ཐོབ་ཐང་སྤྲད་པ་ནང་བཞིན། རྒྱལ་བ་རིན་པོ་ཆེ་གི་དམངས་གཙོ་གནང་བ་ནང་བཞིན་རོ་ཡ། ང་རང་ཚོ་གི་དམངས་གཙོ་དེ་ལག་བསྟར་བྱེད། གོ་སྐབས་100%ནས་100%ཚང་མ་ལེན་ནས་ལེན་པའི་ཐོག་ནས་རོ་ཡ། ཨ་ནི་སྐད་ཆ་བཤད་ཡོད་རེད། སྐད་ཆ་བཤད་ཡོད་དུས་ཙམ་པ་མི་མང་པོ་ཅིག་མ་དགའ་བ་བྱེད་ཀྱི་ཡོད་རེད། མ་དགའ་བ་བྱེད་མཁན་མང་པོ་ཅིག་མགོ་མ་ཚོས་ནས་མ་དགའ་བ་བྱེད་པ་ར་ཅིག་ཡིན་ན་འགྲིག་གི་འདུག་ཁྱད་པར་མི་འདུག་རོ་ཡ། མགོ་མ་ཚོས་རུ་ཁོ་ཁག་ཡོད་མ་རོ། ཡིན་ནའི་ད་སྤྱི་ཚོགས་ནང་ལ་ཞེད་སྣང་ཚ་བོ་དེ་ག་རེ་ཆགས་བསྡད་ཡོད་ལབ་ན། མགོ་ཚོས་མཁན་གྱིས་མགོ་ཚོས་ཀྱི་མེད་མདོག་མདོག་བྱེད་ནས། མགོ་ཚོས་མཁན་གྱིས་ཚོས་ཀྱི་མེད་མདོག་མདོག་བྱེད་དུས་ཙམ་པ་ལ་རོ། ད་འདི་འདི་རེད་ད། མི་གཅིག་ར་མ་བཟི་ནའི་ཁོ་ར་བཟི་ཡོད་མདོག་མདོག་བྱེད་ནས་རྒྱག་རེས་རྒྱབ་རྙོག་དྲ་བཤད་རྒྱུ་ག་ལ་བར་སྐྱོང་གོང་བཤད་བསྡད་པ་ར་ཅིག་ཡིན་ན་ད་འདི་དཀའ་ལས་ཁག་པོ་ཞེ་པོ་ཡོད་རོ་ཡ། ར་མ་བཟི་ན་ར་བཟི་ཡོད་མདོག་མདོག་བྱེད་ནས། ར་བཟི་ན་ཁོ་སྐད་ཆ་ཁ་ཁ་རེད། ག་ཡོད་མ་རེད། ཁོ་ར་བཟི་བ་རོ་ཡ། ར་མ་བཟི་ན་ཡི་བེད་ཁོ་ར་ར་བཟི་ཡོད་མདོག་མདོག་བྱེད་བསྡད་པ་ར་ཅིག་ཡིན་ན་ད་དཀའ་ལས་ཁག་པོ་ཞེ་པོ་རེད་ཤག་ད་ང་ཚོ་བོད་པའི་སྤྱི་ཚོགས་འདི་ནང་ལོགས་ལ་ད་རེས་ཁ་སང་དེ་འདྲ་ཆགས་ཚར་ཤག་ཤེས་ཡོན་ཡོད་ལབ་མཁན། གོ་རྟོགས་ཡོད་ལབ་མཁན། ཚང་མ་མགོ་ཚོས་ཀྱི་ཡོད་ལབ་མཁན་དེ་ཚོས་མགོ་ཚོས་ཀྱི་མེད་མདོག་མདོག་བྱེད་ནས་བསྡད་བསྡད་ཀྱི་འདུག་ད་འདི་བསྡད་ཡ་གི་རྒྱུ་མཚན་དེ་ག་རེ། སོ་སོ་ཁེ་ཕན་ཅིག་གི་དོན་དག་ལ་བསྡད་ཀྱི་ཡོད་རེད་བ། འདི་གསལ་པོ་རེད། ད་ང་ཚོ་མགོ་ཚོས་ང་ཚོ་ད། མགོ་ཚོས་པའི་གི་དབང་དུ་བཏང་ནས་ད་དེ་འདྲའི་ཨུ་ཚུགས་རྒྱག་བསྡད་བསྡད་ན་ཆོ་མི་འདུག་བསམ་ནས། ཨ་ནི་བསྟན་འཛིན་ཞིག་ད་སྐད་ཆ་ར་ཤེས་མེད་དྲང་པོ་ལབ། སྐད་ཆ་མ་བཤད་ན་སྐྱིད་པ་འདུག་ངས་ཁྱོད་རང་ཚོ་ལ་གཅིག་ཤོད་རོ། དཔལ་འབྱོར་གྱི་ཆ་ནས་རོ། ལྡབ་ལོག་བཞི་གི་དངོས་གནས་ལ་ཡིན་ད། འདི་ཁྱོད་རང་ཚོ་ལ་ཡུས་བཤད་པ་དེ་འདྲ་གང་མེད། དཔལ་འབྱོར་གྱི་ཆ་ནས་ལྡབ་ལོག་བཞི་མང་ང་འགྲོ་རོ། སྐད་ཆ་མ་བཤད་ནི་རེད་ད། རོ། ང་རང་སྒེར་གྱི་མི་ཚེ་ནང་ལོགས་ལ་ད་ཁེ་ཕན་ཞེ་པོ་འདུག་བ། དཔལ་འབྱོར་གྱི་ཆ་ནས་ལྡབ་ལོག་བཞི་ཁྱད་པར་འགྲོ། ཚོང་གི་ཆ་ནས་ང་རང་བསམ་བློ་བཏང་ཡས་ཀྱི་དུས་ཚོད་ཧང་སང་ཡས་མང་པོ་རག་རོ། རོ། བསམ་བློ་བཏང་ཡས་ཀྱི་དུས་ཚོད་ཧང་སང་ཡས་མང་པོ་རག་འདི་ཡིན་དུས་ཙམ་པ་ལ། ནང་མི་གི་ཆ་ནས་ཡིན་ན། ད་རེས་ཁ་སང་ཁྱོད་རང་ཚོ་ངོ་དེབ་ནང་མཐོང་བསྡད་ཀྱི་རེད། ག་དུས་ཡིན་ན་སྐྱེ་དམན་དང་སྤུ་གུ་དང་མཉམ་དུ་ལ་གཅིག་འགྲོ་བསྡད་རྒྱུ། སྤུ་གུ་སློབ་གྲྭ་སྐྱེལ་བསྡད་རྒྱུ་འདྲ་བོ་དང་། སྤུ་གུ་ཡར་མར་འཁྱམས་བསྡད་རྒྱུ་འདྲ་བོ་དང་། དེ་འདྲའི་རྐྱང་རྐྱང་གི་པར་ཅིག་མང་པོ་མཐོང་གི་ཡོད་རེད། འདི་མཐོང་ཡ་དེ་ག་རེ་ལབ་ད་དངོས་ཡོད་གནས་སྟངས་རེད། ང་སྤུ་གུ་མཉམ་དུ་དུས་ཚོད་མང་ང་བཏང་ཡ་འདུག་ནང་མི་མཉམ་དུ་དུས་ཚོད་མང་ང་བཏང་ཡ་འདུག་ནང་མི་མཉམ་དུ་དུས་ཚོད་ག་ཚོད་མང་ང་བཏང་བ་ར་ཅིག་ཡིན་ན་སྐྱེ་དམན་ཡིན་ན་ཡང་དཀོན་མཆོག་གསུམ། ག་ལབ་དགོས་རེད། ཅིག་ནང་ལ་ཁ་ལག་ཅིག་ཡིན་ན་ཡང་ཞིམ་པ་རག་གི་འདུག་ནང་ལ་ཅིག་ནམ་རྒྱུན་ནས་ཅིག་ག་ལབ་དགོས་རེད། བདེ་ཐང་དང་ནང་གི་ཁོར་ཡུག་ཁོ་རང་རྦད་ཁོ་རང་གཙང་ང་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་སོ་སོའི་ཀླད་པ་དེ་མ་སོང་ན་ཚང་མ་ནང་མི་དང་ཚོང་དང་སོ་སོ་གི་ཁྱིམ་ཚང་འདི་ག་ལ་དོ་སྣང་བྱེད་ཡོང་དུས་ཙམ་པ་ལ་སུ་ཡིན་ན་སྐྱིད་པོ་ཡོད་རོ་ཡ། དེ་ངས་ཚང་མ་སྐྱིད་པོ་རོ། དངོས་ཡོད་གནས་སྟངས་ཤིག་ཡོད་ད་རོ་ཡ། དེ་ཡིན་དུས་ཙམ་པ་ལ་ནང་མི་གི་ཆ་ནས་ཡིན་ན་ཧང་སང་ཡ་གི་འཕེལ་རྒྱས་ ལབ་དགོས་ར། ཞི་བདེ་ངང་ནས་འཕེལ་རྒྱས་ཤུགས་ཆེན་པོ་འགྲོ་སོང་། ཨ་ནི་ཚོང་གི་ཆ་ནས་འདི་ག་གི་ཤུགས་ཆེན་པོ། སོ་སོ་སྒེར་གྱི་ངོས་ཕྱོགས་ནས་འཕྲོད་བསྟེན་གྱི་ཆ་ནས་ཡིན་ན་ཡང་དུས་ཚོད་ཇིམ་ལ་འགྲོ་ཡ། ད་ང་རང་འདྲ་བོ་ཅིག་ཡིན་ན་ད་ལྟའི་རྩིས་གཞི་དེ་ལ་ཇིམ་ལ་འགྲོ་ཡ་ར། ནང་མི་སྤུ་གུ་སློབ་གྲྭ་སྐྱེལ་ཡ། སྤུ་གུ་སློབ་གྲྭ་ནས་ལེན་ཡ། ཨ་ནི་ནང་ལ་ཅིག་ཉིན་གུང་དེ་བ་ལ་ཚུར་སླེབས་ཁ་ལག་འདྲ་བོ་ཅིག་བཟོས། སྐྱེ་དམན་མཚམས་མཚམས་སྐྱེ་དམན་གྱིས་བཟོས། མཚམས་མཚམས་ང་རང་གིས་བཟོས། སོ་སོ་ཅིག་ག་རེ་ཟ་སྙིང་བྲོ་ན་བཟོས་ཆོག་ཆོག་བཟོ་ཡ་ཡོད་བ། དུས་ཚོད་ཡོད་བ། ཨ་ནི་ཁ་ལག་ཟ་ཚར་ནས་ཏོག་ཙམ་ཅིག་ཉི་མའི་གུང་ལ་ཡང་ང་ཏོག་ཙམ་རྒྱ་གར་འགྲོ་རོ། ང་རྒྱ་གར་མི་དེ་གཤིས་ཀ་དེ་དཔེ་གྱོང་པོ་བྱས། ཨ་ནི་གཤིས་ཀ་དེ་མི་སི་ཊ་བོན་ཞེ་པོ་ཡིན་དུས་ཙམ་པ་ལ་ང་མི་ཚེ་འདི་ངེད་ཀྱི་མི་ཚེ་སྐྱེལ་སྟངས་འདི་ཅིག་ང་རང་གི་འདོད་པ་བཞིན་དུ་མི་ཚེ་སྐྱེལ་ཡས་ཀྱི་འདོད་པ་ཞེ་པོ་ཤུགས་ཆེན་པོ་ཡོད་རེད་བ། དེ་ཡིན་དུས་ཙམ་པ་དེ་འདྲའི་སྐབས་ལ་སོ་སོ་གི་འདོད་པ་དེ་འདྲ་ཡོད་དུས་ཙམ་པ་འདོད་པ་དེ་སྐབས་ལ་ཨ་ནི་ཤུགས་མར་བརྒྱབ་ནས་ག་རེ་བྱེད་དགོས་འདུག་ག་འདྲ་བྱེད་དགོས་འདུག་མི་འདོད་ཤུགས་རྐྱེན་ག་འདྲ་རྒྱག་དགོས་འདུག་ལབ་ནས། ཨ་ནི་འདི་གི་རིགས་འདི་ཚོ་ངེད་ཀྱིས་དཔེ་ཅིག་དཀའ་ལས་ཤུགས་ཆེན་པོ་ཅིག་བརྒྱབ་ནས་མི་འདོད། ང་རང་དེ་འདྲའི་གི་ཨ་ནི་ཐོག་ལ་ཡང་ག་ལབ་དགོས་རེད། ནང་ལ་ཁ་ལག་བཟོས། ཨ་ནི་ཁ་ལག་བཟོས་ཚར་ནས་ཨ་ནི་ཁ་ལག་ཟ་ཚར་རེད། ཏོག་ཙམ་བསྡད་ནས་ཆུ་ཚོད་1་ཉལ་ཏེ་ཉིན་གུང་གཉིད་ཁུག་ཡས་ཅིག་ཡོད། འོ་འདིའི་དུས་ཚོད་འདུག་ཨ་ནི་ཐོབ་རྒྱག་གོ་རྒྱག་ཡང་བདེ་བ་ཅན་ལ་ཅིག་ཤོ་པིང་འདྲ་བོ་དང་ཅིག་ཕྱི་ལོགས་ལ་ཁ་ལག་ཟ་ག་འགྲོ་ཡ་འདྲ་བོ་དང་ནང་མི་མཉམ་དུ་ལ་ད་ད་རེས་ཁ་སང་ཧང་སང་ཡ་མང་པོ་འགྲོ་ཡ་རག་གི་འདུག་ར། དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ཁེ་ཕན་རེད། ཨ་ནི་འདི་ག་ལ་དཔལ་འབྱོར་གྱི་ཆ་ནས་ཡག་པོ་ཆགས་ཀྱི་འདུག་འཕྲོད་བསྟེན་གྱི་ཆ་ནས་ཡག་པོ་ཆགས་ཀྱི་འདུག་ནང་མི་གི་ཆ་ནས་ཡག་པོ་ཆགས་ཀྱི་འདུག་ད་དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་བསམ་བློ་ཡག་པོ་ཅིག་བཏང་ཡོང་དུས་ཙམ་པ་ལ་ད་སྤྱི་ཚོགས་དྲ་རྒྱ་ནང་ལ་ཅིག་བཤད་པ་ར་ཅིག་ཡིན་ན་བཤད་པ་ཅིག་གི་འགྲིག་གི་ཡོད་མ་རེད། བཤད་རྒྱུ་དེ་ཏག་ཏག་ཅིག་བདེན་པ་ཅིག་དང་ཨ་ནི་ཁུངས་སྐྱེལ་ཡོད་རྒྱུ་ཅིག་དང་བཤད་རྒྱུ་དེ་དངོས་གནས་ཁོ་རང་ཅིག་ཡང་ཏོག་ཙམ་ཅིག་སོ་སོ་ངོས་ནས་ཨ་ནི་ག་ལབ་དགོས་རེད། ཞིབ་འཇུག་ལབ་ཡོད་རེད་བ། མཐར་ཕྱིན་པ་ཅིག་མ་བྱས་པའི་ཐོག་ནས་ད་ག་བཤད་བཞག་པ་ར་བྱས་ན་སྤྱི་ཚོགས་དཀྲུག་བསྡད་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ད་དེ་འདྲའི་ཞིབ་འཇུག་བྱེད་ཡ་ལ་ཨ་ནི་དུས་ཚོད་མང་པོ་བཏང་དགོས་རེད། མི་ཐུག་དགོས་རེད། སྐད་ཆ་བཤད་དགོས་རེད། ཨ་ནི་སྐད་ཆ་དྲི་དགོས་རེད། ཨ་ནི་ཅིག་ཡང་མི་རྩ་ནས་ཚུར་གསར་བ་ག་རེ་གོ་ཡ་འདུག་དེ་ཚོ་ཚང་མ་ཉན་དགོས་རེད། གནས་ཚུལ་ལྟ་དགོས་རེད། ཨ་ནི་གྲོས་ཚོགས་ལྟ་དགོས་རེད། ཨ་ནི་གང་ཚང་མ་མང་པོ་ཞེ་པོ་བྱེད་དགོས་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ལ་དུས་ཚོད་མང་པོ་ཞེ་པོ་འགྲོ་གི་འདུག་དངོས་གནས་ཁོ་རང་ལོ་མང་པོ་རིང་ལ་དུས་ཚོད་བཏང་ཡིན། བཏང་བ་དེ་འགྱོད་པ་མེད། གང་ཡིན་ཟེར་ན་སོ་སོ་བོད་པ་ཅིག་ཡིན་པའི་ཆ་ནས་འདི་ཚོ་ཚང་མ་འགན་འཁྱེར་དགོས་རེད་བ། ད་ང་ད་ལྟ་བོད་པ་འདྲ་བོ་ཅིག་ང་ད་ལྟ་བོད་པ་ག་འདྲས་འདྲ་བོ་ཆགས་བསྡད་ཡོད་ལབ་ན་རེད་བ། ཁྱེད་རང་ཚོ་ལ་ངས་འགྲེལ་བཤད་ཅིག་རྒྱག་འོང་། ང་བོད་པ་ག་འདྲས་ཆགས་བསྡད་ཡོད་ལབ་ན། ཕྱི་རྒྱལ་ལུང་པ་ལ་སླེབས། བོད་པ་ཡིན་པས་ལབ་ན་བོད་པ་ཡིན། བོད་པ་ལ་སེམས་ཤུགས་ཡོད་པས་ལབ་ན་བོད་ལ་སེམས་ཤུགས་ཡོད་པས་ལབ་ན་བོད་ལ་སེམས་ཤུགས་ཡོད། མི་རིགས་དང་འདི་ལ་ཞེན་ཁོག་ཡོད་པས་ལབ་ན་ཞེན་ཁོག་ཡོད་རེད་བ། ཡིན་ནའི་ང་བོད་པ་ཅིག་ཡིན་པའི་ཆ་ནས་ང་ག་རེ་རྩ་དོན་གྱི་ཆེད་དུ་ག་རེ་བྱེད་ཀྱི་ཡོད་ལབ་ན། རང་བཙན་ལག་དེབ་དེ་སྤྲད་ཀྱི་ཡོད་རེད་བ། དེབ་ལྗང་ཁུ་དེ་སྤྲད་ཀྱི་ཡོད། ཨ་ནི་སྡེ་བ་ལ་ཅིག་གསུམ་བཅུ་དུས་དྲན་ལ་སྐད་འབོད་འདྲ་བོ་དང་དེ་འདྲའི་སླེབས་པ་ར་ཅིག་ཡིན་ན་སྐད་འབོད་རྒྱག་ག་འགྲོ་གི་ཡོད། ཨ་ནི་སྡེ་བ་ལ་གནད་འགག་འདྲ་བོ་ཅིག་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ཅིག་ཆུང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 ་ཞལ་འདེབས་རྒྱག་ཡ་ལ་སོགས་པ་དང་དེ་འདྲའི་ཞལ་འདེབས་སློང་མཁན་ཡོད་ན་ཞལ་འདེབས་རྒྱག་གི་ཡོད། ད་ང་བོད་པ་ནོར་མལ་འདྲ་བོ་བྱས་བསྡད་ཡོད། ད་འདི་བོད་པ་ད་ང་ཚོ་ཕྱི་རྒྱལ་ལ་ད་བོད་པ་མང་ཆེ་གི་ད་ཕྱི་རྒྱལ་སྡེ་བ་ཕྱི་རྒྱལ་ལ་ཡོད་མཁན་གྱི་བོད་པ་མང་ཆེ་གི་ད་སོ་སོ་ནང་མི་ཟིན་ནང་མི་རང་ལ་དོ་སྣང་བྱེད་མཁན་མང་ཆེ་གི་བྱེད་སྟངས་ད་ག་རང་རེད་ཤག་རེད་བ། འདི་ཡིན་དུས་ཙམ་པ་ལ་ང་ཡི་དེ་འདྲའི་འདྲ་བོ་བྱས་ནས་འགྲོ་དེ་གཞན་པ་དམིགས་བསལ་གྱི་ང་རང་དེ་ལ་ལས་འགུལ་ཅིག་སྤེལ་དགོས་འདུག་ང་རང་ཚོ་དེ་ལ་ཅིག་གོ་རྟོགས་ཅིག་སྤེལ་དགོས་འདུག་ལབ་ཡ་འདྲ་བོ་དང་ང་རང་ཚོ་དེ་ལ་ཅིག་ད་དངོས་གནས་ཁོ་རང་སྔོན་མ་དུས་ཚོད་སྐབས་ལ་ལོ་ཆུང་དུས་ནས་དྲང་པོ་ལབ་དགོས། ཅིག་སྐད་འབོད་རྒྱག་ས་དང་དེ་འདྲ་ལ་ཁྱོན་ནས་ཆད་ཀྱི་མེད་རེད་བ་ཡ། ཨ་ནི་ཅིག་ལས་འགུལ་འདྲ་བོ་དང་བོད་སྤྱི་པ་དང་རྩ་དོན་གྱི་ཆེད་དུ་ལས་འགུལ་སྤེལ་དགོས་རེད་ལབ་ན་དཔེ་ཁོ་རང་སེམས་ཤུགས་ཞེ་པོ་བྱས་ནས་མི་ཚང་མ་ལ་སོ་སོ་བྱེད་པ་མ་ཚད་གྲོགས་པོ་དང་ཚོ་ལ་ཡང་འགྲོ། ང་ཚོ་སྐད་རྒྱག་དགོས་རེད། ང་ཚོ་བྱེད་དགོས་རེད་ལབ་ནས་དཔེ་ཁོ་རང་དཔལ་འབྱོར་གྱི་ཆ་ནས་ཡིན་ན་ཡང་སོ་སོ་ལ་ཡོད་ན་མེད་ན་ག་ཚོད་ཡོད་པ་དང་ཐུབ་པ་དེ་བཏང་། དེ་འདྲས་བྱེད་དེ་ངེད་ཀྱི་གང་ཟག་ཅིག་ཡིན། ད་ད་རེས་ཁ་སང་དཔལ་འབྱོར་འདྲ་བོ་ཅིག་ཡིན་ན་བོད་སྤྱི་པ་གི་རྩ་དོན་གྱི་ཆེད་དུ་ཨོ་ཁེ་ང་ལ་སྒོར་མོ་100་མ་གཏོགས་མེད་པ་ར་ཅིག་ཡིན་ན་སྒོར་མོ་100་ནས་སྒོར་མོ་50་ཅིག་སྤྲད་ལབ་ན་རེད་བ། སྒོར་མོ་50་སྤྲད་ཐུབ་ཡ་གི་ནུས་པ་མི་འདུག་སྒོར་མོ་1་མ་གཏོགས། རེད་བ། འདི་ག་གི་བོད་པའི་གི་བོད་པ་ད་ག་ལབ་དགོས་རེད། ཕྱི་རྒྱལ་ཁག་ལ་བོད་པའི་གི་ད་མང་ཆེ་བའི་གི་བྱེད་སྟངས་ད་ག་རང་རེད་དོ། ཅིག་ཚོགས་པ་དང་དེ་འདྲས་ཀྱི་ཅིག་ཞལ་འདེབས་སློང་ན་ཨ་ནི་དཔེ་འཚེར་སྣང་བྱེད་ནི་མི་འདུག་བས། འཚེར་སྣང་ཞེ་པོ་བྱེད་ཀྱི་འདུག་ཨ་ནི་ཅིག་སོ་སོ་སྡེ་བ་ལ་ཅིག་ཏག་སེ་རྒྱག་ཡ་ལ་སོགས་པ་དང་སྡེ་བ་ལ་ཕར་འགྲོ་ཕར་རྒྱག་ཡ་མ་ཅང་རྒྱག་ཡ་ལ་སོགས་པ་དང་དེ་འདྲས་ཀྱི་རིགས་དང་ཀེ་སི་ནོ་འགྲོ་ཡ་དེ་ཚོ་ལ་སྒོར་མོ་སྟོང་ཕྲག་སྟོང་ཕྲག་ཤོར་ནའི་ཁྱད་པར་ཅིག་ཡོད་མ་རེད། མོ་ཊ་རྫིག་རི་རྫིག་རྫིག་ཉོ་ནས་སྒོར་མོ་ཁྲི་ཁྲི་གི་མོ་ཊ་ཉོ་ནའི་ཁོ་དེ་ལ་དཀའ་ངལ་ཞེ་དྲག་ཡོད་མ་རེད། བོད་ད་ཚོགས་པ་སྐྱིད་སྡུག་ཨ་ནི་དངོས་གནས་ཁོ་རང་ཚོགས་པ་འདྲ་བོ་དང་བེད་ཅིག་དམིགས་བསལ་གྱི་རྩ་དོན་གྱི་ལས་འགུལ་བྱེད་དེ་ངེད་ཀྱི་ཚོགས་པ་དང་དེ་འདྲས་ཀྱི་པེ་ཤག་ཅིག་སྤྲད་ལབ་དུས་ཙམ་པ་ལ་དཀོན་མཆོག་གསུམ་ཚེ་དུ་འཚེར་སྣང་ཞེ་པོ་བྱེད་ཀྱི་འདུག་རོ་ཡ། ད་འདི་ང་ཡི་ད་ག་རང་ཆགས་བསྡད་འདུག་ད། དྲང་པོ་ལབ། འདི་ནང་ལོགས་ལ་ཚུད་ཚར་ཤག་བསམ་བློ་མང་པོ་ཅིག་བཏང་བྱེད་སྟངས་མང་པོ་ ཅིག་ལ་ལྟ་དུས་ཙམ་པ་ལ་ད་སྐད་ཆ་བཤད་ནས་ཆོག་ཟེར་མི་འདུག་ཞེ་དྲག་ཞེ་དྲག་ད་དེ་འདྲས་རེད་འདུག་མི་ཚང་མའི་བསམ་བློ་བཏང་སྟངས་དེ་འདྲས་རེད་འདུག་ལ། ངས་དངོས་ཡོད་གནས་སྟངས་ཤེས་ཀྱི་ཡོད་རེད་བ། མི་མང་པོ་ཅིག་གིས་དེ་འདྲས་བྱེད་ཀྱི་ཡོད་རེད། ཡིན་ནའི་སོ་སོ་གིས་ཤེས་ཐུབ་ཡས་དང་སོ་སོ་གི་དངོས་གནས་ཁོ་རང་ཅིག་འདི། ཡིན་ནའི་ངས་འདི་ནོར་འཁྲུལ་རེད་པས་ཟེར་ན་བརྒྱ་ཆ་100་ནས་100་ནོར་འཁྲུལ་རེད་བསམ་གྱི་འདུག་རོ། ཡ་ང་ཚོ་ཁ་ནས་ནི་མི་ཚང་མ། བསྟན་འཛིན་ཡེ་ཤེས་གཙོས་པའི་ནས་ཕྱི་ནས་བོད་པ་ཚང་མས་ཀྱི་ཡ་རྒྱལ་བ་རིན་པོ་ཆེའི་མཚན་འཁྱེར་ཡོང་གི་རེད། སྐུ་མདུན་དགུང་ལོ་འདི་ག་ཕེབས་ན་དཀའ་ལས་འདི་ག་རྒྱག་གི་འདུག་ལབ་ནས་ཞེ་པོ་ཅིག་མིག་ཆུ་བཏང་ཁྲུག་ཁྲུག་བྱས་བ་སྤུ་འདྲ་བོ་ཅིག་ལངས་རྫུན་མ་འདྲ་བོ་བྱས་གང་བྱུང་མང་བྱུང་བྱེད་ཀྱི་རེད་རོ། ཡིན་ནའི་དངོས་ཡོད་གནས་སྟངས་ལ་སྐུ་མདུན་གྱི་བཀའ་སློབ་ལམ་སྟོན་འོག་ལ་ཤར་བསྐྱོད་བྱེད་ཐུབ་ཀྱི་འདུག་ལབ་ན། བརྒྱ་ཆ་100་ནས་100་བྱེད་ཐུབ་ཀྱི་མི་འདུག་བརྒྱ་ཆ་100་ནས་50%་ཡི་བྱེད་ཐུབ་ཀྱི་མི་འདུག་ང་ཚོ། རོ་ཡ། འདི་དཔེ་ self awareness ལབ་ཡོད་རོ། སེམས་པ་གཏིང་ནས་ཨ་ནི་གཅིག་དངོས་གནས་ཁོ་རང་འགྱོད་པ་འགྱོད་པ་རེད་ཤག་དྲང་པོ་ལབ་རོ་ཡ། འདི་ཚོ་ཚང་མ་འགྱོད་པ་རེད་ཤག་ཡིན་ནའི། དམངས་ཚང་མས་ཀྱི་བྱེད་བསྡད་དུས་ཙམ་པ་ལ་འདི་ནོར་འཁྲུལ་འདི་ནོར་འཁྲུལ་འདྲ་བོ་རེད་བསམ་ཡག་གི་ཚོར་བ་ཅིག་ཡོད་ར། འོ་འདི་བརླག་འགྲོ་གི་འདུག་ག་ལེ་ག་ལེ་འདི་ནོར་འཁྲུལ་ཡིན་པ་འདི་ཅིག་ཚང་མ་དེ་འདྲ་བྱེད་ཀྱི་འདུག་གཅིག་པ་རེད་བ་ལབ་ཡ་འདྲ་བོ་ཅིག་ཡོད་ར་བ། འདི་བྱེད་ཀྱི་འདུག་ད་ང་ཚོ་བོད་པ་འདི་ཡིན་དུས་ཙམ་པ་ལ་ད་འདི་ང་རང་གི་ད་འདི་ཡིན་ད་ག་ལབ་དགོས་རེད། སེམས་པའི་གི་ད་སྐད་ཆ་སེམས་པ་ནང་ལོགས་ལ་བསམ་གྱི་འདུག་ཨ་ཙི་ད་ཏེས་ཅིག་ཧྲ་ཏག་ཏག་འདྲ་བོ་ཅིག་ཆགས། ཚང་མ་ཅིག་ཆགས་པ་ར་ཅིག་ན་ངས་བྱེད་དགོས་བ་བསམ་བསམ་འདྲ་བོ་ཅིག་ད་སེམས་པ་སླེབས་ཀྱི་འདུག་ད། ཡིན་ནའི་ད་ལྟ་རྩིས་གཞི་དེ་ལ་བྱེད་ཐུབ་ཡས་ཀྱི་ནུས་པ་འདུག་པས་ལབ་ན་བརྒྱ་ཆ་100་ནས་100་འདུག་མང་པོ་འདུག་རོ། ཡིན་ནའི་བྱེད་མཁན་འགྲོ་གི་འདུག་པས་ལབ་ན་བྱེད་མཁན་འགྲོ་གི་མི་འདུག་འདི་ག་རེ་ཡིན་ཤེས་རེད་ཤེས་ལབ་ན་ཅིག་སྤྱི་ཚོགས་ཁོ་རང་གི་ཁོར་ཡུག་ཁོ་རང་དེ་འདྲ་ཆགས་བསྡད་འདུག་ཅིག་དངོས་གནས་ཁོ་རང་རོགས་པ་བྱེད་དགོས་པས་བསམ་བསམ་འདྲ་བོ་ཅིག་དང་བྱེད་དགོས་རེད་བ་བསམ་བསམ་འདྲ་བོ་ཅིག་སེམས་པ་གཏིང་ནས་ཡིད་ཆེས་ཡོད་ནའི་ཅིག་བྱེད་མཁན་མ་འགྲོ་ཡས་འདྲ་བོ་ཆགས་འགྲོ་ཡས་ཅིག་འོ་འདི་ཆགས་བསྡད་ཤག་ད། དགོངས་དག་ཞུ་ཡས་ཡིན་ད། འདི་ག་རེ་ཕྱིན་ལབ་ན། འདི་ཆགས་ཡས་ཀྱི་རྒྱུ་མཚན་འདི་ག་རེ་རེད་ཤག་ལབ་ན། རྒྱུ་མཚན་ནི་ངས་ད་ཅི་དང་པོ་ཞུ་བ་ནང་བཞིན་རེད། མི་མང་ཆེ་བ་དེ་འདྲ་རེད་ཤག་དངོས་གནས་ཁོ་རང་ང་རང་ཚོ་ཁེ་ན་ཌ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། གོང་ས་མཆོག་གི་བཀའ་དྲོན་མོ་ཞེ་པོ་ཅིག་བཀའ། ས་སྟེང་འདིའི་སྟེང་ལ། ལུང་པ་འདིའི་ནང་ལ། རྒྱལ་ཁབ་འདིའི་ནང་ལ་རུ་བ། གོང་ས་མཆོག་གི་བཀའ་སློབ་འདི་ཕེབས་སོང་། བཀའ་སློབ་ག་རེ་ཕེབས་སོང་ལབ་ན། ཁྱེད་རང་ཚོ་ཁེ་ན་ཌ་ལ་བསྡད་འབྱོར་བྱས། ཨ་ནི་ཁང་པ་ཅིག་བྱས། ཨ་ནི་ཟླ་རེ་ཟླ་རེ་གླ་ཕོགས་ལས་ཀ་ཅིག་དང་ཟླ་རེ་ཟླ་རེ་གླ་ཕོགས་ཡག་པོ་ཅིག་དང་ཨ་ནི་མོ་ཊ་འདྲ་བོ་ཅིག་བྱས་ཁང་པ་ཅིག་ཡོད་དུས་ཙམ་པ་ལ་བོད་ལབ་ཡ་དེ་གཏིང་བརྗེད་བྱེད་ན་འདི་ལས་ལ་དག་གི་མ་རེད་ད་གསུངས། རོ། འདི་མ་རབས་རེད་ད་གསུངས། རོ། འདི་ཡིན་དུས་ཙམ་པ་ལ་ཁེ་ན་ཌ་ནང་ལོགས་ལ་ད་ལྟ་བོད་པ་མང་པོ་ཅིག་ཡོད། དཔེ་མང་པོ་ཡོད། ད་ང་ཚོ་རྒྱ་གར་བལ་ཡུལ་འབྲུག་གསུམ་གྱི་ཕར་ཕུད་ནས་རོ། བོད་པ་མང་ཤོས་ལབ་ན་ཁེ་ན་ཌ་འདྲ་བོ་ཅིག་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའི་ཁེ་ན་ཌ་ནང་ལོགས་ལ་ལས་འགུལ་སྒང་ལ་བོད་སྤྱི་པ་དང་རྩ་དོན་དངོས་གནས་ཁོ་རང་ད་ང་རང་ཚོ་རྒྱལ་ཁབ་འཕྲོག་མཁན་འདི་གི་ཨ་ནི་ཅིག་ག་ལབ་དགོས་རེད། རྒྱལ་ཁབ་འཕྲོག་མཁན་འདི་གི་ཨ་ནི་དགྲ་ལ་ཁ་གཏད་ད་དགྲ་ལབ་ཀྱི་རེད་བ། དགྲ་ལ་ཁ་གཏད་བཅག་ག་སླེབས་དུས་ཙམ་པ་ལ་དངོས་གནས་ཁོ་རང་མི་སྐྱོ་བོ་ཞེ་པོ་རེད། མི་ཉུང་ཉུང་ཞེ་པོ་རེད། འོ་འདི་འདྲ་རེད་ད། རོ། འདི་ཡིན་དུས་ཙམ་པ་ལ་དེ་ཚོ་དཔེ་ཐབས་སྐྱོ་བོ་འདྲ་བོ་མཐོང་གི་འདུག་རོ། ད་ཁ་ནས་ནི་རྒྱལ་བ་རིན་པོ་ཆེ་ཉིན་དང་མཚན་མེད་པ། རྒྱལ་བ་རིན་པོ་ཆེའི་མཚན་བེད་སྤྱོད་བྱེད་དགོས་ར། ད་ཚང་མས་ཀྱི་བེད་སྤྱོད་བྱེད་དགོས་ར། འོ་འདི་འདྲ་རེད་བསམ་སོང་། ངའི་གྲོགས་པོ་གྲོགས་མོ་ཚོ། ད་བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་ལོ་རྒས་ཡོང་གི་ཡོད་ཟེར། ལོ་རྒས་ཡོང་དུས་ཙམ་པ་ལ་རྒན་གོག་མང་ཆེ་བ་དེ་འདྲ་འདྲ་བོ་ཆགས་བསྡད་འདུག་བ། ད་རེས་ཁ་སང་རྒན་གོག་20་ཡོད་ན། རྒན་གོག་18། ཨ་ནི་རྩ་དོན་ལབ་ན་ཨ་ནི་ཅིག་སོ་སོ་ནང་སྐྱོང་ཡ་འདྲ་བོ་ཅིག་དང་། ཨ་ནི་སློབ་སྦྱོང་དེ་བྱས། ཨ་ནི་སོ་སོ་གྲོད་ཁོག་དེ་རྒྱག་ཐུབ་ན་རྩ་དོན་འདྲ་བོ་ཅིག་ལ་བརྩི་བསྡད་ཀྱི་འདུག་རྒན་གོག་མང་ཆེ་ད་དོ་སྣང་བྱེད་འདུག་འུ་ཐུག་འུ་ར་ཅིག་ཐུག་འགྲོ་གི་ཡོད་ཟེར་བ། འདི་ཡིན་དུས་ཙམ་པ་ལ་ང་ཡི་རྒན་གོག་ཆགས་འགྲོ་གི་ཡོད་ཟེར། འུ་ར་ཅིག་ཐུག་ནི་ད། ད་དེ་འདྲའི་སོ་སོ་ནང་མི་དེ་ཏེས་ཅིག་ཡག་པོ་དཔལ་འབྱོར་ཡག་པོ་ཅིག་ཆགས། སློབ་སྦྱོང་སྤུ་གུ་དེ་ཚོ་སློབ་སྦྱོང་ཡག་པོ་ཅིག་སྤྲད་ཐུབ་ན་ཨ་ནི་ད་འདི་རྩ་དོན་ནང་ནས་རྩ་དོན་ཆེ་ཤོས་འདྲ་བོ་ཅིག་བརྩི་གི་ཡོད་ཟེར། ད་རྒན་གོག་དེ་ཚོ་བརྩི་སྟངས་འདྲ་བོ་བྱས་ནས་ང་ཡི་དེ་འདྲའི་འདྲ་བོ་བསམ་བློ་འཁོར་ཡོང་གི་འདུག་འོ་འདི་རེད། གཞན་པ་ནི་གང་དམིགས་བསལ་གང་མི་འདུག་བྲོ། བཀྲ་ཤིས་བདེ་ལེགས་སོ། བསོད་ནམས་བཀྲ་ཤིས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ངས་ད་རིང་སྙིང་ནང་གི་ཨ་ནི་ད་སེམས་པ་ནང་ལ་སོ་སོ་གི་དངོས་གནས་ཁོ་རང་བསམ་བསྡད་དེ་ངས་ཁྱེད་རང་ཚོ་ལ་ད་འདི་ནང་འདི་མེད་པ་ཆ་ཚགས་ཆུད་ནས་མེད་པའི་ཐོག་ནས་མི་འདོད། ཇ་དང་མ་སོང་ན་ཇ་ཚག་ཅིག་ཡོད་རེད་བ། ཇ་ཚག་དེ་ཁྱོན་ནས་མེད་པའི་ཐོག no filter ལབ་ཡོད་རེད་བ། དབྱིན་ཇི་ཚིག་ལ། No filter། སེམས་པ་ནང་ནས་དངོས་གནས་ག་རེ་བསམ་པ་དེ་ཨ་ནི་མར་ཤུགས་ཆེན་པོ་ཅིག་དོན་ནི་བཤད་ཡོད་རེད་བ། བཤད་དགོས་རེད་བསམ་གྱི་འདུག་འདི་བཤད་མ་ཐུབ་པ་ར་ཅིག་ཡིན་ན་ཨ་ནི་རྗེས་མ་ཤི་དུས་ཙམ་པ་ལ་ཕུང་པོ་མཉམ་དུ་སྐྲག་འགྲོ་ས་རེད་བ། སྐད་ཆ་དེ་ཚོ་ཚང་མ་བསྡད་ཀྱི་མ་རེད་བ། ཡིན་ནའི་སྐད་ཆ་དེ་དེ་ག་ཚོད་བེད་སྤྱོད་ཡོད་དང་མ་ཡོད་དེ་སོ་སོ་སོ་བསམ་བློ་བཏང་ཡ་རེད་བ། འོ་དེ་འདྲ་རེད་ཤག་གྲོགས་པོ་གྲོགས་མོ་ཚོ། ཨ་ནི་ད་མི་ཚེ་ནང་ལོགས་ལ་དམིགས་བསལ་གྱི་ད་ཁྱེད་རང་ཚོ་ལ་ཅི་འདྲ་མི་འདྲ་གི་སྐད་ཆ་ཡིན་ད། ད་ལྟ་དེ་མི་ཚེ་ནང་ལོགས་ལ་སྤྱི་བཏང་གི་ད་ལོ་ཤས་རིང་ལ། You are the people person, so very kind, so thank you, thank you. ད་ལོ་ཤས་རིང་ལ་ངེད་ཀྱིས་ད་ག་རེ་ག་རེ་བྱེད་ཀྱི་ཡོད་ལབ་ན་རོ། ད་རེས་ཁ་སང་ངས་ཁྱེད་རང་ཚོ་ལ་ཅིག་གསལ་བོ་ཅིག་ཞུ་བ་ར་བྱས་ན། ད་འདི་ངས་སྟོན་ཡ་ཡོད་མ་རེད་མ་གཏོགས་རོ། སྐར་མ་གཅིག་ཞུ་ཨ། ངས་སྟོན་ཡ་འདོད་ཡ་ཅིག་བཏང་། སྐར་མ་གཅིག་ཞུ་ཨ། ཨོ་སྟོན་ཡ་ཡོད་ས་མ་རེད། ཨེ་འདྲས་བྱས་ན། Manage my link button to link during the live video བྱས་ན། No མི་འདུག་ད་བོད་པའི་གི་ཨ་མ། ཁྱོད་ཨ་མ་ལ་བཀྲ་ཤིས་བདེ་ལེགས་ཞུ་རོགས་ཟེར། ཡིན་ད་ཡིན། ཐུགས་རྗེ་ཆེ། ད་ངེད་ཀྱི་ཨ་མ་ལ་ན་འདྲ། ཆོས་ལ་ད་ངེད་ཀྱི་ཨ་མ་ཨ་ནི་སྡོམ་པ་ཞུས་ནས་ད་ཅིག་ལོ་ཡག་རྒན་པོ་སླེབས་དུས་ད་རྒན་ཆོས་འདྲ་བོ་ཅིག་བྱས་ནས་སྡོམ་པ་གཙང་མ་ལེན་ནས་མི་འདུག་ཨ་ནི་ཆོས་ལ་དངོས་གནས་ཁོ་རང་ད་ང་རང་བུ་གཅིག་ཡིན་པའི་ཆ་ནས་ང་རང་བསོད་བདེ་ཡིན་བསམ་གྱི་ཡོད་རོ་ཡ། སོ་སོ་གྲྭ་བ་ད་ཆོས་མགོ་ཐོན་མ་སོང་བ། དྲང་པོ་ལབ་གྲྭ་བ་ལོག་རོ་བ། ཡིན་ནས་གྲྭ་བ་ལོག་པ་ར་ཅིག་ཡིན་ན་ཡ། ང་རང་ཨ་མ་གིས་ད་ཆོས་ཕྱོགས་ངོས་ནས་ཨ་ནི་མཐུན་འགྱུར་ག་རེ་བྱེད་དགོས་ན་དཔལ་འབྱོར་གྱི་ཆ་ནས་རོ། ཆོས་ཕྱོགས་ངོས་ནས་ཨ་ནི་མཐུན་འགྱུར་ག་རེ་བྱེད་དགོས་ཡོད་ན་ཨ་ནི་དངོས་གནས་ཁོ་རང་ཧང་སང་ཡ་ཡག་པོ་བྱེད་ཐུབ་ཀྱི་འདུག་ད་ལྟ་བར་དུ་བྱེད་རེད་རོ་ཡ། ཅིག་དགོན་པ་འདྲ་བོ་དང་སྡེ་བ་ལ་ཅིག་ཨ་ནི་ཚོགས་པ་འདྲ་བོ་དང་དེ་འདྲའི་ག་བ་སྐུ་ཅིག་ལ་བརྟེན་མི་དགོས་པའི་ཐོག་ནས་ཨ་ནི་ཨ་མ་ཁོ་རང་རྒན་ཆོས་བྱེད་པ་ནང་བཞིན། ཆོས་ཞུ་ཡ་ལ་སོགས་པ་དང་ཨ་ནི་བསྡད་ས་དང་ཨ་ནི་འདི་ནང་བཞིན་ཟ་ཡ་བཏུང་ཡ་འགྲོ་ཡ་འགྲོ་སོ་འགྲོ་གྲོན་ཚང་མ་ལ་མཐུན་འགྱུར་བྱེད་ཐུབ་ཀྱི་འདུག་རོ་ཡ། ཨ་ནི་ང་རང་སྤུ་གུ་གཉིས་ཀྱི་ད་བུ་གཅིག་དང་བུ་མོ་གཅིག་ཡོད་རེད། སྤུ་གུ་གཉིས་ཀྱི་ད་ལྟ་བར་དུ་ཨ་མ་ལ་བཀག་སྡོམ་ལབ་ན། ཉི་མ་གཅིག་ཨ་མ་ཁྱོད་རང་དེ་འདྲས་མ་བྱེད་དེ་འདྲས་བྱེད་ལབ་ཡ་འདྲ་བོ་དང་དེ་འདྲས་ཅི་ཡང་མེད་པའི་ཐོག་ནས་ཨ་མ་ཆོས་བྱེད་ཀྱི་ཡིན་ལབ་ན་ཨ་མ་ཁྱོད་རང་ག་རེ་བྱེད་ཀྱི་ཡིན་ན་བྱེད། པེ་ཤ་སེམས་ཁྲལ་མ་བྱེད། རོ། འགྲོ་སོང་ག་ཚོད་འགྲོ་ན་སེམས་ཁྲལ་མ་བྱེད། ལབ་ཡ་དེ་ང་རང་སྤུ་གུ་གཉིས་ཀྱི་ད་བསོད་བདེ་བསོད་ནམས་འདྲ་བོ་ཅིག་གི་དང་ཨ་ནི་མཐུན་འགྱུར་བྱེད་ཐུབ་ཡ་གི་དེ་འདྲས་ཀྱི་ནུས་པ་ཅིག་ག་ལ་ནུས་པ་ལྡན་པ་ལབ་དགོས་རེད་བ་ད། ནུས་པ་དང་ལྡན་པ་དེ་འདྲས་ཀྱི་མཐུན་འགྱུར་བྱེད་ཐུབ་ཡ་གི་ཨ་ནི་གོ་སྐབས་ཡག་པོ་ཞེ་པོ་ཅིག་ཏུ་སླེབས་བསྡད་ཤག་རོ་ཡ། འདི་ཡིན་དུས་ཙམ་པ་ལ་ཨ་ནི་ང་རང་ཡིན་ནའི་ཕ་མ་ལ་ད་ཕ་ལབ་ན་འདྲ་མ་ལབ་ན་འདྲ་ཨ་ནི་མ་ད་ཨ་མ་ཁོ་རང་གཅིག་པོ་རོ། འདི་ཡིན་དུས་ཙམ་པ་ལ་ཨ་མ་རྩིས་གཞི་དེ་ལ་ཨ་ནི་དངོས་གནས་ཁོ་རང་ཅིག་དགའ་བ་སྒོམ་དགོས་ཡ་ཅིག་དང་སེམས་པ་ནང་ལོགས་ལ་དངོས་གནས་ཁོ་རང་བུ་ཅིག་ཡིན་པའི་ཆ་ནས་ད། སྡུག་ཤོས་དེ་ག་རེ་རེད་ཤག་ལབ་ན་ཕ་མ་དང་བྲལ་ནས་ཁ་བྲལ་ནས་བསྡད་བསྡད་ཡ་ཅིག་ཡོད་རེད་བ། ད་འདི་ཅིག་སྐྱོ་ཤོས་འདྲ་བོ་ཅིག་རེད་ཤག་ཡིན་ནའི་འདི་ཡ་སེམས་ཁྲལ་ཞེ་དྲག་མ་བྱེད་ཡ། མགྱོགས་པོ་གུཌ་ནིའུ་སི་ཡོད་ཁྱེད་རང་ཚོ་ལ། འདི་ཡིན་དུས་ཙམ་པ་ལ་ཕ་མ་ཡིན་ནའི་སོ་སོ་གི་རྒྱུ་དཔལ་འབྱོར་ག་རེ་གི་ཐོག་ནས་ཡིན་ནའི་འགྲིག་བསྡད་ཡོད་ནའི་ཨ་ནི་ལས་དང་སྐལ་བ་མེད་པ་ར་ཅིག་ཡིན་ན་ཕ་མ་མཉམ་དུ་བསྡད་ཡ་གི་མཉམ་དུ་ཟ་བཏུང་ཨ་ནི་ཅིག་ཕ་མ་ལ་ཁ་ཡོད་ལག་ཡོད་ཀྱི་ཨ་ནི་སོ་སོ་ལུས་ཀྱི་ཐོག་ནས་ཞབས་ཕྱི་ཞུ་ཡས་དེ་རག་གི་མི་འདུག་བ། ད་འདི་མ་རག་དུས་ཙམ་པ་ལ་དེ་ལ་དངོས་གནས་ཁོ་རང་དཔལ་འབྱོར་གྱི་དཀའ་ངལ་རེད་འདུག་ལབ་ན་ནི་100%མ་རེད་ཤག་ཨ་ནི་ད་འདི་100%ནས་100སོ་སོ་ནང་པ་ཆོས་ཁས་ལེན་མཁན་ཅིག་དང་ལས་རྒྱུ་འབྲས་ལ་ཁས་ལེན་དུས་ཙམ་པ་ལ་ད་འདི་བར་ལ་ལས་ཀྱི་ཨ་ནི་ལས་འབྲས་ཞེ་པོ་ཅིག་ད་སྐྱེ་བ་སྔོན་མ་ཡིན་ན་འདྲ་སོ་སོ་གི་ལུས་འདི་ལ་བྱས་ཡོད་ན་ག་རེ་བྱས་ཡོད་ན་ཅིག་སྡུག་ཅག་ཅིག་བྱས་ཡོད་ས་རེད། དེ་ཡིན་དུས་ཙམ་པ་ལ་ཕ་མ་མཉམ་དུ་ལ་བསྡད་ཡས་ཀྱི་ཨ་ནི་གོ་སྐབས་དེ་ཞུ་རག་གི་མི་འདུག་བ་ཤུགས་ཆེན་པོ། ད་འདི་མགྱོགས་པོ་མགྱོགས་པོ་བརྗེ་པོ་རྒྱག་ཡས་ཀྱི་རེ་བ་རྒྱག་བསྡད་ཡོད། ང་རང་མི་ཚེ་ནང་ལོགས་ལ་དཀའ་ངལ་གཅིག་འོང་འདི་རེད་ཤག་དཀའ་ངལ་འདི་ཨ་ནི་མགྱོགས་པོ་ད་སེལ་འགྲོ་ས་རེད་བསམ་བསམ་འདྲ་བོ་ཅིག་གི་ད་ལྟ་ཨ་ནི་འདི་ཡོད། ད་ཨ་མ་འདྲ་བོ་ཅིག་ཡིན་ན། གནའ་སྔ་མོ་འདྲ་བོ་ཅིག་ཡིན་ན་ཁེ་ན་ཌ་ལ་ངས་ཁྱེད་རང་ཚོ་ལ་ལོ་རྒྱུས་བཤད་དགོས། དཔེ་ལོ་རྒྱུས་དཔེ་སྙིང་རྗེ་བོ་རེད་ད། ལོ་རྒྱུས་འདི་ནང་ལ་ང་ཏོག་ཙམ་སྡུག་ཅག་འདྲ་བོ་ཆགས་ཀྱི་རེད་ད་ཡ། ཡིན་ནའི་ད་ཁྱེད་རང་ཚོ་ད་འདི་ཚ་བའི་གི་དབང་དུ་བཏང་ནས་མི་ཚེ་ནང་ལོགས་ལ་ནོར་འཁྲུལ་ནང་ལ་ནོར་འཁྲུལ་ཉེས་པ་ང་རང་ཚོ་ད་གསོ་སྦྱོང་གི་སྡོམ་པ་ཞུ་དུས་ཙམ་པ་ལ་ཨ་ནི་ཉེས་པ་ལ་ཉེས་པ་མཐོང་ངམ་ལབ་དུས་མཐོང་ངམ། ཕྱིན་ཆད་ལེགས་པར་སྡོམ་ལགས་ལབ་དུས་སྡོམ་ལགས་ལབ་ཡ་ཅིག་ཡོད་རེད་བ། འོ་འདི་ཡིན་དུས་ཙམ་པ་ལ་ད་ང་ཚོ་སོ་སོ་གི་ནོར་འཁྲུལ། དཔེར་ན་འདྲ་བོ་ཅིག་ཡིན་ན་ངའི་ཨ་མ་འདྲ་བོ་ཅིག་ཡིན་ན་ཉིས་སྟོང་ག་ཚོད་ཡིན་ན་དཀོན་མཆོག་གསུམ་15། 2014 15ཅིག་ལ་ཨ་རི་ལ་སླེབས་རེད་རོ་ཡ། ཨ་རི་ལ་སླེབས་ས་ཁེ་ན་ཌ་གི་ས་མཚམས་བར་དུ་དེ་སླེབས་ད་ཝར་མོན་ད་དོ་ཚང་མ་འགྲོ་རོ། དེ་ཡིན་དུས་ཙམ་པ་ལ་དེ་དུས་ཙམ་པ་ལ་ཨ་མ་ལ་ད་འདི་ཡོད་ར། ག་ལ་བ་རེད། ཨ་མ་ལ་འདི་ཡོད་ར་ད། ཨ་མ་ཨ་རི་ལ་སླེབས་ར། སླེབས་དགོས་རྒྱུ་མཚན་དེ་སླེབས་སྟངས་དེ་ག་འདྲ་སླེབས་ར་ལབ་ན། དབུས་གཞོན་ནུ་ལྷན་ཚོགས་ཀྱི་ད་ལྟ་ང་ཚོ་འདི་ཡོད་བ་ཁ་ས། ཚོགས་གཙོ་ད་ང་མི་ཚེ་དབང་རིག་འཛིན་ལགས། ཚེ་དབང་རིག་འཛིན་ལགས་སྐབས་ལ་ཨ་ནི་ནིའུ་ཡོག་དང་ནིའུ་ཡོག་ལ་ཟས་བཅད་ངོ་རྒོལ་སྟོན་འཆར་གཞི་ཅིག་སླེབས་རེད། ད་ཟས་བཅད་ངོ་རྒོལ་གནང་ཡ་གི་འདི་གི་མདུན་ལ་UNགི་མདུན་ལ་ར། United Nation ལ་ཡོད་ར། མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ལ་ཨ་ནི་ཟས་བཅད་ངོ་རྒོལ་བྱེད་ཡ་གི་དེ་འདྲའི་གི་ལས་འགུལ་ཅིག་སྤེལ་རེད། འདི་ཟས་བཅད་ངོ་རྒོལ་དེ་ཁོ་རང་ཚོ་རྒྱུན་ལས་ནང་ལོགས་ལ་ཕར་ཚུར་མ་མཐུན་ནས་ཨ་ནི་ཡ་བྱས་མ་བྱས་ཨ་རེ་ཅིག་རྙོག་དྲ་མང་པོ་ཅིག་བྱུང་ནས་ཟས་བཅད་ངོ་རྒོལ་དེ་བསྡད་ཐུབ་ཡོད་མ་རེད། འདི་བསྡད་མ་ཐུབ་པ་ལ་བརྟེན་ནས་ཨ་ནི་ད་བི་ཛ་དང་ཚང་མ་རག་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དེ་དུས་སྐབས་ཀྱི་ཨ་ནི་ད་ཅིག་མཚན་བྱང་དང་དེ་འདྲའི་གི་ཐོག་ནས་ཨ་ནི་ཁོ་རང་ཚོ་ཨ་རི་ལ་ད་དཔལ་འབྱོར་འདུ་འགོད་ཀྱི་ལས་འགུལ་ཅིག་བྱེད་ག་དེ་ནས་ཚུར་སླེབས། དཔལ་འབྱོར་འདུ་འགོད་ཀྱི་ལས་ཀ་བྱས། ལས་འགུལ་ཅིག་སྤེལ་ནས་ད་ཨ་རི་ངོ་ཕྱོགས་ལ་བསྐྱོད། ཨ་རི་ངོ་ཕྱོགས་ལ་ཡོང་དུས་ཙམ་པ་ལ་ཨ་ནི་དེ་དུས་ཙམ་པ་ལ་ད་ཚོགས་འདུ་འདྲ་བོ་ཅིག་ད་དཔལ་འབྱོར་འདུ་འགོད་ཡིན་དུས་ཙམ་པ་ད་དེ་ལ་འདི་ཅིག་དགོས་རེད། ག་ལ་དགོས་རེད། ཟུར་དཔང་ལབ་ན་འདྲ། ཨ་ནི་ང་ཚོ་ཝིཊ་ནེས་བྱེད་མཁན་ལབ་དགོས་རེད་བ། ཨ་མ་ད་ཝིཊ་ནེས་ཀྱི་ཚུལ་བཤད་འདྲ་བོ་བྱས་ན་ཨ་མ་དང་མི་ཁ་ཤས་ཅིག་སླེབས་ཡོད་རེད། དེ་ལ་སླེབས་དུས་ཙམ་པ་ལ་ད་long story short ལབ་ཀྱི་རེད་བ། ད་མདོར་བསྡུས་བྱས་ནས་དུས་ཚོད་མེད་དུས་ཙམ་པ་ལ་མདོར་བསྡུས་བྱས་ནས་ཅིག་བཤད་དགོས་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་མ་གིས་ད་ཨ་མ་དེ་ལ་ཨེ་འདྲ་བྱས་ནས་དབུས་བུད་མེད་དབུས་གཞོན་ནུ་གི་ཨ་ནི་དབུས་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་ལ་ཨ་ནི་དེ་ཨ་རི་ལ་སླེབས་ནས་ཨ་ནི་ཝར་མོན་དང་དེ་ཡན་ལ་མང་པོ་འགྲོ་རེད། ཨ་ནི་དེ་ཡིན་དུས་ཙམ་པ་ལ་ཁོ་རང་ཚོ་ལ་བི་ཟ་ཟླ་བ་6ཡོད་ས་ཡོད། ཕལ་ཆེར་ནོར་མེད་ན། ཨ་ནི་ཁོང་ཚོ་དེ་ཟླ་བ་གཅིག་གཉིས་ཟླ་བ་གཅིག་རེ་གཅིག་དང་ཕྱེད་ཀ་རེ་གཅིག་ཨ་ནི་ཨ་རི་ནང་ལོགས་ལ་སྐོར་སྐྱོད་འགྲོ། སྐོར་སྐྱོད་འགྲོ་ཚར་བའི་རྗེས་ལ་མར་འགྲོ་ནས་རྒྱ་གར་ལ་ཡོད་དུས་ཨ་རི་བི་ཟ་དེ་ད་ལྟ་ཤི་ཡོད་མ་རེད། ཨ་རི་བི་ཟ་དེ་ཡོད་རེད། མལ་ཊི་པལ་བི་ཟ་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་ནི་ངའི་ཨ་མ་ལ་ལབ་རྒྱུ་བྱུང་བ། ཨ་མ་ཁྱེད་རང་ད་ལས་འགུལ་ནི་ཚར་ཚར་རེད། ཚང་མ་ཚར་ཚར་རེད། རྒྱ་གར་ལ་ཕར་ལོག་ཚར་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ད་ལྟ་བི་ཟ་མ་ཤི་གོང་ལ་ཨ་ནི་ཨ་རི་ནས་ཚུར་ཁེ་ན་ཌ་ལ་འཛུལ་ཆོག་ཆོག་ཡོད་རེད། ད་དེ་དུས་ཙམ་པ་ལ་2012ཡིན་ན་13ཡིན་ན་14ཡིན་ན་15ཡིན་ན་དེ་འདྲ་འདྲ་བོ་ཅིག་ཡིན་ས་ཡོད། ད་དེ་འདྲ་འདྲ་བོ་ཅིག་ཕར་ར་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ཚེ་དབང་རིག་འཛིན་ཚོགས་གཙོ་ཡིན་པའི་སྐབས་རེད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཨ་མ་ལ་ངས་ལབ་ཡིན་པ། བི་ཟ་མ་ཤི་སྔོན་ནས་ཨ་རི་ལ་ཚུར་འཛུལ་ན་གང་ཡིན་ཟེར་ན་མི་མང་པོ་ཅིག་ད་ཌོ་ལར་རྒྱ་གར་སྒོར་མོ་འབུམ་མང་པོ་སྤྲད་ནས་ཨ་རི་ལ་བི་ཟ་རག་གོ་མ་རེད། ད་ཨ་མ་ཁྱོད་རང་ལ་བི་ཟ་ཡོད་དུས་བི་ཟ་དེ་ད་ག་ཤི་མ་བཅུག་པ་བྱས། ཚུར་ཅིག་ཡོང་ན་ག་འདྲས་འདུག་ཚུར་ཡོང་ན་ག་འདྲས་འདུག་ལབ་རེད་བ། ད་དེ་དུས་ཙམ་པ་ལ་ཨ་མའི་གི་ཚིག་གཅིག་ལབ་སོང་། ངས་ག་ལབ་ཡིན། ཨ་རི་ལ་ཤོག་ཨ་རི་ནས་དེ་ནས་ཁེ་ན་ཌ་ལ་ཚུར་འཛུལ་ཆོག་ཆོག་རེད་མི་འདུག་ཨ་རི་ནས་ཚུར་ཁེ་ན་ཌ་ས་མཚམས་ནས་ཚུར་འཛུལ་ཆོག་ཆོག་རེད། དེ་ཡིན་དུས་ཙམ་པ་དེ་འདྲས་འཛུལ་ཐུབ་པ་ར་ཅིག་ཡིན་ན་ཡག་པོ་ཡོད་རེད། ཨ་ནི་ཨ་མ་ད་གོ་སྐབས་འདི་ལེན་གི་མིན་པས་ཅེས་ལབ་དུས་ཙམ་པ་ལ་ཨ་མ་གི་ཚིག་གཅིག་ལབ་སོང་། བུ་ས། སོ་སོ་ས། སྲོག་ལ་ཐུག་པ་ར་ཅིག་ཡིན་ན་ས། རོ། རྒྱལ་ཁབ་ཀྱི་ཨ་ནི་དཀོར། རྒྱལ་ཁབ་ཀྱི་དཀོར་ཟ་ཡ་འདི་དངོས་གནས་སོ་སོ་སྲོག་ལ་ཐུག་པ་ར་ཅིག་ཡིན་ན་རྒྱལ་ཁབ་ཀྱི་དཀོར་ཟ་ཡ་ཡོད་མ་རེད་ས། རྒྱལ་ཁབ་ཀྱི་དཀོར་འདི་མི་མང་པོ་གཅིག་གི་ཨ་ནི་བཀའ་དྲིན་དང་མི་མང་པོ་གཅིག་གི་དཀའ་ལས་ལ་བཏབ་པའི་འབྲས་བུ་ཅིག་རེད། འདི་ཡིན་དུས་ཙམ་པ་འདི་ཨེ་འདྲ་བྱས་ནས་སྒེར་གཅོད་ཀྱི་བེད་སྤྱོད་བྱེད་པ་ར་ཅིག་ཡིན་ན་ཁྱོན་ནས་རང་འགྲིག་གི་མ་རེད་རོ། I'm from Philippines. Tamigilka. Okay, we are talking about something else, okay? I guess you can just learn a Tibetan. I'm speaking a Tibetan language, so you can learn a Tibetan, okay, by listening and how does it look similar to Philippines? Okay, so ཨ་མ་གི་ག་ལ་སོང་དེ་དུས་ཙམ་པ་ལ་ཨ་ནི་རྒྱལ་ཁབ་ཀྱི་ཨེ་འདྲའི་གཞོན་ནུ་གི་འདི་བི་ཟ་འདི་གཞོན་ནུ་གི་གནང་རྒྱུ་རེད་རོ། དབུས་བོད་མི་གཞོན་ནུ་ལྷན་ཚོགས་ཀྱིས་ཨ་ནི་འགྲོ་སོང་བཏང་ནས་བི་ཟ་དེ་ཞུས་རེད། འདི་ཡིན་དུས་ཙམ་པ་ལ་འདི་རྩ་བ་ཉིད་ནས་བུ་དེ་འདྲའི་གི་བེད་སྤྱོད་བྱེད་ཡ་ཡོད་མ་རེད། སོ་སོ་སྒེར་ལ་བེད་སྤྱོད་བྱེད་ཡ་ཡོད་མ་རེད། སྤྱི་པའི་གི་རྫས་འདི་ཨ་ནི་དཀོར་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ལ་ངའི་བི་ཟ་ཤི་ན་ཤི། བི་ཟ་ཤི་ཚར་ནས་ཁྱོད་རང་ག་རེ་བྱེད་ཡ་ཡོད་ན་གྱིས། འདི་ཡིན་དུས་ཙམ་པ་ལ་ང་བི་ཟ་འདིའི་སྒང་ལ་ང་ཕྱི་རྒྱལ་ལ་དུས་ནམ་ཡང་འགྲོ་གི་མེད། དེ་འདྲ་འགྲོ་བ་ར་ཅིག་ཡིན་ན་ཨ་ནི་འདི་རྒྱལ་ཁབ་ཀྱི་དཀོར་ཟ་བ་འདྲ་བོ་ཆགས་ཀྱི་ཡོད་རེད། སོ་སོ་སྲོག་ལ་ཐུག་ན་རྒྱལ་ཁབ་ཀྱི་དཀོར་ཟ་ཡ་གི་བསམ་བློ་ཁོ་རང་མ་བཏང་ང་ལབ་ནས་རོ། ངའི་ཨ་མ་གིས་ད་དོན་དག་རྡོག་རྡོག་འོ་འདི་གསལ་བོ་ཞེ་པོ་ལབ། གཞན་པ་ཡིན་ན། ད་ངས་ཁྱེད་རང་ཚོ་ལ་གཞན་པ་ཅིག་ཞུ་བ་ར་ཅིག་ཡིན་ན། ཨ་མ་གི་མཉམ་དུ་ལ་རོགས་པ་མི་བཞི་གསུམ་བཞི་ཅིག་སླེབས་ཡོད་རེད། འདི་ཚོ་ཚང་མ་རྒྱ་གར་ལ་ཕར་འགྲོ་ཚུར་སླེབས་ཡོད་རེད། ད་ཡང་ཨ་རི་དེ་བ་ལ་བསྡད་ཡོད་རེད། ད་མང་ཆེ་དེ་ཨ་རི། ད་ངས་ཁོང་ཚོ་ལ་སྡུག་ཅག་རེད་ལབ་ཀྱི་མེད། ད་སོ་སོ་སོ་བསམ་བློ་བཏང་སྟངས་རོ། སོ་སོ་སོ་ཁོ་རང་ཚོ་གི་འདི་ནོར་འཁྲུལ་བྱས་རེད་ད་ནོར་འཁྲུལ་བྱས་ཡོད་མ་རེད་འདི་ལབ་ཀྱི་མེད། ད་ཡིན་ནའི་ཨ་མའི་གི་རོགས་པ་འདི་ཚོ་ཨ་རི་ལ་བསྡད་ཡོད་རེད། དེ་ཁོ་རང་གསལ་བོ་ཞེ་པོ་རེད་རོ། ཨ་མའི་གི་རོགས་པ་འདི་ཚོ་ཚང་མ་རྒྱ་གར་ལ་ཕར་འགྲོ། ཨ་ནི། དཀོན་མཆོག་གསུམ་མི་ཚང་མ་བསྡད་ཡོད་ས་ཡོད། ཕལ་ཆེར་བསྡད་ཡོད་ས་ཡོད། མི་ཚང་མ་ཚུར་ཨ་རི་ལ་ཚུར་སླེབས་ཡོད་ས་ཡོད། ཡིན་ནའི་ཨ་མ་གཅིག་པོ་གཅིག་བསམ་བློ་བཏང་སྟངས་དེ་འདྲ་འདྲ་བོ་ཅིག་འདུག་ད་འདི་མོ་རང་གི་ཡིད་ཆེས་རེད། ཨ་ནི་མོ་རང་གི་པི་རིན་སི་པལ་ལབ་ཡོད་རེད་བ། ཀོར་པི་རིན་སི་པལ། རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་སྟངས་འདི་མོ་རང་ལ་དེ་འདྲ་འདྲ་བོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཨ་མ་ཁོ་རང་གིས་ལབ་པ་འདི་ལ་ཨ་ནི། ད་ཅིག་ཨ་མ་ཁོ་རང་གིས་ཐག་གཅོད་བྱས་པ་འདི་ལ་ངེད་ཀྱིས་ད་བུ་ཅིག་ཡིན་པའི་ཆ་ནས་དངོས་གནས་ཁོ་རང་འདི་ལ་ཅིག་བསམ་བློ་བཏང་ཡ་འདུག་ལབ་ཡ་ཅིག་ཡོད་རེད། རྒྱལ་ཁབ་ཀྱི་དཀོར་འདྲ་བོ་ཅིག་ཆགས་འགྲོ་གི་ཡོད་རེད། གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་ཚར་བ་ར་ཅིག་ཡིན་ན་གཞོན་ནུ་ལྷན་ཚོགས་ལ་ཅིག་བཀག་སྡོམ་དང་དེ་འདྲའི་དཀའ་ངལ་གང་མེད་པ་ར་ཅིག་ཡིན་ན་ཡང་ཨ་ནི་དེ་འདྲའི་ཅིག་བེད་སྤྱོད་ད་གཞོན་ནུ་ལྷན་ཚོགས་ཀྱིས་ཞུས་བཞག་པའི་གི་བི་ཟ་ཅིག་གི་ཨ་ནི་བར་ལ་ཨ་ནི་སླེབས་ན་སླེབས་ད་ཆོག་རེད། ཡིན་ནའི། བསམ་བློ་བཏང་སྟངས་སོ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 ་གི་བསམ་བློ་བཏང་སྟངས་སྒེར་གྱི་བསམ་བློ་བཏང་སྟངས་རེད་བ། འདི་ཡིན་དུས་ངས་ནོར་འཁྲུལ་རེད་ལབ་ཀྱི་མེད་ད། ཡིན་ནའི་ཨ་མ་གི་རོགས་པ་དེ་ཚོ་མང་ཆེ་བསྡད་ཡོད་རེད་ད། ཨ་རི་ལ་བསྡད་ཡོད་རེད་ད། རེད་བ། འདི་གནད་དོན་གཅིག་ངེད་ཀྱིས་ཡང་ཨ་མ་གི་བསམ་བློ་སྐོར་ལ་འདི་གཅིག་ཞུས་ན་བསམ་སོང་། ཨ་ནི། I'm from Toronto. What kind of speak is that? That's a Tibetan language. Tibetan language. And if you wanna research something about Tibet, I can spell you the name. If you don't know about Tibet, just spell the name TIBET, which is under occupied by China, which, if you are Philippines, I'm pretty sure that you are aware of what China is doing to the world, and I'm pretty sure that we both have a same kind of mentality, thoughts towards China. Okay, I don't know your name, but you wrote it in Arabic language or something, but my name is Tenzin, by the way, which Facebook, my profile page says Tenzin. Okay. ད་འོ་ནི་འདི་རེད། ཨ་མའི་རྩིས་གཞི་དེ་བསམ་བློ་བཏང་སྟངས་འདྲ་བོ་ཅིག་དེ་འདྲ་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ་ད་ལྟའི་གི་རྩིས་གཞི་དེ་ལ་ཨ་མ། ད་ལྟའི་གི་རྩིས་གཞི་དེ་ལ། སྐར་མ་གཅིག་གོ། ད་ཡི་གེ་གཅིག་བྲིས་ཆོག་ཁ་ཆེ། ཁྱོད་ཨ་མ་ངས་ངོ་ཡག་པོ་ཤེས་ཀྱི་ཡོད་ས། ཨ་མ་ལགས་ཀྱིས་ང་དྲན་པ་བརྗེད་སྲིད་ས། ཨ་མ་ལགས་ལ་གསུང་རོགས་ས། ཚེ་འདས་སྐལ་བཟང་རྣམ་རྒྱལ་གྱི་ཤག་རོགས་ཡིན་ས། བྱང་ཀོང་པོ་ཁམས་ཚན། ཨ་ལེ་ལེ་ལེ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི། ཡ་ད་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་འདི་ཡིན་དུས་ཙམ་པ་ལ། འདི་ཡིན་དུས་ཙམ་པ་ལ་ད་ང་ཚོ་ག་ལ་བར། ཨ་མ་རྩིས་གཞི་འདི་བསམ་བློ་བཏང་སྟངས་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་འདི་ད་བུ་ཡི་དེ་འདྲའི་འདྲ་བོ་འདྲ་བོ་ཅིག་ཡོད་རེད། ད་བསམ་བློ་བཏང་སྟངས་རོ། གང་ཡིན་ཟེར་ན་བསམ་བློ་བཏང་སྟངས་དེ་ཅིག་སོ་སོ་གི་ད་ཡིད་ཆེས། འཛམ་བུ་གླིང་འདིའི་ནང་ལ་ཡིད་ཆེས་ཆེ་ཤོས་ཅིག་རྩ་བའི་བླ་མ་དང་ཨ་ནི་སོ་སོ་གི་མ་དེ་ལ་བྱེད་ཀྱི་རེད་བ། དེ་ཡིན་དུས་ཨ་མའི་གི་བསམ་བློ་བཏང་སྟངས་དེ་ང་ལ་ག་ལོ་ག་ལོ་གཤིས་ཀ་འདྲ་བོ་ཅིག་སྦྱར་ནས། ཨ་ནི་ང་ངོ་དགའ་དཔེ་ལེགས་བྱེད་ཡ་དང་མི་ཅིག་ཆེན་པོ་དེ་འདྲ་ལ་ཨ་ནི་ཅིག་དཔེ་ལེགས་བཤད་ཅིག་བྱེད་ཡ་འདྲ་བོ་དང་། ཨ་ནི་ཅིག་མི་ཉམ་ཆུང་ལ་ཐུབ་ཚོད་བཏང་བྱེད་ཡ་དང་། འདི་གི་ཨ་ནི་གཤིས་ཀ་འདི་ང་ལ་རྩ་བ་ཉིད་ནས་མེད་རེད་བ། དེ་འོ་འདི་གཤིས་ཀ་འདི་མེད། འདི་ཡིན་དུས་ཙམ་པ་འདི་གཤིས་ཀ་འདི་ལ་འོ་འདི་གཤིས་ཀ་ཡོད་མཁན་འདི་ང་མཉམ་དུ་ཁྱོན་མཐུན་གྱི་མི་འདུག་ད་ག་དུས་ཡིན་ན་འོ་འདི་རེད་ཤག་ཨ་ནི། འདི་གཅིག་རེད། ཨ་ནི་གཞན་པ་ག་རེ་འདུག་ད་དཀོན་མཆོག་གསུམ། ཨོ་ད་ད་རེས་ཁ་སང་སྤྱི་བཏང་གི་སོ་སོའི་མི་ཚེ་ནང་ལོགས་ལ་ཨ་ནི་ད་ལོ་ཁ་ཤས་ཅིག་རིང་ག་ལ་འཆར་གཞི་ག་རེ་ཡོད་ལབ་ན། འཆར་གཞི་ཆེན་པོ་ཅིག་ག་རེ་ཡོད་ལབ་ན། Financial Freedom ལབ་ཀྱི་རེད་བ། དབྱིན་ཇི་ཚིག་ལ་ཞུ་བ་ར་ཅིག་ཡིན་ན་དཔལ་འབྱོར་གྱི་ཐོག་ནས་ཨ་ནི་ཅིག་སོ་སོ་རང་དབང་ཡོད་པ་ལབ་ཀྱི་རེད་བ། Financial Freedom སོ་སོ་ད་དཔལ་འབྱོར་གྱི་ཆ་ནས་རང་དབང་ཡོད་པ་འདི་དངོས་གནས་ཁོ་རང་ཨ་ནི་གལ་ཆེན་པོ་ཅིག་བརྩིས་ནས་མི་འདུག་ཨ་ནི་ལོ་ཤས་རིང་ལ་ད་ཅིག་འདི་ག་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱས་ནས་རེད་བ། ལོ་ཤས་རིང་ལ་འདི་ག་ལ་དོ་སྣང་ཤུགས་ཆེན་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། ཨ་ནི་འདི་བྱེད་དུས་ཙམ་པ་ལ་སྤྱི་བཏང་གི་ངས་ཁྱེད་རང་ཚོ་ལ་ད་ང་ག་རེ་བྱེད་ཀྱི་ཡོད། ངས་ཁྱེད་རང་ཚོ་བྱེད་དགོས་རེད་ད་བྱེད་དགོས་མ་རེད་སྐད་ཤེས་ཀྱི་མེད་ད། ང་ག་རེ་བྱེད་ཀྱི་ཡོད་ལབ་ཡ་བྱེད་རོགས། དཔལ་འབྱོར་གྱི་ཆ་ནས་ངས་ག་འདྲ་བྱེད་ཀྱི་ཡོད་ལབ་ཡ་བྱེད་རོགས། ད་འདི་ལོ་རྒྱུས་ཀྱི་ཆ་ནས་ཅིག་བཤད་པ་ར་ཅིག་ཡིན་ན་མཚམས་མཚམས་ཡང་ཅིག་མི་ཐེབས་ཆག་རྩ་ནས་བློ་སྐྱེད་ལེན་ཡ་འདྲ་བོ་ཅིག་གི་གོ་སྐབས་རག་གི་རེད་བ། འདི་ཡིན་དུས་ཙམ་པ་གང་དཀར་ཨ་མའི་གཅེས་ཕྲུག་ད་ལོ་མང་པོ་རྗེས་ལ་ཐུག་སོང་ད་ལ་ཧ་ཅི། ཨ་ནི་བློ་སྐྱེད་རག་ཡ་གི་ཆེད་དུ་ངས་ཁྱེད་རང་ཚོ་ལ་ད་Financial System བསྟན་འཛིན་ཡེ་ཤེས་ཀྱིས་ང་རང་གི་ཨ་ནི་དཔལ་འབྱོར་གྱི་ཐོག་ལ་ངས་བསམ་བློ་བཏང་སྟངས། ངས་དཔལ་འབྱོར་གྱི་ཐོག་ལ་དཔལ་འབྱོར་མཁོ་སྒྲུབ་བྱེད་སྟངས་འདི་བཤད་པ་ར་ཅིག་ཡིན་ན་འགྲིག་ས་རེད། ཁྱེད་རང་ཚོ་འགྲིག་གི་ཡོད་ན་yes yes ལབ་བྲིས་རོགས་བྱེད་དང་། ངེད་ཀྱི་དཔལ་འབྱོར་གྱི་ཐོག་ལ་ངས་མཁོ་སྒྲུབ་དཔལ་འབྱོར་མཁོ་སྒྲུབ་བྱེད་སྟངས་ལབ་དགོས་རེད་བ། འོ་འདི་གི་ཐོག་ལ་ཨ་ནི་ཚོང་རྒྱག་སྟངས་ལབ་ན་འགྲིག་གི་འདུག་འདི་གི་ཐོག་ལ་ངེད་ཀྱི་ཨའི་ཌི་ཡ་ཏོག་ཙམ་ཅིག་ང་རང་གི་ད་གང་མགོ་ཚོད་ཚོད་ཅིག་ངེད་ཀྱི་བཤད་ཐུབ་ཡ་གི་ནུས་པ་ཅིག་སྤུངས་གི་ཡིན་ད། ཡང་ཁྱེད་རང་ཚོ་འདོད་པ་མེད་ན་ང་བཤད་ཀྱི་མེད་རོ། བཤད་མ་འདོད་པ་ལ་ཟས་སྤྲད་ན་དཀའ་བ་བརྒྱ་ལ་ཡ་ཐབས་མེད་ཟེར་རོ། འདི་ཡིན་དུས་ཙམ་པ་ལ་ང་ལ་ཉི་མ་ཨེ་འདྲ་ལབ་མྱོང་། ཁ་ལག་ཟ་ཟ་ཟ་ལབ་ར། ཨ་ནི་ཟ་གི་མེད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 ་ལབ་དེ་ངས་ཅི་ད་འོ་འདི་ལ་ཨ་ནི་ཌའི་ལོག་འོ་འདི་སྐྱོ་བོ་རེད་ཟེར། གཏམ་དཔེ་འདི་སྐྱོ་བོ་རེད་ཟེར། མ་འདོད་པ་ལ་ཟས་སྤྲད་ན་དཀའ་བ་བརྒྱ་ལ་ཡ་ཐབས་མེད་ལབ་ཡ་ཅིག་སྐྱེ་བ་བརྒྱ་ཨ་ནི་མི་ལུས་ལེན་མ་རེད་ལབ་ཀྱི་འདུག་ད་མི་དེ་འདྲས་ཟ་གི་མེད་ལབ་མཁན་ལ་ཨུ་ཚུགས་རྒྱག་ཡ་ཡོད་མ་རེད་ལབ་ཀྱི་འདུག་སྐུ་ཚེ་ཞུ་ཡིན་ད། ད་ག་རེ་མི་མང་པོ་ཅིག་གིས་ཏན་ལྟ་གི་འདུག་ཡེས་བྲིས་ན་ང་ལབ་ཡ་ཡིན། ཡེས་མ་བྲིས་ན་ང་ལབ་ཡ་མེད། དུས་ཚོད་འཕྲོ་བརླག་བཏང་ནས་ག་བྱེད་དགོས་རེད་ད། ཚེ་རིང་ཁམས། ཚེ་རིང་ཁམས་ད་ངས་ག་ཅིག་དཔེ་ཡག་པོ་ཉན་གི་རེད་ད། ག་དུས་ཡིན་ན་ཉན་གི་ད། ཐུགས་རྗེ་ཆེ་ལོ་ཚེ་རིང་ཁམས། ག་ཅིན་ལ་ད། ད་ངས་ལོ་མང་པོ་རིང་ལ་ངས་དོ་སྣང་ཨེ་འདྲས་བྱེད་བསྡད་རེད་བ། ངས་མང་པོ་དོ་སྣང་བྱེད་བསྡད་རེད་ལོ་མང་པོ་རིང་ལ། དངོས་གནས་རྒྱབ་མདུན་མེད་པའི་ཐོག་ནས་ང་གཉིས་ངོ་ཤེས་ཀྱི་ཡོད་མ་རེད་ད། ཕར་ངས་ཁོ་ཕར་ངོ་ཤེས་མེད་ཚུར་ངོ་ཤེས་མེད། ཡིན་ནའི་ཚེ་རིང་ཁམས་ལབ་ནས་མི་འདུག་མིང་འདི་དང་ཁོ་རང་གི་པྲོ་ཕའིལ་ཞྭ་མོ་གྱོན་ནས་ཅིག་རྒྱག་བཞག་རྒྱུ་འདི་རོ། ངས་ག་དུས་ཡིན་ན་རོ་མཐོང་བསྡད་ཀྱི་ཡོད་རོ། རྒྱབ་མདུན་མེད་པའི་ཐོག་ནས་ཨ་ནི་ང་ལ་ཅིག་ཤ་ཚ་སྙིང་རྗེ་བྱེད་བསྡད་མཁན་གྱི་གང་ཟག་ཅིག་བརྒྱ་ཆ་100་ནས་100་ཡིན་ད་རོ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཟེར། ཡེས་ཟེར། རེད། ད་ང་ཚོ་བོད་པའི་གི་ཨ་ནི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་དཔལ་འབྱོར་ཡོད་མཁན་དཔེ་མང་པོ་རེད་བ། དཔལ་འབྱོར་རྒྱུ་ཕྱུག་པོ་རེད་ལབ་ཡ་དང་ཅིག་མང་པོ་ཡོད་རེད་ད། ད་ང་ཚོ་ཅིག་ཕྱུག་པོ་དང་ཉར་མཁན་ལབ་ཡ་ཅིག་འདུག་བེད་ཁོ་རང་ད། ཉར་མཁན་རོ། ཉར་མཁན་ལབ་དུས་ཙམ་པ་ལ་ངེད་ཀྱིས་ད་རིན་ཐང་འདི་ག་འདྲ་འདྲ་བོ་ཅིག་བརྩི་གི་ཡོད་ལབ་ན། ཉར་མཁན་ལབ་དུས་ཙམ་པ་ལ་ཅིག་ཕ་རྒྱུད་བུ་རྒྱུད་ནས་ཟ་བསྡད་ཡ་ཡོད་རྒྱུ་གི་ཨ་ནི་འདི་འདྲའི་གི་དཔལ་འབྱོར་མཁོ་སྒྲུབ་བྱེད་བཞག་རྒྱུ་དེ་ཉར་མཁན་འདྲ་བོ་ཅིག་ལ་ད་བརྩི་གི་ཡོད། ད་ཉར་མཁན་ལབ་ན་ཁོ་ཉར་མཁན་རེད་ལབ། ཁོ་ཕྱུག་པོ་རེད་ལབ་ཡ་ཅིག་ཡོད་རོ། ཕྱུག་པོ་ལབ་ཡ་དེ་ངེད་ཀྱིས་ཅིག་ཁོ་རང་རང་གི་དཀའ་ལས་བརྒྱབ་ནས་ཅིག་ཕྱུག་པོ་ཆགས། ད་འདིའི་ཕྱུག་པོ་འདི་དང་ཉར་མཁན་གཉིས་བར་ལ་ཁྱད་པར་ཆེན་པོ་ཞེ་པོ་འདུག་བསམ་གྱི་འདུག་ཉར་མཁན་ལབ་དུས་ཙམ་པ་ལ་ཨ་ནི་ཅིག་ཕ་རྒྱུད་བུ་རྒྱུད་ནས་ཕར་ཟ་བསྡད་ཡོད་རྒྱུ་མི་འདུག་ཨེ་འདྲ་འདུག་ཨ། ང་ཚོ་སྤྱི་ཚོགས་ནང་ལ་ད་འདི་གཉིས་གཉིས་ཀྱི་བར་ལ་rich and wealthy ཕྱུག་པོ་ལབ་ཡ་ཅིག་བྱས། ཨ་ནི་ཉར་མཁན་ཆགས་པ་ལབ་ཡ་ཅིག་ཡོད་རོ། འདི་གཉིས་གཉིས་ཀྱི་དབྱེ་བ་འདི་ག་ལ་ངེད་ཀྱི་བོད་པ་ནང་ལོགས་ལ་ད་འདི་ལ་དབྱེ་བ་ཞེ་དྲག་མི་འདུག་བསམ་གྱི་འདུག་ད་ཁོ་ཕྱུག་པོ་རེད་ལབ་ཡ་འདུག་ཁ་ཤས་ཀྱིས་ཨ་ཁོ་ཕྱུག་པོ་རེད་ལབ་ཡ་འདུག་ཡང་ཁམས་པ་ནང་ལོགས་ལ་ཁོ་དེ་ཚང་ཕྱུག་པོ་རེད་ལབ་ཡ་འདུག་དེ་ཚང་ཕྱུག་པོ་ལབ་དུས་ཙམ་པ་wealthy ད་ནང་མི་བེད་ཁོ་རང་ཉར་མཁན་ལབ་དུས་ཙམ་པ་ལ་ད་ཁོ་ཅིག་ཕ་རྒྱུད་བུ་རྒྱུད་ནས་ཟ་བསྡད་ཡོད་རྒྱུ་ཅིག་ལབ་ཀྱི་འདུག་དེ་ཚང་ཕྱུག་པོ་རེད་ལབ་ཀྱི་འདུག་ཨ་ནི་ཁོ་རྒྱུ་ཕྱུག་པོ་རེད་ལབ་དུས་ཙམ་པ་ལ་མི་སོ་སོ་ཡང་སྒེར་གཅིག་གི་དཀའ་ལས་ཞེ་པོ་བརྒྱབ་ནས་ཕྱུག་པོ་ཆགས་བསྡད་རྒྱུ་ཅིག་ལབ་དགོས་རེད། ད་འདི་ཕྱུག་པོ་འདི་ཞེ་དྲག་བརྟན་པོ་མི་འདུག་སོ་སོ་སྒེར་གྱི་ངོས་ནས་ད་ཅིག་དཀའ་ལས་བརྒྱབ་ནས་ཕྱུག་པོ་ཆགས་རྒྱུ་འདི་ཁོ་སང་ཉིན་ མ་དགའ་ཤེས་འགྲོ་གི་འདུག་དཔེར་ན་འདྲ་བོ་ཡིན་ན་གཟི་ཚོང་པ་ཅིག་ཡིན་ན་གཟི་སྡུག་ག་ཅིག་ལག་པར་སླེབས་སོང་ན་ཁོ་ཡོད་རྒྱུ་ཚང་མ་མ་དགའ་ཤེས་འགྲོ་གི་འདུག་འདི་ཡིན་དུས་ཙམ་པར་ཕྱུག་པོ་སྤྲང་པོ་ཆགས་འགྲོ་གི་འདུག་ཕྱུག་པོ་ལབ་ཡ་དེ་ལས་ལྷག་ག་ཨ་ནི་ཅིག་བེད་ཁོ་རང་སོ་སོ་མི་རབས་ནས་ཟ་ཡ་ཡོད་རྒྱུ་དེ་འདྲས་ཀྱི་ད་ཉར་མཁན་འདྲ་བོ་ཅིག་ཆགས་ཡ་ལ། ད་འདི་ཆགས་ཡ་ལ་མའིན་སེཊ་ལབ་ར། འདི་ཆགས་ཡ་ལ་དཔལ་འབྱོར་རེད་མི་འདུག་དཔལ་འབྱོར་གཅིག་པོ་གི་རེད་མི་འདུག་འདི་ཆགས་ཡ་ལ་ཁོ་ལ་རིག་པ་བཏང་དགོས་རེད། ཀླད་པ་བཏང་དགོས། བེད་སྤྱོད་བཏང་དགོས་འདུག་རོ་ཡ། བསམ་བློ་བཏང་སྟངས་འདི་འོ་འདི་འདྲ་ཅིག་དགོས་འདུག་ད་ངའི་སྤུ་གུ་ཟ་ཐུབ་ཡ་ཅིག་ང་བཟོ་གི་ཡིན་ལ། ལས་ཀ་ག་རེ་བྱེད་པ་ར་ཅིག་ཡིན་ན་བསམ་བློ་བཏང་དུས་ཙམ་པ་ལ་ངས་ཀྱི་ཅིག་ང་རང་གཅིག་པོ་མིན་པ་བྱས། རོ། བྱུང་ན། བྱུང་ན་ཕ་སྤུ་གུའི་སྤུ་གུ་ཁོ་ར་ཟ་ཐུབ་ཡ་བྱས། མ་བྱུང་བ་ར་ཅིག་ཡིན་ན་ལོ་10ནང་ལོགས་ལ་ཨ་ནི་ཅིག་ལོ་10། ལོ་5ནང་ལོགས་ལ་བསམ་བློ་བཏང་ཐུབ་མཁན། འདི་རྒྱབ་ལོགས་ལ་ག་རེ་བྱེད་ཀྱི་ཡིན་པས་ལབ་ནས་བསམ་བློ་བཏང་ཐུབ་མཁན་གྱི་དེ་འདྲས་བྱེད་པ་ར་ཅིག་ཡིན་ན་ང་རང་ཚོ་དཔལ་འབྱོར་གྱི་ཆ་ནས་ཨ་ནི་རང་དབང་རག་ཡ་ཅིག་ཡོད་ར། སོ་སོ་ང་ལོ་5རྗེས་ལ་ངེད་ཀྱི་ག་བ་ལ་སླེབས་ཀྱི་ཡིན་པས། དཔལ་འབྱོར་རྩིས་གཞི་དེ་ངས་100%ནས་100ག་ཚོད་བཟོ་གི་ཡིན་པས། ཨ་ནི་ལོ་5ཡི་རྗེས་ལ་ང་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། ད་ང་ཚོ་སང་ཉིན་གནངས་ཉིན་ཤི་འགྲོ་གི་རེད། ད་མི་རྟག་པ་ད་རེད། ཡིན་ནའི་ད་ཡང་འདི་ཚོ་མི་རྟག་པ་དང་ཆོས་དང་ཚོང་དང་ཚང་མ་མཉམ་དུ་སྤྲད་རེས་བཏང་ཡ་མི་འདུག་བ། ཡིན་ནའི་ཚོང་རྒྱག་དུས་ཚོང་རྒྱབ། ཆོས་བྱེད་དུས་ཆོས་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་དོ། གཞན་པ་འདི་མེད་ན་ཨ་ནི་ང་ཚོ་མི་ཚེ་ཡིན་ལ་མ་ཡིན་ལ་ཁྲ་ལ་ཁྲེན་པ་འཛམ་བུ་གླིང་འདི་ན་ལ་སླེབས་ཡོད་མ་ཡོད་ཧ་མ་གོ། ག་དུས་སྐྱེས་ཡོད་མེད་ག་དུས་ཤི་ཡོད་མེད་ཧ་མ་གོ། འོ་འདི་འདྲ་འདྲ་བོ་ཅིག་འགྲོ་བ་ར་ཅིག་ཡིན་ན་ཨ་ནི་མི་ཚེ་འཕྲོ་བརླག་རེད་བསམ་གི་འདུག་རོ་ཡ། ཆོས་ཕྱོགས་ངོས་ཕྱོགས་ནས་གང་དགོས་ཅིག་བྱེད་མ་ཐུབ། རྒྱུ་དཔལ་འབྱོར་བསགས་ཡ་མཁོ་སྒྲུབ་ཀྱི་ངོས་ནས་གང་དགོས་ཅིག་བྱེད་མ་ཐུབ། དེ་འདྲ་ཡིན་དུས་ཙམ་པ་འདི་དཀའ་ངལ་འདི་ངེད་ཀྱིས་ཞེ་པོ་མཐོང་གི་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རོ་ཡ། ད་ང་རང་རྩིས་གཞི་འདི་ཞེ་པོ་མཁས་པ་དང་དེ་འདྲའི་གང་དགོས་ཅིག་མེད་པ་དེ་ཁྱོད་ཚོ་ཧ་གོ་གོ་པ་རེད། ཡིན་ནའི་ང་རང་གི་མི་ཚེ་ནང་ལོགས་ལ་ད་ངེད་ཀྱི་ད་ལྟ་འདི་བཤད་ཡ་འདི། ཁྱོད་རང་ཚོ་ལ་ཅིག་ནོར་འཁྲུལ་སྟོན་ཡ་དང་མཛུབ་གུ་བཙུགས་ཡ་དང་ཅིག་ནག་ཉེས་བཟོ་ཡ་དང་དེ་འདྲའི་གི་སྐད་ཆ་གང་དགོས་ཅིག་མེད། ང་རང་གི་མི་ཚེ་ནང་ལོགས་ལ་བསམ་བློ་བཏང་སྟངས་དེ་ག་རེ་བྱས་ནས་བསམ་བློ་བཏང་གི་ཡོད་ལབ་ན། ངེད་ཀྱི་མི་ཚེ་ནང་ལོགས་ལ་ཕྱུག་པོ་ལབ་དགོས་རེད་བ། འདི་ཆགས་ཡ་འདི་ངེད་ཀྱི་ག་འདྲ་འདྲ་བོ་རྩིས་རྒྱག་གི་ཡོད་ལབ་ན། དཔལ་འབྱོར་ཡོད་མ་ཡོད་དཔལ་འབྱོར་མང་ཉུང་ཅིག་གི་ཁྱད་པར་གང་མ་རེད་ཤག་ད་འདི་ག་འདྲ་ལ་མ་དཔག་པ་ར་ཅིག་ཡིན་ན་ག་འདྲ་དཔག་དགོས་ལབ་ན། ད་ངེད་ཀྱི་ང་རང་ག་རེ་བྱེད་ཡིན་མེད་དེ་ངས་ཁྱོད་རང་ཚོ་ལ་བཤད་དགོས། ད་ལོ་ཤས་རིང་ལ་ཨ་ནི་ངེད་ཀྱི་ད་ཅིག་གི་འདི་ལྟ་ཡིན། ཁ་ས་ཡུ་ཊུབ་ཅིག་ལྟ་ཡིན། ཨ་ནི་ཕོ་གསར་ཅིག་རྒྱ་གར་ཕོ་གསར་ཅིག་ཝ་རི་ཀུ་ལབ་ཡ་ཅིག་ཡོད་རེད། རྒྱ་གར་ཕོ་གསར་ཅིག་ཁོ་རང་གི་ཨ་ནི་ཀོར་པོ་རེཊ་གི་བི་ཛི་ནེ་སི་ལབ་ཡོད་རོ། ཀོར་པོ་རེཊ་གི་ལས་ཀ་བྱེད་ཀྱི་ལབ་ཡོད་རོ། ཁོ་ལས་ཀ་བྱེད་མཁན་ཆེན་པོ་རེད་ཤག་ཟླ་བ་ལ་རྒྱ་གར་སྒོར་མོ་འབུམ་དྲུག་བདུན་ཟ་གི་འདུག་ཁོས། ཟླ་བ་གཅིག་ལ་རེད་ད། གླ་ཆ་སྒོར་མོ་འབུམ་དྲུག་བདུན་ཟ་གི་འདུག་ཁོས་ཐོབ་རྒྱག་གོ་རྒྱག་ཝི་ལོག་འདྲ་བོ་མང་པོ་བཟོ་གི་འདུག་བ། ཡུ་ཊུབ་ལ་བརྙན་དེ་འདྲ་དང་དེ་འདྲ་མང་པོ་བཟོ་གི་འདུག་ཐོབ་རྒྱག་གོ་རྒྱག་ངེད་ཀྱི་དེ་འདྲ་ཅིག་ག་འདྲ་ར་ཅིག་སླེབས་ཡིན་ན་ངའི་ཕོན་ནང་སླེབས་ནས་ཨ་འདྲ་འདྲ་བོ་ཅིག་ལྟ་དགོས་ཆགས། ཁོ་ག་ཅིག་དེ་མཐོང་སོང་། དེ་མཐོང་དུས་ཙམ་པ་ལ་ཁོའི་གི་ལོ་རྒྱུས་ཅིག་ནང་ལོགས་ལ། ཨ་ནི་ཁོས་ལོ་རྒྱུས་བཤད་སོང་འདི་ནང་ལ། སྐར་མ་18ཀྱི་ཝི་ལོག་ཅིག་བཟོས་ཤག་འདི་ནང་ལོ་རྒྱུས་བཤད་སོང་། ངེད་ཀྱི་སྒོར་མོ་འབུམ་དྲུག་གི་ཨ་ནི་ལས་ཀ་གི་གླ་ཆ་འདི་གཡུགས་ནས་ང་རང་ད་ཅིག་སྒེར་གྱི་མི་ཚེ་ནང་ལོགས་ལ་ཨ་ནི་དཔལ་འབྱོར་མཁོ་སྒྲུབ་བྱེད་སྟངས། དཔལ་འབྱོར་གྱི་ཐོག་ནས་ང་ལ་རང་དབང་ག་འདྲས་དགོས་ཡོད་མེད་ལབ་དགོས་རེད། ཕའི་ནན་ཤལ་ཕི་རི་ཌམ་ཆགས་དགོས་ཡོད། འདི་ཡིན་དུས་ཙམ་པ་ལ་ངས་འབུམ་དྲུག་བྱེད་པ་དེ་དངོས་གནས་བྱས་ན་འབུམ་དྲུག་གི་གླ་ཆ་ཡོད་རྒྱུ་དེ་གཡུགས་ནས་ལས་ཀ་དེ་གཡུགས་ནས་ང་དཔལ་འབྱོར་ཡག་པོ་ཆགས་ཀྱི་ཡིན་ལབ་ན་ཁྱད་མཚར་པོ་ཞེ་པོ་ཆགས་ཀྱི་འདུག་རོ་ཡ། ཡིན་ནའི་ད་ང་འདི་བསམ་བློ་འདི་འཁོར་ནས་ད་འདི་ག་འདྲས་ཁོས་འབུམ་དྲུག་ཅིག་གཡུག་པ་ར་ཅིག་ཡིན་ན་ཁོ་དེ་ཚུར་ཕྱོགས་དེ་ལ་ད་ཉུང་ཤོས་ཉུང་ཤོས་ལ་འབུམ་10་20ཅིག་བཟོ་ཡས་ཀྱི་ཁོ་ཅིག་ལམ་འདོད་ལམ་ཁ་ཅིག་ཡོད་ཀྱི་རེད་བསམ་ནས་ང་དོ་སྣང་སླེབས་ནས་ངས་ཅིག་ལྟ་ཡིན་པ། ཁོ་ག་ཅིག་འགྲོ་སྟངས་དེ། ཨ་ནི་ཁོ་རང་ཅིག་སློབ་སྦྱོང་ཡག་པོ་ཡོད་རྒྱུ། ཀམ་པ་ནི་ཆེན་པོ་དེ་འདྲའི་ལས་ཀ་བྱེད་མཁན་དང་དེ་འདྲ་ཡིན་དུས་ཙམ་པ་ལ་ཁོའི་རྩ་ནས་ང་ཨིན་སི་པ་ཡར་འདྲ་བོ་ཆགས་ནས་ཨ་ནི་ཁོའི་གི་ཅིག་ལམ་གཞི་བཟུང་བྱས་ནས་ང་རང་འདི་ག་ལ་སློབ་སྦྱོང་བྱས་ནས་མི་འདོད། ངེད་ཀྱི་འདི་ག་ལ་ཅིག་ཉམས་ཞིབ་ལབ་དགོས་རེད་བ། ཉམས་ཞིབ་འདྲ་བོ་བྱས། ངེད་ཀྱི་འདི་ག་ལ་རྩད་གཅོད་འདྲ་བོ་བྱས་ནས་ང་རང་ཅིག་ད་ཟུར་སྦྱོང་མང་པོ་བྱས་ཡིན། ཟུར་ལ་སློབ་སྦྱོང་བྱས་ཡ་ཅིག་ཡོད་རེད་བ། ཟུར་སྦྱོང་མང་པོ་བྱས་ནས་ངས་ཅིག་ལྟ་ཡོང་དུས་ཙམ་པ་ལ་ད་མཐའ་མ་དེ་ལ་ཟླ་བ་དྲུག་དང་པོ་ཟླ་བ་དྲུག་དེ་ད་ཁྱེད་རང་ཚོ་ང་ལ་དངོས་གནས་ཁོ་རང་ཅིག་བསྟན་འཛིན་ཡེ་ཤེས་གྱོང་པོ་ཡོད་རེད། བསྟན་འཛིན་ཡེ་ཤེས་ཏེས་ཅིག་ག་ལབ་དགོས་རེད་ད། ཁོ་ཚོང་དང་དེ་འདྲའི་སྐབས་ལ་ཏེས་ཅིག་མགོ་ཚོས་ཀྱི་རེད་བསམ་ཡ་འདྲ་བོ་དང་ཡིད་ཆེས་འདྲ་བོ་ཆུང་ཆུང་ཅིག་ཡོད་པ་ར་ཅིག་ཡིན་ན་རེད་ད། ང་ལ་པེ་ཤ་ད་རིང་འདི་སྐད་བཤད་ཡ་དེ་པེ་ཤ་ང་ལ་པེ་ཤ་ཁྱོད་ཤོག་དང་དེ་འདྲའི་སྐད་ཆ་གང་དགོས་ཅིག་མ་རེད་ད། ཁྱེད་རང་གི་སྦ་ཁུག་ནང་ལ་ཁྱེད་རང་པེ་ཤ་དེ་ག་འདྲས་བསགས་ཀྱི་ཡིན་པས། ཨ་ནི་ཁྱེད་རང་གི་སྦ་ཁུག་ནང་ལོགས་ལ་པེ་ཤ་དེ་འགྲོ་ས་དེ་ག་བ་ལ་འགྲོ་དགོས་རེད། ཁྱེད་རང་གི་ཨ་ནི་མི་ཚེ་འདི་ནང་ལོགས་ལ་ཨ་ནི་དམིགས་ཡུལ་ག་འདྲས་ཅིག་བསམ་བློ་བཏང་དགོས་རེད་ལབ་ཡ་ཅིག་ཡོད་རེད་བ། ཨ་ནི་དཔལ་འབྱོར་གྱི་ཆ་ནས་སོ་སོ་དངོས་གནས་ཁོ་རང་སུ་གཅིག་ལ་བརྟེན་མི་དགོས་པའི་ཐོག་ནས་དཔལ་འབྱོར་གྱི་ཆ་ནས་སོ་སོ་ཅིག་བསྡད་ བདེ་པོ་ཡོང་ཡ་ཅིག་དང་དེ་འདྲས་ཀྱི་ཆ་དེ་འདྲས་ཀྱི་ཐོག་ལ་ངས་ད་རིང་འདི་སྐད་བཤད་ཀྱི་ཡོད་རེད། ད་དེ་ཡིན་དུས་ཙམ་པ་ལ་ཁྱེད་རང་ཚོ་ཅིག་སོ་སོ་ཡང་མི་ཚེ་ནང་ལོགས་ལ་རན་པོ་ཡོད་པ་ར་ཅིག་ཡིན་ན་མཐུན་པ་ར་ཅིག་ཡོད་ན་ཁྱེད་རང་ཚོ་འདི་ནས་སློབ་སྐྱེད་ལེན་ན་འགྲིག་གི་རེད། གཞན་པ་ང་རང་ད་ང་ཚོ་ད་ག་ཅི་འདྲ་མི་འདྲ་འདྲ་བོ་ཅིག་སྐད་ཆ་ཅིག་རེད། ད་ང་རང་འདྲ་བོ་ཅིག་ལ་ཡིན་པ་ར་ཅིག་ཡིན་ན་ཟླ་བ་6་གི་ཨ་ནི་ཅིག་འཆར་གཞི་ལབ་དགོས་རེད་བ། འཆར་གཞི་དེ་ཟླ་བ་6་བཏོན་ཡིན། དང་པོ། ཟླ་བ་དང་པོ། ཟླ་བ་2་པ། ཟླ་བ་3་པ། ཟླ་བ་4་པ། ཟླ་བ་5་པ། ཟླ་བ་6་པ། ཨ་ནི་ག་རེ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་ཡོད་རེད་བ། ཟླ་བ་6་པ། ད་འདི་སྤྱིར་བཏང་གི་པེ་ཊརན་འདི་མང་པོ་རག་གི་རེད། འདི་གི་སེམ་པལ་དངོས་གནས་ཁོ་ར་བྱེད་ཡས་ཀྱི་འདོད་པ་ཡོད་པ་ར་བྱས་ན། ད་མི་མང་པོ་ཅིག་གིས་ཡང་ག་ལབ་ཀྱི་རེད་ལབ་ད། ཟླ་བ་དང་པོ་དེ་ལ་ད་མི་མང་པོ་ཅིག་གིས་ང་གྲོགས་པོ་དེ་ཚོ་ཡོད་རེད་བ། མི་མང་པོ་ཅིག་གིས་ག་ལབ་ཀྱི་རེད། ཇ་ཅིག་བཏུང་ན་མི་འདོད། བསྟན་འཛིན་ཡེ་ཤེས་ཚང་ཇ་ཡི་བཏུང་ཕོད་ས་མ་རེད། འདི་ཐོ་རྒྱག་གི་འདུག་ད་ལབ་ཡ་འདྲ་བོ་ཅིག་ལབ་ཀྱི་རེད། ད་ཡང་འདི་བོད་པ་རྐང་པ་འཐེན་ཡ་དགའ་བོ་ཡོད་བ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ག་རེ་བྱེད་ཀྱི་ཡོད་ལབ་ན་རེད་བ། མི་ཚེ་ནང་ལོགས་ལ་དང་པོ་སོ་སོ་གི་གཤིས་ཀ་འདི་ཤེས། མི་ཚེ་ནང་ལོགས་ལ་པེ་ཤག་ལབ་ཡ་དེ་མི་གིས་བཟོ་ཡ་རེད། སྔོན་མ་གི་བསམ་བློ་བཏང་སྟངས་རེད་ད། པེ་ཤག་ལབ་ཡ་དེ་ད་མི་གིས་བཟོ་གི་རེད། ང་རང་བདེ་པོ་ཐང་པོ་ཡོད་ན་པེ་ཤག་ད་བཟོས་འགྲོ་གི་རེད་ལབ་ཡ་ད་ང་ཚོ་ད་ཅིག་མི་རབས་ནས་མི་རབས་ཀྱི་སྐད་ཆ་ཅིག་ཡོད་རེད་བ། འདི་ང་ཚོ་ཆུང་ཆུང་སྒང་ནས་གོ་གོ་སྙིང་གི་མི་འདུག་ཡ། ད་འདི་སོ་སོ་གི་གཤིས་ཀ་དེ་ད་ག་རང་ཆགས་འགྲོ་གི་འདུག་འདི་ཡིན་དུས་ཙམ་པ་ལ་པེ་ཤག་ལབ་ཡ་དེ་ད་མི་གིས་བཟོ་གི་རེད། ང་རང་གཟུགས་པོ་བདེ་པོ་ཐང་པོ་ཡོད་ན་པེ་ཤག་ད་ངས་བཟོས་འགྲོ་གི་རེད་ལབ་ཡ་ཅིག་པེ་ཤག་ལ་I don't care ལབ་ཡ་རེད་མི་འདུག་ཁོ་འགྲོ་སོང་ལག་པ་ཤང་པོ་ཞེ་པོ་ཡོད་རེད། ཁོ་འགྲོ་སོང་བེད་ཁོ་རང་ཞེ་པོ་ཅིག་བེམ་པོའི་ལུ་ལུ་བཏང་གི་རེད། ཁོ་དཔེ་ཀན་ཇུས་ཞེ་པོ་ཡོད་རེད་ལབ་ཡ་འདྲ་བོ་ད་ང་ཚོ་ཅིག་ནམ་རྒྱུན་བཤད་བསྡད་ཀྱི་ཡོད་རེད། འོན་ཏེ་ང་རང་འདྲ་བོ་ཅིག་ཡིན་ན་ང་ཅིག་ལག་པ་ཤང་པོ་ཞེ་པོ་ཡོད་རེད་ཡ། སྔོན་མ་རྩིས་གཞི་དེ་ལ་ཡིན་ན་རེད་ད། ད་ད་རིང་ཁ་སང་ཏོག་ཙམ་ཁ་ཁ་ཆགས་འདུག་ད་ཨ་ཡེ་ཀྱི། སྔོན་མ་ཡིན་ན་ལག་པ་ཤང་པོ་ཞེ་པོ་ཡོད་རེད་བ་ཡ། ཨ་ནི་ཅིག་པེ་ཤག་ལག་པ་ལ་བསྡད་མཁན་དེ་མེད། པེ་ཤག་མང་པོ་སླེབས་ཀྱི་ཡོད། ལག་པ་ལ་ཆུང་ཆུང་སྒང་ནས་ང་རང་མི་ཁ་ཤས་ལ་འདུག་བ། པེ་ཤག་འབོལ་པོ་ཞེ་པོ་སླེབས་ཏེ་ཡང་པེ་ཤག་འདི་ནང་བཞིན་འབོལ་པོ་ཡོད་པ་ནང་བཞིན་འཐོར་ཏེ་ཅིག་སྟོན་ཡ་མེད་དེ་སྐྱོ་འདྲ་བོ་ཅིག་འོ་དེ་འདྲ་གི་གང་ཟག་འདྲ་བོ་ཅིག་ཆགས་བསྡད་ཡོད་ད། རོ། འདི་ཡིན་དུས་ཙམ་པ་ལ། ངེད་ཀྱིས་ད་ཟླ་བ་6་གི་ཨ་ནི་འཆར་གཞི་ལབ་དགོས་རེད། འཆར་གཞི་ཅིག་བཏིང་ནས་ཟླ་བ་དང་པོ་ལ་ག་རེ་བྱེད་ཀྱི། ཟླ་བ་2་པ་ལ་ག་རེ་བྱེད་ཀྱི། ཟླ་བ་3་པ་ལ་ག་རེ་བྱེད་ཀྱི་ལབ་ནས་ང་རང་གིས་འཆར་གཞི་ཅིག་བཟོས། ངས་ཟླ་བ་དང་པོ་དེ་ལ་ག་རེ་བྱེད་ཡིན་ལབ་ན། འགྲོ་སོང་ག་ཚོད་འགྲོ་གི་ཡོད་ན། ནམ་རྒྱུན་ནང་བཞིན་ཟ་ཡ་བཏུང་ཡ་བཏང་ཡ་ནམ་རྒྱུན་ནང་བཞིན་བཏང་འགྲོ་སོང་། ཡིན་ནའི་སོ་སོ་ཅིག་མི་གི་ལ་ཉ་དྲག་པོ་འདྲ་བོ་ཅིག་དང་མི་ཅིག་གིས་ཁྱོད་རང་དཔེ་ཁོ་རང་ཅིག་སེར་སྣ་ཚ་བོ་མཐོང་བསྡད་ཡ་འདྲ་བོ་དང་དེ་འདྲ་མིན་པ་ཐོག་ནས་རོ། འགྲོ་སོང་ནམ་རྒྱུན་ནང་བཞིན་ག་རེ་བཏང་གི་ཡོད་པ་དེ་བཏང་རོ། ཡིན་ནའི་ད་རིང་དེ་ལ་མ་འདྲ་བ་ག་རེ་བྱེད་དགོས་ལབ་ན་ཟླ་བ་དང་པོ་དེ་ལ་ཁྱོད་རང་གི་འགྲོ་སོང་འགྲོ་སྐྱོད་ཚང་མ་ཐོ་རྒྱག་ད་ད་རིང་ཁ་སང་ཡིན་ན་སོ་ཤལ་སྤྱི་ཚོགས་ཀྱི་ད་ཨིན་ཊར་ནེཊ་ལབ་དགོས་རེད། ཨིན་ཊར་ནེཊ་གི་དུས་ཚོད་ཡོད་དུས་ཙམ་པ་ལ་ད་ཨེབ་མང་པོ་ཞེ་པོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་མ་ནི་མེ་ནེ་ཇར་ལབ་ཡ་འདྲ་བོ་དང་ཨ་ནི་ཨིན་ཊུ་ཨིཊ་ལབ་ཡ་འདྲ་བོ་དང་འདི་ནང་བཞིན་གྱི་མ་ནི་ཊོག་ལབ་ཡ་འདྲ་བོ་དང་དེ་འདྲ་མང་པོ་ཡོད་རེད། ད་ཨེབ་མང་པོ་ཞེ་པོ་ཡོད་རེད། དེ་འདྲ་གི་རིགས་ཨ་ནི་ཀལ་ཀུ་ལེ་ཊར་ལབ་ཡ་འདྲ་བོ་དང་བ་ཇེཊ་སེ་ཊིང་ལབ་ཡ་འདྲ་བོ་དང་ད་དེ་འདྲ་གི་རིགས་མང་པོ་ཞེ་པོ་ཡོད་རེད། ཨེབ་མང་པོ་ཞེ་པོ་ཡོད་རེད་བ། ཡིན་ནའི་ང་རང་གིས་བེད་སྤྱོད་བྱེད་བསྡད་དེ་ཨེབ་དེ་ཕི་རི་རེད། ཡིན་ནའི་བེད་སྤྱོད་ཁ་ཤས་ཀྱིས་མ་ནི་མེ་ནེ་ཇར་ལབ་ཡ་ཅིག་ཡོད་རེད། ཕག་པ་ཅིག་ཨོ་རེན་ཇི་ཀ་ལར་ལབ་དགོས་རེད། ལི་ཝང་ཀ་ལར་འདྲ་བོ་བྱས། ཨ་ནི་འདི་ག་ལ་ཕག་པ་གི་བཟོ་ལྟ་ཡོད་དེ་འདྲ་བོ་བྱས། ཡིན་དུས་ཙམ་པ་ལ་ངེད་ཀྱིས་ཨ་ནི་མ་ནི་མེ་ནེ་ཇར་འདི་ཌའུན་ལོཌ་བྱེད་ཀྱི་ཡོད། ཨ་ནི་ཟུར་ལ་ཨེག་སེལ་གྱི་སེ་པ་རེཊ་ཤིཊ་ཅིག་བཟོ་གི་ཡོད་རེད། ཟླ་བ་ཟླ་བ་ལ་བ་ཇེཊ་ཁ་ཅིག་གི་ཆེད་དུ། འདི་ཡིན་དུས་ཙམ་པ་ལ་ངེད་ཀྱིས་ག་རེ་འགྲོ་སོང་བཏང་བ་སྒོར་མོ་1་འགྲོ་སོང་བཏང་ནའི་ངེད་ཀྱིས་འདི་ཐོ་དེ་བརྒྱབ་བཞག་གི་ཡོད། ཐོ་བརྒྱབ་ནས། མི་འདི་ཨོ་ཁེ་ད་རིང་ཀོ་ཧྥི་གཅིག་བཏུང་ཡིན། ཊིམ་ཧོར་ཊན་ཀོ་ཧྥི་གཅིག་བཏུང་ཡིན། སྒོར་མོ་1་དང་པེ་ཤ་80་ཐག་ལ་བླུགས་བཞག་ཡོད། That's it. བླུགས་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 བླུགས། ཟླ་བ་འདི་ཏ་རིག་1་ནས་བྱས་ནས་ཏ་རིག་30་མ་སླེབས་བར་དུ་ངེད་ཀྱིས་བླུགས་རྐྱང་བླུགས། ད་རིང་ཚུར་སྒོར་མོ་ག་ཚོད་རག་ནའི་ད་ག་རང་བླུགས། ཕར་འགྲོ་སོང་ག་ཚོད་འགྲོ་ནའི་ད་ག་རང་བླུགས། ད་འདི་ཟླ་བ་1་ཚར་བ་དང་ངེད་ཀྱིས་བསྐྱར་ལོག་ཅིག་བརྒྱབ་ནས་ག་རེ་འདུག་ག་རེ་ག་རེ་བླུགས་ཤག་མར་ཕྱི་འཐེན་ཅིག་བརྒྱབ་ཅིག་ལྟ་ཡོང་དུས་ཙམ་པ་ལ་རོ། འདིའི་ནང་ལོགས་ལ་ང་ཚོ་ག་རེ་འཚོལ་ཡ་རེད་ལབ་ན། ཨ་མ་ལབ་ཡ་ཅིག་ཡོད། ངེད་ཀྱིས་ཀོ་ཧྥི་ལ་ཟླ་བ་ལ་སྒོར་མོ་50་60་མ་གཏོགས་གཏོང་གི་མེད་བསམ་སོང་། ད་རིང་ཀོ་ཧྥི་ལ་སྒོར་མོ་200་ཟ་ཤག་ལབ་ཡ་ཅིག་ནམ་རྒྱུན་ང་ཕྱི་ལོགས་ལ་ཁ་ལག་ཟ་ཡ་དེ་ཚོ་ལ་ངེད་ཀྱིས་དེ་འདྲའི་རྩིས་དམིགས་བསལ་མེད། སྒོར་མོ་200་300་འགྲོ་གི་ཡོད་རེད་བསམ། ཕྱི་ལོགས་ལ་ཁ་ལག་ཟ་ཡ་ཁོ་རང་ལ་སྒོར་མོ་700་འགྲོ་ཤག་ལབ་ཡ་ཅིག་ཡོད་རོ། ཨ་ནི་དེ་ནང་བཞིན་གྱི་ཅིག་ངེད་ཀྱིས་དེ་ཨེ་མ་ཛོན་ནས་ཨོན་ལའིན་ལ་ཅ་ལག་ཉོ་བསྡད་དེ་ཚོ་དུག་ལོག་འདྲ་བོ་དང་ཚ་ར་ཚ་ར་ཉོ་བསྡད་དེ་མི་འདུག་བས། ཟླ་བ་ལ་སྒོར་མོ་200་300་མ་འགྲོ་གི་ཡོད་མ་རེད་བསམ་གྱི་འདུག་དེ་ལ་སྒོར་མོ་1000་འགྲོ་ཚར་ཤག་ལབ་ཡ་ཅིག་ཡོད་རོ། པེ་ཤ་ད་པེ་ཤ་ཡོད་མཁན་ཅིག་ལ་དེ་འདྲ་འགྲོ་གི་རོ། འདི་ཡིན་དུས་ཙམ་པ་ལ་ད་ཁ་ཤས་ཡང་ཤོ་པིང་བྱེད་ཡ་ལ་དཔེ་དགའ་བོ་འདུག་འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ནང་ནས་ང་ཚོས་ག་རེ་ལྟ་ཡ་རེད། སར་པ་རའི་སི་ཧང་སང་ཡ་ཅིག་འདུག་ཨོ་ང་སྒོར་མོ་གི་འདི་ག་ཙམ་ཡང་ཁ་ཤས་ལ་ཡ་ག་ཅིག་ང་སྒོར་མོ་200་བཏང་གི་ཡོད་བསམ་སོང་། སྒོར་མོ་100་མ་གཏོགས་འགྲོ་མི་འདུག་བ་ལབ་ཡ་ཅིག་ཡོད་རོ། ད་འདི་ཚོའི་རིགས་འདི་ཚོ་ཚང་མ་ཧ་གོ་བ་བྱེད་དགོས་རོ། སོ་སོ་གི་ཉམས་མྱོང་ལེན་ནས་མི་འདོད། འདི་ཚོ་ག་རེ་ག་རེ་ཆགས་ཀྱི་འདུག་ག་འདྲ་ག་འདྲ་ཆགས་ཀྱི་འདུག་སར་པ་རའི་སི་ག་བ་ག་བ་ལ་འདུག་ད་ཟླ་བ་གཉིས་པ་དེ་ལ་ག་རེ་བྱེད་ཡ་རེད་ལ་ད། ད་ཁྱོད་རང་ཟླ་བ་དང་པོ་གི་འགྲོ་སོང་འགྲོ་ཤ་ཤ་དཔེར་ན་ཁང་པ་ཡིན་ན་ཁང་པ་ལ་ཁང་པ་སོ་སོ་ཁང་པ་ཡིན་ན་ནི་ཨ་ནི་ཅིག་མོར་གེཇ་སྤྲད་ཡ་དང་ཨ་ནི་ཅིག་པོ་པར་ཊི་ཊེག་སི་སྤྲད་ཡ་དང་གློག་རིན་ཆུ་རིན་ཕོན་བིལ་ཁ་ལག་ཨ་ནི་ཅིག་སྤུ་གུ་གི་ཅིག་སློབ་གྲྭ་གི་སློབ་ཡོན་སྤྲད་ཡ་འདྲ་བོ་དང་དེ་འདྲ་གི་རིགས་ད་འགྲོ་སོང་ཟླ་བ་གཅིག་ལ་འགྲོ་སོང་གཅིག་ཡོད་ཤ་ཤ་ཅིག་ཡོད་རོ། འདི་ཚོ་ཚང་མ་མར་ཅིག་བསྡོམས་ག་ཚོད་འགྲོ་གི་འདུག་ཨ་ནི་དེ་ནས་ཁྱོད་གླ་ཆ་ག་ཚོད་འདུག་དཔེར་ན་འདྲ་བོ་ཡིན་ན་གླ་ཆ་སྒོར་མོ་5000་ཡོད་པ་ར་ཅིག་ཡིན་ན། དེ་ནས་སྒོར་མོ་3000་ཅིག་ད་སོ་སོ་གི་ཁང་གླ་སྤྲད་ཀྱི་ཡོད་ན་ཁང་གླ། མོར་གེཇ་སྤྲད་ཀྱི་ཡོད་ན་མོར་གེཇ། འགྲོ་ཤ་ཤ་ཁང་པ་གློག་ཆུ་རིན་ཕོན་བིལ་ཨིན་ཊར་ནེཊ་བིལ་ད་འདི་ཚོ་ཟ་ཡ་རིགས་ཨ་ནི་སྤུ་གུ་གི་སློབ་ཡོན་དང་ཨ་ནི་འདི་ནང་བཞིན་གྱི་ཕྱི་ལོགས་སྡེ་བ་ལ་ཏེས་ཏེས་ཡར་མར་འགྲོ་ནས་ཟ་ཡ་གི་རིགས་སྒོར་མོ་ག་ཚོད་འགྲོ་གི་འདུག་ལབ་ར། སྒོར་མོ་5000་ནས་ཨ་ནི་ཁྱོད་རང་3000་ཅིག་འགྲོ་གི་ཡོད་པ་ར་ཅིག་ཡིན་ན་འགྲོ་ཤ་ཤ་རོ། སྒོར་མོ་3000་ཅིག་འགྲོ་གི་ཡོད་པ་ར་ཅིག་ཡིན་ན་ད་ཁྱོད་ལ་སྒོར་མོ་2000་མ་ལྷག་མ་སོང་། ད་དེ་ཡིན་དུས་ཙམ་པ་ལ་ཁྱོད་རང་གིས་3000་བྱས་པ་དེ་ད་ཁྱོད་རང་པེ་ཅེག་ནས་པེ་ཅེག་བསྡད་མཁན་ཡོད་རོ། ཁ་ཤས་ད་རིང་ང་གླ་ཆ་རག་ན་ཨ་ནི་ང་ལས་ཀ་བྱེད་ཀྱི་ཡིན། གླ་ཆ་རག་ན་ཨ་ནི་ང་དེ་ཚོ་སྤྲད་ཡ་ཡོད་རེད། གལ་སྲིད་ང་གླ་ཆ་མེད་ན་ཨ་ནི་ཅིག་ག་ལབ་དགོས་རེད་ད། ང་ཁང་པ་གཞུང་གི་བེང་གིས་འཕྲོག་འགྲོ་གི་རེད་ལབ་ཡ་འདྲ་བོ་དང་གཅིག་གི་ད་ཨེ་ཇེན་གྱིས་འཕྲོག་འགྲོ་གི་རེད་ལབ་ཡ་ད་ཚ་ར་ཚོ་ར་གི་ཉེན་ཁ་མང་པོ་ཅིག་ཡོད་རེད་བ། རོ་ཡ། འདི་བྱས་ནས་ད་ང་ཚོ་དཀའ་ལས་ཞེ་པོ་བརྒྱབ་ནས་ལས་ཀ་བྱེད་ག་འགྲོ་གི་ཡོད་རེད་བ། ན་ན་ཡི་ལས་ཀ་བྱེད་ག་འགྲོ་བསྡད་ཡ་འདྲ་བོ་དང་གཅིག་འདུག་འདི་ཚོ་ཚང་མ་གཅིག་ད་ག་ལབ་དགོས་རེད། སོ་སོ་ལ་རྒྱུ་དཔལ་འབྱོར་ཁང་པ་འདྲ་བོ་ཅིག་ཡོད་རེད། ཡིན་ནའི་ད་ང་ལས་ཀ་མ་བྱས་ན་ཁང་པ་མི་ལ་ཤོར་འགྲོ་ཡ་གི་ཞེད་སྣང་ཅིག་དང་དངངས་སྐྲག་ཅིག་དང་བུ་ལོན་ཅིག་དང་གཅིག་མང་པོ་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་འདི་སེལ་ཡ་གི་ཆེད་དུ་འདི་དཀའ་ངལ་འདི་སེལ་ཡ་གི་ཆེད་དུ་ཟླ་བ་གཉིས་པ་དེར་སླེབས་ཡོང་དུས་ཙམ་པ་ལ་ཁྱོད་རང་གིས་ཟླ་བ་གཉིས་པ་ལ་ད་ང་ཚོ་ཨིན་ཇི་སྐད་ལ་ཞུས་ན་སེབ་ཊི་ནེཊ་ལབ་ཀྱི་རེད། སེབ་ཊི་ནེཊ་ལབ་ན་ད་ཁང་པ་སོ་སོ་གི་སོ་སོ་འགྲོ་སོང་དང་ཚང་མ་འདི་སྒང་ལ་ཡོད་པ་བྱས། ད་འདི་བར་ལ་མར་ཟག་པ་ར་ཅིག་ཡིན་ན་ལམ་སང་ས་ལ་བདག་ལ་ནི་ཟག་མ་འགྲོ་ཡ་ཆེད་དུ་ག་རེ་བྱེད་དགོས་རེད། འགྲོ་སོང་སྒོར་མོ་3000་འགྲོ་ཤ་ཤ་རོ། ཁྱོད་རང་འགྲོ་3000་འདི་ད་ཁྱོད་རང་3000་འདི་རོ། ཟླ་བ་གསུམ་རིང་ག་ལ་དང་པོ། ཟླ་བ་གསུམ་ལབ་དུས་ཙམ་པ་ལ་9000་དགོས་འདུག་ཁྱོད་རང་9000་ཅིག་ཡིན་གཅིག་མིན་གཅིག་ཟུར་ལ་བཞག་དགོས་ཡ་ཅིག་པེ་ཤག་རོ། 9000་འདི་བཞག་པ་ར་ཅིག་ཡིན་ན་ཁྱོད་རང་ཟླ་བ་གསུམ་རིང་ག་ལ་ན་ཚ་བྱུང་བ་ར་ཅིག་ཡིན་ན་ཁྱོད་ལམ་ཁ་ག་ལ་ལྷག་འགྲོ་ཡ་དང་ཁྱོད་རང་ཁང་པ་དང་ཨ་ནི་ཁྱོད་རང་གི་ག་རེ་ཡོང་བ་ད་འགྲོ་སོང་ཚང་མ་ཨ་ནི་ཅིག་ལམ་ཁ་ག་ལ་མ་ལྷག་ཡ་ཅིག་དང་གཞུང་གི་དང་བེང་གི་འཕྲོག་མ་འགྲོ་ཡ་གི་ཁྱོད་རང་ལ་སེབ་ཊི་ལབ་དགོས་རོ། ཁྱོད་རང་ལ་སྲུང་སྐྱོབ་ཅིག་རག་སོང་། ཁྱོད་རང་གི་སེམས་པ་ལ་འདི་ཡོད་པ་ར་ཅིག་ཡིན་ན་དངངས་སྐྲག་འདི་ཉུང་ང་ཡོད་རོ། ང་ད་ན་ན་ཡི་འགྲོ་དགོས་རེད་ལབ་ཡ་ཅིག་ང་ད་རིང་ན་གི་འདུག་ང་འགྲོ་གི་མིན་ལབ་ནས་བསྡད་ཡ་གི་ཨ་ནི་སོ་སོ་ལ་སེབ་ཊི་ནེཊ་ལབ་ཡོད་རོ། ཉུང་ཤོས་ལ་ཟླ་བ་གསུམ། ཟླ་བ་གསུམ་ལབ་ན་9000་རེད། ད་ཁྱོད་རང་འགྲོ་སོང་3000་ཡོད་པ་ལ་དབང་བཏང་ནས་ལབ་ཡོད། ད་འགྲོ་སོང་3000་ཡོད་པ་ལ་ད་ཁྱོད་རང་2000་ཅིག་ལྷག་གོ་རོ། 2000་འདི་ནས། 2000་འདི་བསགས་ནས་འདི་ཟླ་བ་གཅིག་གི་ནང་ལ་བསགས་ཐུབ་ཡ་9000་བསགས་ཐུབ་ཡ་ཡོད་མ་རེད། འདི་ཡིན་དུས་ཙམ་པ་ལ་གལ་སྲིད་ཁྱོད་རང་ལ་སྒོར་མོ་གཅིག་མེད་པའི་དབང་དུ་བཏང་ནས་རེད། ད་ད་རིང་ནས་འགོ་བཙུགས་ཀྱི་ཡོད་ན་ཨ་ནི་ཁྱོད་རང་ལོ་གཅིག་འགོར་སྲིད་ཀྱི་རེད། ཟླ་བ་དྲུག་འགོར་སྲིད་ཀྱི་རེད། ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། འདི་9000་ཟླ་བ་གསུམ་རིང་ག་ལ་སེབ་ཊི་ནེཊ་བཟོ་ཡ་ལ་སེབ་ཊི་ནེཊ་ལབ་ཀྱི་རེད་བ། ཟླ་བ་གསུམ་རིང་ག་ལ་བཟོ་ཐུབ་ཡ་གི་དང་པོ་དེ་ཟླ་བ་གསུམ་བྱས། ཨ་ནི་བྱུང་ན་དེ་ནས་ཟླ་བ་བཞི། ཟླ་བ་ལྔ། ཟླ་བ་དྲུག་ཟླ་བ་བདུན་ལ་ནས་ད་ཁོ་ཅིག་ཆེ་རུ་ཆེ་རུ་ཆེ་རུ་བཏང་། ད་མཐའ་མའི་ཐག་གཅོད་དེ་ལ་ཨ་ནི་ཟླ་བ་གཅིག་ལོ་གཅིག་བྱས་པ་ར་ཅིག་ཡིན་ན་ཨ་ནི་སྒོར་མོ་16000་ཅིག་ཟུར་ལ་བཞག་རོ། ད་ཁྱོད་རང་ལོ་གཅིག་རིང་ག་ལ་སེམས་ཁྲལ་མེད་པ་ཆགས། ད་ཁྱོད་རང་ཁང་པ་ཤོར་གི་མ་རེད། ཁྱོད་རང་འགྲོ་སོང་དེ་ཚོ་ཏག་ཏག་འགྲོ་བསྡད་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་གི་དཔལ་འབྱོར་གྱི་ཆ་ནས་ཁྱོད་ལ་རང་དབང་དགའ་རོ་ཅིག་རག་ཚར། ཁྱོད་ན་གི་ཡོད་ན་ང་ཉི་མ་ད་རིང་ང་ཟླ་བ་གཅིག་ཕར་ལས་ཀ་མ་འགྲོ་ནས་བསྡད་བཞག་པ་ར་ཅིག་ཡིན་ན་ང་ལ་སེམས་ཁྲལ་ཞེ་དྲག་མེད་ལབ་ཡ་ཅིག་ཡོད། པེ་ཤ་འདི་ནས་ཐོན་ཡ་ཡོད་རེད་ལབ་ཡ་ཅིག་ཡོད་ར། ང་ལ་ཟུར་ལ་གཅིག་བསགས་བཞག་ཡོད་ལབ་ཡ་ཅིག་ཡོད། འོང་འདི་གི་ཟླ་བ་གཉིས་པ་དེ་ལ་ཁྱོད་རང་གི་སེབ་ཊི་ནེཊ་དེ་བཟོ་ཡ་རེད། སེབ་ཊི་ནེཊ་དེ་བཟོས་དུས་ཙམ་པ་ལ་ད་ད་རིང་ནས་ང་སེབ་ཊི་ནེཊ་བཟོས་འགོ་བཙུགས་ཀྱི་ཡིན། ད་རིང་སྒོར་མོ་2000་བླུགས་ཡོད། སང་ཉིན་ཟླ་བ་རྗེས་མ་ལ་ང་2000་བླུགས་ཀྱི་ཡིན། 4000་ཆགས་རེད། ད་འདི་ལབ་དུས་ཙམ་པ་ལ་འདི་སེབ་ཊི་ནེཊ་བཟོས་ཡ་ལ་ཨ་ནི་ཁྱོད་རང་གི་ཟུར་ལ་ད་ག་ཕྱི་ལོགས་ལ་ཁ་ལག་ཟ་བསྡད་ཡ་འདྲ་བོ་དང་འགྲོ་སོང་ཆོ་མེད་སྐྱོ་བཏང་བསྡད་ཡ་འདི་ཚོ་ཚང་མ་ཁྱོད་རང་གིས་བཀག་སྡོམ་བྱེད་ཐུབ་རེད། ཁྱོད་ཕྱི་ལོགས་འགྲོ་བ་ར་བྱས་ན་ནམ་རྒྱུན་པེ་ཤག་པད་ཁོ་རང་ཕངས་མེད་དུས་ཚོད་བྱས་ནས་པེ་ཤག་ལ་ཅིག་འཆར་གཞི་ཅི་ཡང་མེད་པའི་ཐོག་ནས་སྦ་ཁུག་ནང་ནས་འགྲོ་བསྡད་ཡ་དེ། ད་ད་ལྟ་འཆར་གཞི་ཅིག་ཡོད་དུས་ཙམ་པ་ལ་ཁོ་སྦ་ཁུག་ནང་ནས་འགྲོ་ཡ་ལ་ཡ་དེ་ཉུང་ང་། འགྲོ་སོང་ཆོ་མེད་སྐྱོ། ད་རིང་ང་ཟླ་བ་གཅིག་ལ་བདུན་ཕྲག་རེ་རེ་ལ་ཟ་ཁང་ལ་ཚར་གཉིས་གཉིས་འགྲོ་གི་ཡོད་ན་ང་ཚར་གཅིག་འགྲོ་གི་ཡིན། ཟླ་བ་གཅིག་ལ་ཚར་བཞི་འགྲོ་གི་ཡོད་ན་ང་ཟླ་བ་གཅིག་ལ་ཚར་གཉིས་མ་གཏོགས་འགྲོ་གི་མེད། རོ། ནང་མི་ཕྱི་ལོགས་ལ་ཁ་ལག་ཟ་ག་ཚར་གཉིས་མ་གཏོགས་འགྲོ་གི་མེད། ཚར་གཉིས་དེ་ང་སེབ་ཊི་ནེཊ་བཟོས་ཡིན་ལབ་ནས་མི་འདོད་ཡ་དེ་འདྲའི་དེ་འདྲ་བྱས་ནས་པེ་ཤག་ཅིག་བསགས་ནས་ཡར་བ། ཨ་ནི་འདུ་འཛོམས་ཀྱི་རིགས་འདི་བྱེད་ཐུབ་པ་ར་ཅིག་ཡིན་ན། འདུ་འཛོམས་ཀྱི་རིགས་བྱེད་ཐུབ་པ་ར་ཅིག་ཡིན་ན་ཁྱོད་རང་ཕའི་ནན་ཤལ་རྒྱུ་ཕྱུག་པོ་ཆགས་དགོས་མ་རེད་ད་ཁྱོད་རང་། དཔལ་འབྱོར་སྒང་ལ་རང་དབང་རག་པ་ལབ་ན་ཡིན་གཅིག་མིན་གཅིག་ཁྱོད་ལ་ཌོ་ལར་ས་ཡ་མང་པོ་ཅིག་དང་ཌོ་ལར་འབུམ་མང་པོ་ཅིག་དང་ཁྲི་མང་པོ་ཅིག་དགོས་ཡ་གི་གནད་དོན་ཡོད་མ་རེད། སོ་སོ་ངོས་ཕྱོགས་ནས་ས། ཟླ་བ་གཉིས་པ་འདིར་ད་ཟླ་བ་གཉིས་པ་ག་ལྷག་སོང་། ཟླ་བ་གཉིས་པ་དེ་སེབ་ཊི་ནེཊ་བཟོས་ཡ་བྱས། ཟླ་བ་དང་པོ་འདི་གི་ཨ་ནི་ཟླ་བ་དང་པོ་དེ་ལ་ག་རེ་འགྲོ་སོང་ཆོ་མེད་སྐྱོ་ག་རེ་བཏང་འདུག་འདི་ཚོ་ག་ལ་བསམ་བློ་བཏང་ནས་ཡིན་ནས་ཁྱོད་རང་ཟླ་བ་དང་པོ་གི་བྱེད་བསྡད་ཡ་དེ་གཅིག་པ་གཅིག་རྐྱང་ཟླ་བ་གཉིས་པ་ལ་ཡ་བྱེད་བསྡད་ཡ་རེད། ད་ཐོ་རྒྱག་ཡ་དེ་ཚོ་ཐོ་རྒྱབ། མི་འདོད་ཉི་མ་རྟག་པར་རེ་ཞིག་ཐོ་རྒྱབ། ཡང་ཟླ་བ་གཉིས་པ་ཆགས་ཏེ་ཟླ་བ་གཉིས་པ་གི་མཐའ་མ་ལ་སླེབས་དུས་ཙམ་པ་ལ་ད་ངེད་ཀྱི་ཁ་སང་གི་ཟླ་བ་དང་པོ་གི་ཨ་ནི་ཟ་ཁང་ལ་སྒོར་མོ་1000་བཏང་ཡ་དེ་ད་རིང་སྒོར་མོ་500་མ་གཏོགས་བཏང་མི་འདུག་ལབ་ནས་སོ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 ་ཨིན་ཇོའི་བྱེད། སེ་ལི་བྷི་རེཊ་བྱེད། ཀེག་ཅིག་ཉོ། སྒོར་མོ་500་བསགས་ཡོད་ན་ཀེག་ཅིག་ཉོ། ངས་བྱེད་ཐུབ་ཀྱི་འདུག་སོ་སོ་སོ་ཡིན་ན་ཡང་མི་འདོད་ཅིག་སེམས་ཤུགས་སྤར་ནས་མི་འདོད་དགའ་བ་སྒོམ་ཡ་ཅིག་དང་གལ་སྲིད་ཀེག་མ་ཉོ་བ་ར་ཅིག་ཡིན་ན་ཁ་ལག་ཞིམ་པོ་ཅིག་ཟ་བསམ་བློ་ཅིག་བཏང་བ་ར་ཅིག་ཡིན་ན་ཨོ་ངས་ཕངས་མེད་དུས་ཚོད་བཏང་མེད། ངས་པེ་ཤག་འཕྲོ་བརླག་བཏང་མེད། ངས་ང་རང་ངོས་ཕྱོགས་ནས་ཡིན་ན་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་ནས་མི་འདོད་ང་ག་ལ་གང་འཚམ་ཅིག་ཡག་པོ་ཆགས་ཤག་འགྲིག་གི་འདུག་ལབ་ཡ་ཅིག་ཡོད་རེད་བ། སོ་སོ་སོ་འོ་འདི་འདྲས་ཀྱི་དགའ་བ་སྒོམ་ཡ་ཡོད་རེད་བ། སྐྱིད་པོ་ཡོད་རེད་སོ་སོ། ད་ཟླ་བ་གསུམ་པ་ཆགས་ཀྱི་རེད་ད། ད་ག་ལེ་ག་ལེ་ཡག་རུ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 ་འགྲོ་གི་རེད། ད་ཟླ་བ་གསུམ་པ་སླེབས། ཟླ་བ་གསུམ་པ་དེ་ལ་ག་རེ་བྱེད་དགོས་རེད་ལབ་ན། ཟླ་བ་གསུམ་པའི་གི་འཆར་གཞི་དེ་ག་རེ་རེད། ངས་ཁ་ཅིག་ཤེས་ཀྱི་ཡོད་རེད་ད། ད་ལྟ་ཡང་མི་མང་པོ་ཅིག་ཇོན་བྱས་ཡོད་ན། ཟླ་བ་གསུམ་པ་ནང་ལ་ངས་ག་རེ་འཆར་གཞི་ཤེས་བྱས་ཡོད་རེད་ལབ་ན། ཟླ་བ་གསུམ་པ་ནང་ལོགས་ལ་བུ་ལོན་ག་བ་ག་བ་ལ་འདུག་སོ་སོ་གི་བུ་ལོན་གཅིག་གཉིས་གསུམ་བཞི་ལྔ་འདུག་བུ་ལོན་དྲུག་འདུག་རོ། སྒོར་མོ་ཁྲི་ཡོད་རྒྱུ་ཡོད་སྲིད་ཀྱི་རེད། འབུམ་ཡོད་རྒྱུ་ཡོད་སྲིད་ཀྱི་རེད་རོ། ང་རང་འདྲ་བོ་ཅིག་ལ་ནི་སྟོང་གི་སྐད་ཆ་འདྲ་བོ་ཅིག་བུ་ལོན་མང་པོ་བྱ་ཡ་དེ་དགའ་བོ་མེད་རོ། འདི་ཡིན་དུས་ཙམ་པ་ལ་ད་བུ་ལོན་ནང་ནས་ག་འདྲ་ལྟ་དགོས་རེད། ད་ངེད་ཀྱི་བུ་ལོན་ནང་ནས་ལྟ་སྟངས་དེ་ག་འདྲ་ལྟ་དགོས་རེད་ལབ་ན། བུ་ལོན་ནང་ལ་སྐྱེད་ཀ་མང་ཤོས་དེ་ག་བ་ལ་སྤྲད་ཀྱི་འདུག་རོ། ད་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ར་ཅིག་ཡིན་ན། ང་ཚོ་ཕྱི་རྒྱལ་ལུང་པ་ལ་ཁེ་རེ་ཌིཊ་ཀཱཌ་ཡོད། ཡིན་ནའི་ང་ཚོ་བོད་པ་ལ་ཁེ་རེ་ཌིཊ་ཀཱཌ་ལབ་ན་གསར་པ་གསར་རྐྱང་རེད་ད། འདི་བོད་པའི་གི་བོད་པ་མི་ལ་སྐར་མ་གཅིག་དགོས། བོད་པའི་གི་སྤྱི་ཚོགས་ནང་ལོགས་ལ་རོ། ཁེ་རེ་ཌིཊ་ཀཱཌ་ལབ་ཡོད་རོ། ཁེ་རེ་ཌིཊ་ཀཱཌ་འདི་གསར་པ་གསར་རྐྱང་རེད། འདི་སྒང་ལ་ང་རང་ཚོ་ལ་ཉམས་མྱོང་ཞེ་དྲག་ཡོད་མ་རེད་ད། དང་པོ་དང་པོ་ང་ཁེ་ན་ཌ་ལ་དང་པོ་སླེབས་དུས་ཙམ་པ་ལ་ཁེ་རེ་ཌིཊ་ཀཱཌ་སྐོར་ལ་ཉམས་མྱོང་ཞེ་དྲག་མེད་རོ་ཡ། འདི་ཡིན་དུས་ཙམ་པ་ལ་མང་ཆེ་རེད། ང་ཚོ་ཉམས་མྱོང་ཞེ་དྲག་ཡོད་མ་རེད། ང་ཚོ་ག་རེ་ད་ལྟ་བར་དུ་བེང་ནས་པེ་ཤག་སོ་སོ་པེ་ཤག་དེ་བེང་ལ་ཕར་བླུགས། འདི་པེ་ཤག་དེ་བེད་སྤྱོད་བྱེད། ཚོང་རྒྱབ། དེ་འདྲ་བྱས་ནས་འགྲོ་བསྡད་མཁན་གྱི་གང་ད་ང་ཚོ་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་ཕྱི་རྒྱལ་ལུང་པ་ལ་སླེབས་དུས་ཙམ་པ་ལ་ཁེ་རེ་ཌིཊ་ཀཱཌ་རག་གི་ཡོད་རེད་ད། ཁེ་རེ་ཌིཊ་ཀཱཌ་རག་དུས་ཙམ་པ་ལ་སོ་སོ་ལ་སྒོར་མོ་ཁྲི་1་མེད་ན་ཡང་ཁེ་རེ་ཌིཊ་ཀཱཌ་ལ་སྒོར་མོ་ཁྲི་གཉིས་གསུམ་བཞི་བུ་ལོན་གཡར་ཡོང་གི་ཡོད་རེད་མི་གིས། རོ་ཡ། ཁྲི་གཉིས་གསུམ་བཞི་ལྔ་དྲུག་འབུམ་ཡོད་རྒྱུ་ཡོད་རེད་ད། ཁེ་རེ་ཌིཊ་ཀཱཌ་ལ་བུ་ལོན་གཡར་ཡོང་གི་ཡོད་རེད་རོ། ད་དེ་བུ་ལོན་གཡར་དུས་ཙམ་པ་ལ་ང་ཚོ་ཚང་མ་གིས་ག་རེ་མཐོང་གི་ཡོད་རེད་ལབ་ན། བེད་སྤྱོད་བཏང་སྟངས་ནོར་གི་ཡོད་རེད་ད། བེད་སྤྱོད་བཏང་སྟངས་ལ་ཨིན་ཇི་གིས་ག་ལབ་ཀྱི་རེད། Abuse བྱེད་པ་ལབ་ཀྱི་རེད། Credit card, if you know how to use credit card, it can build your life. རོ། ཁྱོད་རང་གིས་ཁེ་རེ་ཌིཊ་ཀཱཌ་དེ་བེད་སྤྱོད་ཡག་པོ་བྱེད་ཤེས་པ་ར་ཅིག་ཡིན་ན་ཁྱོད་རང་གི་མི་ཚེ་བཟོ་ཐུབ་ཀྱི་ཡོད་རེད། ད་འདི་མི་ཚེ་འདི་ཁེ་རེ་ཌིཊ་ཀཱཌ་གི་ཁེ་རེ་ཌིཊ་རེ་ཀོཌ་དང་འདི་ཚོ་ཚང་མའི་གི་ཨ་ནི་ཁྱོད་རང་གི་བེང་གིས་ཁྱོད་ལ་པེ་ཤག་ག་ཚོད་གཡར་དགོས་ཡོད་དང་མ་ཡོད། ཁྱོད་རང་མི་ག་འདྲས་ཡིན་མེད། འདི་ཚོ་ཚང་མ་གི་ཨ་ནི་ལྗིད་ཁོག་དང་མ་སོང་ན་ཨང་ཀི་དང་མ་སོང་ན་ཁེ་རེ་ཌིཊ་ཀཱཌ་དང་འདི་ཚོ་གིས་སྤྲད་ཡོང་གི་ཡོད་རེད་རོ། ང་ཚོ་ཕྱི་རྒྱལ་ལུང་པ་ལ་འདི་སྤྲད་ཡོང་གི་ཡོད་རེད། བེང་གཅིག་གིས་ཁྱོད་རང་གི་དུས་ཚོད་ལ་ཏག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 ་པེ་ཤག་སློང་མཁན་ཅིག་དང་ཁྱོད་རང་གི་དུས་ཚོད་ལ་པེ་ཤག་ཏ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 ག་སྤྲད་བསྡད་མཁན་གྱི་གང་ཟག་ཅིག་ཡིན་ན་ཁྱོད་རང་པེ་ཤག་མང་ང་གཡར་གྱི་རེད་བེང་གིས། ཁང་པ་ཉོ་དུས་ཡིན་ན་འདྲ་ཁེ་རེ་ཌིཊ་རེ་ཀོཌ་དང་དེ་འདྲའི་སྒང་ལ་ད་མང་པོ་རེད། ད་འདི་ཚོ་སྒང་ལ་མ་འགྲོ་རོ། འདི་འདྲ་ཡིན་དུས་ཙམ་པ་ལ་ད་ཁེ་རེ་ཌིཊ་ཀཱཌ་ཟླ་བ་གསུམ་པ་དེ་ལ་ངས་ག་རེ་ལྟ་དགོས་རེད། ད་ཁེ་རེ་ཌིཊ་ཀཱཌ་ལ་བུ་ལོན་ད་ལོ་རྒྱུས་རེད། ད་ད་ལྟ་ཁེ་རེ་ཌིཊ་ཀཱཌ་ང་འདྲ་བོ་ཅིག་ཡིན་ན་ཁེ་རེ་ཌིཊ་ཀཱཌ་ངེད་ཀྱིས་ཨ་བིའུ་སི་མང་པོ་བྱེད་མྱོང་ རེད་བ། ཨ་ནི་ང་ཚོའི་སེམས་པ་ལ་ག་རེ་བསམ་གྱི་ཡོད་རེད། མི་མང་པོ་ཅིག་གིས་ང་ཚོ་བོད་པ་ནང་ལོགས་ལ་ད་ལྟ་དཀའ་ངལ་འདི་རེད་ད། མི་མང་པོ་ཅིག་གིས་ག་རེ་བསམ་གྱི་ཡོད་རེད། ཁེ་རེ་ཌིཊ་ཀར་ལབ་དུས་ཙམ་པ་ལ་ཨོ་ཁེ། སྒོར་མོ་1000ཅིག་གཡར་བ་ཆ་ཞོག་ཁྱོད་རང་ད་རིང་ཅ་ལག་ཅིག་ཉོ་ར་ད་ཁོ་སོ་ཕ་ཅིག་ཉོ་ར་སྒོར་མོ་1000། སྒོར་མོ་1000གི་ཁེ་རེ་ཌིཊ་ཀར་བརྡར་རེད། བརྡར་ཚར་བ། ད་ཁྱོད་རང་མང་ཆེ་ལ་དྲི་བ་བཏང་ད། ཁེ་རེ་ཌིཊ་ཀར་འདི་གི་ཨ་ནི་པེ་ཤ་དེ་སྒོར་མོ་1000དེ་ཕར་ག་དུས་བླུག་དགོས་རེད་ལབ་ར། ཟླ་བ་རྫོགས་དུས། ད་རེས་ཏ་རིག་1རེད་ད། ར། ཏ་རིག་1ལ་ཁེ་རེ་ཌིཊ་ཀར་བརྡར་རེད། པེ་ཤ་དེ་ཕར་བུ་ལོན་དེ་ག་དུས་སྤྲད་དགོས་རེད་ལབ་ར། ཟླ་བ་གཅིག་རྗེས་ལ་སྤྲད་དགོས་རེད། ཏ་རིག་30ལ་31ལ་སྤྲད་བཞག་ན་འགྲིག་གི་རེད། སྤྱི་ཟླ་2པའི་ཏ་རིག་1ལ་སྤྲད་ན་འགྲིག་གི་རེད་ལབ་ཡོད་དོ། འགྲིག་གི་ཡོད་མ་རེད་ད། གལ་སྲིད་ཁྱེད་རང་གིས་སྤྱི་ཟླ་2པའི་ཏ་རིག་1ལ་སྤྲད་པ་ར་ཅིག་ཡིན་ན་ཁྱེད་རང་དཀའ་ངལ་ག་རེ་ཆགས་བསྡད་ཡོད་རེད་ལབ་ན། སྒོར་མོ་1000ལ་སྐྱེད་ཀ་རྒྱག་དགོས་རེད། སྐྱེད་ཀ་ག་ཚོད་རེད། བརྒྱ་ཆ་19ནས་བརྒྱ་ཆ་24། ཁ་ཤས་བརྒྱ་ཆ་35བྱེད་ཀྱི་ཡོད་རེད། ཁ་ཤས་བརྒྱ་ཆ་65བྱེད་ཀྱི་ཡོད་དེ་འདྲ། ད་ཁེ་རེ་ཌིཊ་ཀར་འདྲ་མ་འདྲ་ལ་རེད་བ། པེ་ཤ་གཡར་ས་དེ་འདྲ་མ་འདྲ་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཁྱོད་རང་གིས་སའིན་བརྒྱབ་བཞག་ཡོད་རེད་ད། ད་ཁོང་ཚོས་ཀྱིས་ཁྱོད་རང་གི་ཟླ་བ་གཅིག་རྗེས་ལ་ཏག་ཏག་སློག་པ་ར་ཅིག་ཡིན་ནའི་པེ་ཤ་དེ་ཕར་སློག་པ་ར་ཅིག་ཡིན་ན་ཁྱོད་རང་གིས་སྐྱེད་ཀ་ཅིག་སྤྲད་དགོས་རེད། རེད་བ། བརྒྱ་ཆ་19སྤྲད་དགོས་རེད། 19 ཁེ་ན་ཌ་ར་བ་ཅིག་ཡིན་ན་ཁེ་རེ་ཌིཊ་ཀར་མང་ཆེ་ད་དེ་འདྲ་རེད། ད་དེ་བ་རེད་བ། གཅིག་པ་རེད། འཛམ་བུ་གླིང་མང་ཆེ་ལ་19.99%རེད་བ། ཁེ་རེ་ཌིཊ་ཀར་འདི་ལ་པེ་ཤ་སྤྲད་དགོས་རེད། ད་འདི་བརྒྱ་ཆ་19དེ་སྤྲད་དགོས་རེད། ཁྱོད་རང་པེ་ཤ་བེང་ནང་ལོགས་སྒོར་མོ་སྟོང་ཕྲག་10ལྷག་བསྡད་ཡོད་རེད་ད། ཁྱོད་རང་སྒོར་མོ་སྟོང་ཕྲག་10ཡོད་ཀྱི་ཡོད་ཀྱི་ལ་ཁྱོད་རང་སྒོར་མོ་སྟོང་ཕྲག་1དེ་ལ་སྐྱེད་ཀ་ག་ཕྱིན་སྤྲད་དགོས་རེད། སྤྲད་དགོས་ཡ་མི་འདུག་ད་ཁེ་རེ་ཌིཊ་ཀར་བེད་སྤྱོད་མང་ཆེ་གི་ལ་ཡོད་ད། ཟླ་བ་རྫོགས་ན་སྤྲད་ན་འགྲིག་གི་རེད། ཨ་ནི་གལ་སྲིད་པེ་ཤ་སྤྲད་ཡ་མེད་ན་མི་ནི་མམ་དེ་སྤྲད་ན་འགྲིག་གི་རེད་ལ་ཡོད་དོ། Total due minimum། མི་ནི་མམ་ལབ་ཡ་ཅིག་ཡོད་རེད། སྒོར་མོ་1000ཡིན་ན་སྒོར་མོ་50སྤྲད་ན་འགྲིག་གི་རེད་ལབ་ཡ་ཅིག་ཡོད་རེད། ཟླ་བ་ལ་སྒོར་མོ་50དཔེར་ན་རེད་ད། སྒོར་མོ་50སྤྲད་ན་འགྲིག་གི་རེད་ལ། སྒོར་མོ་50སྤྲད། ཨ་ནི་སྒོར་མོ་950མ་གཏོགས་མེད་བསམ་བསྡད་ཡ་ཅིག་ཡོད་རེད། སྒོར་མོ་950དེ་ལ་སྐྱེད་ཀ་རྒྱག་དགོས་རེད། སྐྱེད་ཀ་ལ་སྐྱེད་ཀ་རྒྱག་གི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་རིང་འདི་ལ་ད་ཨོ་ད་རིང་ཟླ་བ་འདི་ལ་ང་པེ་ཤ་སྤྲད་མི་འདུག་བཞག་ཤོག་ཁེ་རེ་ཌིཊ་ཀར་ཡ་མེད་བཏང་ལབ་ན། ཁྱོད་རང་གི་བརྒྱ་ཆ་19འདི་ཨོ་ཊོ་མེ་ཊིག་བརྒྱ་ཆ་24དང་བརྒྱ་ཆ་25ཆགས་འགྲོ་གི་རེད། རེད་བ། བརྒྱ་ཆ་25ཆགས་འགྲོ་གི་རེད། ད་སྒོར་མོ་སྟོང་ཕྲག་གཅིག་ལ་བརྒྱ་ཆ་25སྤྲད་ན་ག་ཚོད་སྤྲད་ཚར། རེད་བ། འདི་ཡིན་དུས་ཙམ་པ་ལ་ཁོ་རང་བཞིན་གྱི་བརྒྱ་ཆ་19ནས་བརྒྱ་ཆ་25འཕར་འགྲོ་གི་རེད། རེད་བ། འདི་ཡིན་དུས་ཙམ་པ་ལ་ད་འདི་སྐྱེད་ཀ་ག་སྐྱེད་ཀ་སྐྱེད་ཀ་ག་ལ་སྐྱེད་ཀ་ཨ་ནི་ག་འཚམ་བྱས་ནས་མ་རྩ་སྒོར་མོ་1000ལ་ཨ་ནི་སྐྱེད་ཀ་སྒོར་མོ་སྟོང་ཕྲག་གསུམ་སྤྲད་བསྡད་ཡ་གི་གནད་འགག་ཆགས་འགྲོ་ཡ་གི་པེ་ཤ་མ་སྤྲད་ན། མ་སྤྲད་མ་སྤྲད་མ་སྤྲད་བསྡད་ན་དེ་འདྲས་ཀྱི་ཨ་ནི་ཉེན་ཁ་ཆགས་འགྲོ་གི་རེད། ད་སྒོར་མོ་སྟོང་ཕྲག་གཅིག་ལ་སྒོར་མོ་སྟོང་ཕྲག་གསུམ་སྐྱེད་ཀ་སྤྲད་ལབ་ན་ལྐུགས་པ་རེད་བ། ད་པད་ཁོ་རང་ལྐུགས་པ་ཞེ་པོ་བརྩི་གི་རེད་བ། ད་ཁེ་རེ་ཌིཊ་ཀར་ད་འདི་མང་པོ་ཅིག་གིས་འོ་ནས་འདི་བསམ་བསྡད་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་འདི་ལས་ཐར་ཡག་སྐྱེད་ཀ་མ་སྤྲད་ནས་ཁེ་རེ་ཌིཊ་ཀར་བེད་སྤྱོད་སྒོར་མོ་སྟོང་ཕྲག་གཅིག་བེད་སྤྱོད་བྱེད། འདི་ག་ལ་སྐྱེད་ཀ་ཡི་སྒོར་མོ་1སྤྲད་མ་དགོས་པའི་ཐོག་ནས་བེད་སྤྱོད་ཡག་པོ་བྱེད་སྟངས་དེ་ག་འདྲ་རེད། ཉི་མ་21ནང་ལོགས་ལ་ཁྱོད་རང་པེ་ཤ་དེ་སློག་པ་ར་ཅིག་ཡིན་ན་ཁྱོད་རང་སྐྱེད་ཀ་རྒྱག་དགོས་མ་རེད། འདི་ད་དཔལ་འབྱོར་གྱི་འགྲོ་སྟངས་ག་ལ་ལབ་དགོས་རེད། ཁོ་ཚོས་ཀྱིས་ང་ཚོ་ཁེ་རེ་ཌིཊ་ཀར་གཡར་གྱི་ཡིན། སྐྱེད་ཀ་མེད་པའི་ཐོག་ནས་སྐྱེད་ཀ་ག་དུས་བར་དུ་ཉི་མ་21ནང་ལ་པེ་ཤ་སྤྲད་པ་ར་ཅིག་ཡིན་ན་ང་ཚོ་སྐྱེད་ཀ་ཡོད་མ་རེད། ག་ཅི་ལབ་ན་འདི་ཁོ་ཚོ་གཞུང་གིས་ཁོ་ཚོ་མཉམ་དུ་ལ་ཁས་ལེན་འདི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁེ་རེ་ཌིཊ་ཀར་བེད་སྤྱོད་ཡག་ཤོས་འདི་ག་ཚོད་རེད། ད་རིང་བེད་སྤྱོད་བྱེད། ད་རིང་དགོང་དག་ནང་སླེབས་རོགས་པེ་ཤ་སྒོར་མོ་100བེད་སྤྱོད་བྱེད་ན་སྒོར་མོ་100དེ་ཐག་ལ་ནི་ཕར་སྤྲད་པ་ར་ཅིག་ཡིན་ན་ཁྱོད་རང་ལ་དཀའ་ངལ་གང་དགོས་ཅིག་ཡོད་མ་རེད་ད། སྐྱེད་ཀ་སྒོར་མོ་1ཤོར་དགོས་མ་རེད། ཁྱོད་རང་ཁེ་རེ་ཌིཊ་ཀར་རེ་བེད་སྤྱོད་བྱེད་ཡ་རག་རེད། ཁྱོད་རང་གི་སི་ཀོར་ཡ་ཡར་བཏང་ཡོད་རེད་རོ། ཁྱོད་རང་གི་ཨང་ཀི་འདྲ་བོ་དང་སི་ཀོར་འདྲ་བོ་ཅིག་ཡོད་རོ། ཡར་འགྲོ་ཡོད་རེད། འདི་ནང་བཞིན་གྱི་ཁྱོད་རང་བེད་སྤྱོད་ཡག་པོ་བྱེད་རོགས། ད་འདི་ཁེ་རེ་ཌིཊ་ཀར་ཀམ་པ་ནི་སུ་བྱས་ཀྱི་འོན་ཏེ་ཁྱོད་རང་གུཌ་ཀ་སི་ཊོ་མར་བརྩི་གི་མ་རེད། ད་ཁྱོད་རང་ད་པེ་ཤ་བཟོ་ཡས་མེད་ན་ཁྱོད་ཀ་སི་ཊོ་མར་ཡག་པོ་བརྩི་གི་མ་རེད་བ། ཁོ་ཚོ་པེ་ཤ་བཟོ་ཡས་ཡོད་རྒྱུ་གི་ཀ་སི་ཊོ་མར་དགོས་རེད་བ། དེ་ཡིན་དུས་ཙམ་པ་ལ་ཡིན་ནའི་ཁོ་ཚོ་ལ་བྱེད་ཡ་གང་དགོས་ཅིག་ཡོད་མ་རེད། ཡིན་ནའི་ཁྱོད་རང་ཡི་རི་ཀོཌ་ཡག་པོ་ཆགས། པེ་ཤ་ཡག་པོ་ཡག་པོ། འདི་ཡིན་དུས་ཙམ་པ་ལ་ཁྱོད་རང་གི་དུས་ཚོད་ལྟར་ད་ད་རིང་ཁྱོད་རང་ཁེ་རེ་ཌིཊ་ཀར་བེད་སྤྱོད་བྱེད་པ་ར་ཅིག་ན་ཉི་མ་21གི་ནང་ལོགས་ལ་རོ་པེ་ཤ་སྤྲད་ཚར་བ་བྱེད་ན། པེ་ཤ་སྤྲད་པ་ར་ཅིག་ཡིན་ན་ཁྱོད་རང་སྐྱེད་ཀ་ཕོག་གི་ཡོད་མ་རེད། ད་འདི་ངའི་གོ་རྟོགས་ཡིན་རོ། ཁྱེད་རང་ཚོ་ལ་བེད་སྤྱོད་ཡོད་ན་རེད་ད་མ་འོངས་པ་ལ། འདི་ཡིན་དུས་ཁེ་རེ་ཌིཊ་ཀར་འདི་ཟླ་བ་གཅིག་སྒུག་མ་བསྡད་པ་བྱེད། ཨོ་ཟླ་བ་རྫོགས་ན་ང་སྤྲད་ཀྱི་ཡིན་ལབ་ཡ་ཅིག་ཡོད་ར། འོན་ཏེ་མ་སྒུག་པ་བྱེད། ཉི་མ་21ནང་ལོགས་ལ་སྤྲད་ཚར་བ་བྱེད། བྱུང་ན་ད་རིང་བེད་སྤྱོད་བྱེད། ད་རིང་སྤྲད་བཞག་ན་ཡག་ཤོས་རེད། འདི་མ་བྱུང་ན་ཡང་ཧབ་ཏ་གཅིག་ནང་ལོགས་ལ་སྤྲད་ཚར་བ་བྱེད་རོ། ད་འདི་ངེད་ཀྱི་ཕྱི་ཟླ་གསུམ་པ་ད་ཟླ་བ་གསུམ་པ་ནང་ལོགས་ལ་ཨ་ནི་ཁེ་རེ་ཌིཊ་ཀར་གྱི་བུ་ལོན་ག་རེ་ག་རེ་འདུག་ཨོ་ཁེ་སྒོར་མོ་སྟོང་ཕྲག་6དེ་ཡོད་ས། སྟོང་ཕྲག་5ཡོད་ས། སྟོང་ཕྲག་4ཡོད་ས། བུ་ལོན་ག་རེ་ག་རེ་འདུག་ཨ་ནི་བུ་ལོན་ནང་ནས་སྐྱེད་ཀ་ཆེ་ཡ་དེ་ག་རེ་རེད་ཤག་ད་བུ་ལོན་ཡག་པོ་བུ་ལོན་སྡུག་ཅག་འདི་གཉིས་ཀྱི་དབྱེ་བ་དེ་ས་མཚམས་དེ་བཅད་དགོས་ར། བུ་ལོན་ཡག་པོ་ལབ་དུས་ཙམ་པ་ལ་ག་རེ་ཡག་པོ་ཆགས་དགོས་རེད་ལབ་ན། སྐྱེད་ཀ་དེ་བརྒྱ་ཆ་9ལས་ཉུང་ང་ཡིན་རྒྱུ། རོ། བརྒྱ་ཆ་10ལས་ཉུང་ང་བརྩིས་ན་འགྲིག་གི་འདུག་ད། རོ། ང་ཚོ་བོད་པ་ནང་ལ་བརྒྱ་ཆ་10ལས་ཉུང་ང་དེང་སང་གི་ད་འགྲོ་སོང་དང་འདུ་འཛུགས་ག་ལ་བརྩིས་ན། སྐྱེད་ཀ་10%ལས་ཉུང་ང་སྤྲད་ཡོད་རྒྱུ་གི་ཀི་རེ་ཌིཊ་ཀཱཌ་ཡིན་ན་འདྲ། བུ་ལོན་ག་རེ་ཡིན་ན་ཅིག་གི་སློབ་གྲྭ་གི་ཨེ་འདྲའི་སི་ཀོ་ལར་ཤིབ་ཡིན་ན་འདྲ། བུ་ལོན་ག་རེ་ཡིན་ན་10%གི་བར་ལ་ཡིན་ན་བུ་ལོན་ཏོག་ཙམ་ཡག་ག་རེད་ཤག 10%ལས་མང་ང་ཡིན་ན་བུ་ལོན་སྡུག་ག་རེད། ད་འདི་ཁྱོད་རང་དང་ཤོས་ག་ཚོད་མགྱོགས་མགྱོགས་བསུབ་ཐུབ་ཡས་ཀྱི་ཐབས་ཤེས་བྱེད་དགོས་རེད། ད་བསུབ་དུས་ཙམ་པ་ལ་ད་བུ་ལོན་གྱི་རིགས་འདི་སི་ནོ་བོལ་ལབ་ཀྱི་རེད། ཆུང་ཆུང་ནས་ཡར་ཆེན་པོ། དང་པོ་ཆུང་ཆུང་འདི་བུ་ལོན་ཆུང་ང་ཆུང་ང་ཆུང་ང་ཡོད་རེད་བ། ཆུང་ང་ཚང་མ་སྒོར་མོ་100 200 500 600ཡོད་རྒྱུ་ཅིག་ཡོད་རེད་བ། དེ་ཚོ་ཚང་མ་གཙང་མ་བཟོས། ཨ་ནི་ཆེན་པོ་ཅིག་ཡོད་རེད་བ། འོ་འདི་ག་ལ་བསུབ་ཡ། ཁ་ཤས་ཀྱི་འགྲོ་སྟངས་འདི་འགྲིག་གོ་རེད། ད་ང་རང་འདྲ་བོ་ཅིག་ཡིན་ན་སྐྱེད་ཀ་ཆེ་ཤོས་ཅིག་ཡོད་རེད་བ། འོ་འདི་དང་ཤོས་བསུབ། ཨ་ནི་གཞན་པ་སྐྱེད་ཀ་ཆུང་ང་དེ་ཚོ་མར་བབས་ནས་བསུབ་ཡ་གི། ད་འདི་བསུབ་ནས་ཟླ་བ་གསུམ་པ་ནང་ལ་འདི་བསུབ་ཚར་རེད། འདི་ཡིན་དུས་ཙམ་པ་ལ་ད་ཁྱེད་རང་ལ་བུ་ལོན་མེད་རྒྱུ་ཆགས་ཚར་ད། རོ། ཟླ་བ་གསུམ་པ་ནང་ལོགས་ལ་ཁྱོད་རང་གི་འདི་འཆར་གཞི་དེ་ད་ཁ་ཤས་ལ་བུ་ལོན་ཞེ་པོ་ཡོད་སྲིད་ཀྱི་རེད། བུ་ལོན་མང་པོ་ཡོད་སྲིད་ཀྱི་རེད། དཔེར་ན་འདྲ་བོ་ཡིན་ན་ཁང་པ་གི་བུ་ལོན་ལབ་ཀྱི་རེད། ཁང་པ་བུ་ལོན་འདི་ད་བརྒྱ་ཆ་ཆུང་ཆུང་ཅིག་ཡིན་དུས་ཙམ་པ་ལ་ཡག་ག་རེད། ཡིན་ནའི་ཁང་པ་འདི་ཨིན་ཝེསི་མེན་ཊི་རེད་པས་ལབ་ན་རོ། སོ་སོ་བསྡད་ས་ཁང་པ་ཅིག་ཡོད་རེད་བ། འདི་སོ་སོ་གི་ད་པེ་ཤག་ནང་ནས་ད་འགྲོ་སོང་བཏང་ས་ཡག་ཤོས་ཅིག་རེད་པས་ལབ་ན་100%མ་རེད། རོ། མི་ཁ་ཤས་ཁང་པ་ཡོད། ང་ཨིན་ཝེསི་མེན་ཊི་ད་མི་ཚེ་ནང་ལོགས་ལ་ཨོ་ཀེ་དཔལ་འབྱོར་ག་འདྲས་ཡོད་རེད་ལབ་ར། ཨོ་ཁོ་ལ་ཁང་པ་ཡོད་རེད། ཁོ་ལ་ཅིག་ཨ་ནི་ཁང་པ་ཡོད་རེད། པེ་ཤག་ཡོད་རེད། ཁོ་ཚོ་ཅིག་ལབ་ཡ་ཅིག་ཡོད་རེད་བ། ད་ཁང་པ་འདི་དེ་འདྲའི་ནང་ལ་བརྩི་གི་འདུག་བ། བུ་ལོན་ཡག་ག་བྲལ་ན། ད་བུ་ལོན་སྡུག་ག་སྡུག་ག་རེད་པས་ལབ་ན་མ་རེད། བུ་ལོན་སྡུག་ག་ལབ་ན་དཔེར་ན་མོ་ཊ་ཅིག་ཉོས་ན་ཁྱོད་རང་གིས་ད་རིང་མོ་ཊ་ཅིག་ཉོས་རེད། ཏེས་ལ་ཉོས་རེད་ད། རོ། ཏེས་ལ་མོ་ཊ་གསར་པ་གསར་རྐྱང་ཅིག་ཉོས་རེད། ཁྱོད་རང་ད་ལྟ་མོ་ཊ་འདི་ཤོ་རུམ་ནས་མར་བཏོན་རེད། ཆུ་ཚོད་1འགྲོ་རེད། ཁྱོད་རང་མི་གཅིག་ལ་བཙོང་ག་འགྲོ་ན། སྒོར་མོ་5000ནས་10000བར་ལ་མ་ག་ཤི་ཚར། རོ། ད་འདི་ལབ་དུས་ཙམ་པ་ད་འདི་ཚོ་གི་བུ་ལོན་ལེན་གོ་ར། ང་ཚོ་མོ་ཊ་དང་མོ་ཊ་ཉོ་ཡ་ལ་བུ་ལོན་ལེན་གོ་ར། ཁང་པ་ཉོ་ཡ་ལ་བུ་ལོན་ལེན་གོ་ར། འདི་ཡིན་དུས་ཙམ་པ་ལ་མོ་ཊ་ཉོ་ཡ་གི་བུ་ལོན་འདི་བུ་ལོན་ནང་སྡུག་ཤོས་འདྲ་བོ་ཅིག་བརྩི་གོ་ར། ད་ཨིན་ཝེསི་མེན་ཊི་ནང་ནས་ཨིན་ཝེསི་མེན་ཊི་ད་སྡུག་ཤོས་འདྲ་བོ་ལབ་གོ་ར། ད་ལྟ་མ་ག་ཤི་འགྲོ་ཡ་གི། འདི་ཡིན་དུས་ཙམ་པ་ལ་ཁྱོད་རང་མོ་ཊ་སྒོར་མོ་100000གི་མོ་ཊ་ཉོས་རེད། མར་སླེབས་ད་90000ཆགས་ཚར། ཤོ་རུམ་ནས་མར་བཏོན་པ་ད་90000ཆགས་ཚར། འདི་ཡིན་དུས་ཙམ་པ་ལ་འདི་གུཌ་ཨིན་ཝེསི་མེན་ཊི་བརྩི་གི་མ་རེད་བ། འདི་ཡིན་ནང་བཞིན་ཁང་པ་འདི་ཡས། ད་ཁང་པ་འདི་ཡས། ཅིག་ཁང་པ་འདི་ལ་དཀའ་ལས་ཞེ་པོ་རྒྱག་དགོས་རེད་བ། རེད་བ། ཡིན་ནའི་གུཌ་ཨིན་ཝེསི་མེན་ཊི་རེད་པས། བེཌ་ཨིན་ཝེསི་མེན་ཊི་བེསི་ཊི་མ་རེད། རེད་བ། ཡིན་ནའི་ཨོ་ཀེ་ག་ཅི་ལ་ད། མཐའ་མའི་ཐག་གཅོད་ལ་སོ་སོ་ལ་དཀའ་ངལ་ཞེ་པོ་འཕྲད་པ་ར་ཅིག་ཡིན་ན་སོ་སོ་གི་ཌའུན་པེ་མེན་ཊི་བླུག་རྒྱུ་དང་འདི་ཚོ་ད་མར་བཏོན་ཡས་ཡོད་རེད་བ། ཁང་པ་འདི་བཙོངས་ནས་པེ་ཤག་ཅིག་ཆུང་ཆུང་ཅིག་ད་དཀའ་ངལ་འཕྲད་དུས་ཙམ་པ་ལ་ཐོག་ལ་ད་ཁང་པ་བཙོངས་ནས་ང་པེ་ཤག་འདི་ཚང་མ་དེའི་འགྲོ་སོང་བཏང་གི་མི་ཤི་རྐྱེན་ཀྱག་ག་རེ་བྱུང་བ་ར་ཅིག་ཡིན་ན་ན་ཚ་ག་རེ་བྱུང་བ་ར་ཅིག་ཡིན་ན་ཁང་པ་འདི་བཙོང་བ་ར་ཅིག་ཡིན་ན་ང་དེ་པེ་ཤག་ཅིག་བཏང་ས་ཡོད་རེད་ལབ་ཡས་ཅིག་ཡོད་རེད་བ། ང་བཙོང་ན་ཅིག་རག་གི་རེད་ལབ་ཡས་ཅིག་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་བེག་ཨབ་ཅིག་གི་སིས་ཊམ་ཆགས་ཀྱི་ཡོད་རེད་མ་གཏོགས། ཡིན་ནའི་གུཌ་ཨིན་ཝེསི་མེན་ཊི། ད་ཡང་ཁང་པ་ཅིག་ཉོ། ཨ་ནི་རེན་ཊི་བྱས། ངས་ཟླ་བ་ལ་ཨོ་ཀེ་ཁང་པ་འདི་གི་མོར་གེཇ་ཚང་མ་མི་དེ་ཚོས་སྤྲད་འགྲོ་གི་ཡོད་རེད། ཨ་ནི་འདི་ནང་བཞིན་གྱི་ང་ལ་ཡང་པེ་ཤག་ཏོག་ཙམ་ཅིག་ཁང་པ་འདི་ནས་ང་ལ་སྒོར་མོ་500་600ཅིག་ང་ལ་བསག་ཡ་ཡོད་རེད་ལབ་ན་ད་འདི་ཨིན་ཝེསི་མེན་ཊི་ཆགས་རེད་བ། ཨིན་ཝེསི་མེན་ཊི་ཆགས་རེད། གུཌ་ཨིན་ཝེསི་མེན་ཊི་རེད་བ། ཡང་སོ་སོ་དེ་ཨ་ནི་མི་ལ་ཡང་རེན་ཊི་མ་བྱེད། གང་དགོས་ཅིག་མ་བྱེད། ཨ་ནི་འདི་ཅིག་གཅིག་པོ་ཡིན་ན་གུཌ་ཨིན་ཝེསི་མེན་ཊི་ལབ་ན་ཨོ་ཀེ་ཨིན་ཝེསི་མེན་ཊི་ཡག་ཤོས་གང་མ་རེད། འདི་བྱས་ར། ད་ཟླ་བ་གསུམ་པ་དེ་ལ། ཟླ་བ་གསུམ་པ་དེ་ལ་བུ་ལོན་མང་ཆེ་སེལ་ཡ་རེད་ད། རེད་བ། ད་གུཌ་ཨིན་ཝེསི་མེན་ཊི་ཁང་པ་དེ་ཚོ་གུཌ་ཨིན་ཝེསི་མེན་ཊི་བརྒྱ་ཆ་ཆུང་ཆུང་ཅིག་གསུམ། བརྒྱ་ཆ་3 4 5 6 7 ད་དེ་འདྲའི་ཡིན་དུས་ཙམ་པ་ལ་འདི་ད་བུ་ལོན་ཡག་ག་གྲས་ནང་ལ་ཚུད་ཀྱི་ཡོད་དུས་ཙམ་པ་ལ་ཁོ་བཞག་བཞག་ཡ་རེད་བ། ད་ཁོ་ལོ་རེ་བཞིན་དུ་སྤྲད་འགྲོ་ཡ་གི་སྐད་ཆ་རེད་བ། ལོ་མང་པོ་ཅིག་རིང་ལ་སྤྲད་ཡ་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་ཚང་མ་ཅིག་བྱས། ཟླ་བ་གསུམ་པ་ནང་ལོགས་ལ་ད་བུ་ལོན་སྡུག་ག་འདི་ག་རེ་རེད། ཀི་རེ་ཌིཊ་ཀཱཌ་རེད་བ། ཀི་རེ་ཌིཊ་ཀཱཌ་དང་འདི་ཚོ་བརྒྱ་ཆ་ཆེ་ཡ་ཡོད་རྒྱུ་གི་བུ་ལོན་ག་རེ་གཡར་ཡོད་ན་འོ་འདི་ཚོ་ཚང་མ་བུ་ལོན་སྡུག་ག་རེད་ད། འདི་ཡིན་དུས་ཙམ་པ་འདི་མེད་པ་བཟོས་རེད་བ། ཟླ་བ་གསུམ་པ་ལ་ངེད་ཀྱི་འཆར་གཞི་འདི་རེད་ད། འདི་ནང་བཞིན་གྱི་ཟླ་བ་དང་པོའི་གི་ཨ་ནི་ཐོ་རྒྱག་བསྡད་ཡ་འདི་ད་ག་རང་ཟླ་བ་གསུམ་པ་ལ་ཡི་འགྲོ་བསྡད་ཡོད་རེད། བ་ལ་སེབ་ཊི་ནེཊ་ལབ་ནས་ད་ཅི་པེ་ཤག་ཅིག་ང་ན་ཚ་བྱུང་བ་ར་ཅིག་ཡིན་ན་ཨ་ནི་ང་ལ་ཅིག་སྲུང་སྐྱོབ་བྱེད་ཡ་གི་པེ་ཤག་ག་རེ་ཡོད་ལབ་ཡ་ཅིག་ཡོད་རེད། འོ་འདི་ཡས་ཟུར་ལ་བཟོས་བསྡད་ཡོད་རེད། ཨ་ནི་ཟླ་བ་གསུམ་པ་ལ་བུ་ལོན་སྤྲད་འགྲོ་གི་ཡོད་རེད། བུ་ལོན་ཚང་མ་གཙང་མ་བཟོ་ཡ་གི་ལས་འགུལ་འདི་སྤེལ་ཚར། ལས་འགུལ་འདི་སྤེལ་རོགས། ད་ལས་འགུལ་འདི་ཟླ་བ་གསུམ་བཞི་ལྔ་ལོ་གཅིག་གཉིས་ག་རེ་འགོར་ཡིན་ན་འགོར་སྲིད་ཀྱི་རེད། ཡིན་ནའི་ལས་འགུལ་འདི་སྤེལ་ཚར་རོགས། ལས་འགུལ་འདི་ཡིན་དུས་ཙམ་པ་ཁྱོད་རང་ལ་འཆར་གཞི་ཅིག་སླེབས་ཚར། ཟླ་བ་གསུམ་པ་ལ། ད་ཟླ་བ་བཞི་པ་དེ་ལ་སླེབས་དུས་ཙམ་པ་ལ་ད་ཡག་པོ་ཆགས་ཀྱི་རེད་ད། ད་ཟླ་བ་བཞི་པ་དེ་ལ་ག་རེ་དགོས་རེད། མིའི་མི་ཚེ་ནང་ལོགས་ལ་མི་ཤི་རྐྱེན་ཆག་ལབ་ཡ་དེ་ང་ཚོ་སྐྱེས་ཚར་བའི་རྗེས་ལ་ཤི་དགོས་ཡ་ཡིན་པ་རེད་བ། ད་ཤི་ཡས་ཀྱི་རྒྱུ་མཚན་མང་པོ་ཡོད་རེད། མོ་ཊ་བརྡབས་ནས་ཤི་སྲིད་ཀྱི་རེད། ཉལ་ས་ནང་ལ་ལྷག་ནས་ཤི་སྲིད་ཀྱི་རེད། ན་ནས་ཤི་སྲིད་ཀྱི་རེད། དོན་དག་ཅི་ཡང་མེད་པ་ལ་ཅིག་མ་ཞོགས་ཀས་མ་དགོང་དག་མར་ཉལ་སང་ཉིན་ཞོགས་ཀས་ལངས་ཡས་མེད་པ་ཆགས་སྲིད་ཀྱི་རེད། ད་འདི་དངོས་ཡོད་གནས་སྟངས་རེད། ད་རྣམ་རྟོག་གང་མ་རེད། ཡང་ང་ཚོ་བོད་པ་ལ་རྣམ་རྟོག་བརྩི་གི་རེད་བ། དེ་ཡིན་དུས་ལའིབ་ཨིན་ཤུ་རེན་སི་ལབ་དུས་ཙམ་པ་ལ་དཔེ་གལ་ཆེན་པོ་རེད། ལའིབ་ཨིན་ཤུ་རེན་སི་དེ་ག་དུས་ཡིན་ན་ཊརམ་ཨིན་ཤུ་རེན་སི་ཅིག་ལེན་དགོས། ལའིབ་ཨིན་ཤུ་རེན་སི་ལབ་དུས་ཁྱོད་རང་མ་ཤི་བར་དུ་ཨ་ནི་ཁྱོད་རང་ལ་ཅིག་ཟླ་བ་ལ་པེ་ཤ་སྤྲད་དེ་འདི་འདྲའི་གི་དམིགས་བསལ་ཡོད་མ་རེད་ད། ལའིབ་ཨིན་ཤུ་རེན་སི། ཡིན་ནའི་ང་ཚོ་བོད་པ་ཡི་ལའིབ་ཨིན་ཤུ་རེན་སི་ཉོ་དུས་ཙམ་པ་ལ་ལའིབ་ཨིན་ཤུ་རེན་སི་དེ་ཨོ་ཁེ་ང་ལོ་25་རིང་ག་ལ་ལའིབ་ཨིན་ཤུ་རེན་སི་ཅིག་ཉོས་ཡོད། ཡིན་ནའི་གལ་སྲིད་ལོ་25་ནང་ལ་ང་མ་ཤི་བ་ར་བྱས་ན་པེ་ཤ་ཚུར་རག་གི་རེད་ལབ་ཡ་ཅིག་འདུག་ད་དེ་ཚོ་ལ་ཏོག་ཙམ་དོ་སྣང་བྱེད། དེ་ཚོ་ཨིན་ཤུ་རེན་སི་དེ་ཚོ་ཏོག་ཙམ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་དང་གལ་ཆེན་པོ་བྱེད་དགོས་ཡ་ཅིག་རེད། ད་ང་རང་འདྲ་བོ་ཅིག་ཡིན་ན་ལོ་25་ནང་ལོགས་ལ་ང་མ་ཤི་ན་ནི་ཡག་ཤོས་རེད། རེད་བ། ཚེ་རིང་པོ་དེ་རེད། That means ང་མི་ཚེ་ནང་ལོགས་ལ་གཟུགས་པོ་ཐང་པོ་ཡོད་རེད། བདེ་བོ་ཡོད་རེད། ང་ཅིག་གི་ན་ཚ་མེད་པ། སྐྱོན་ཆག་སྒོ་མེད་པ། སྲོག་ལ་ཉེན་ཁ་མེད་པ། དེ་ཚོ་ཚང་མ་བྱས་ནས་ང་རང་ཡག་པོ་རེད། རེད་བ། ད་གལ་སྲིད་ང་ཤི་བ་ར་ཅིག་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ཡ་བྱེད་རོགས། ད་དཔེར་ན་འདྲ་བོ་ཅིག་ཡིན་ན་ལའིབ་ཨིན་ཤུ་རེན་སི་དེ་ནང་ལོ་25་གི་ལའིབ་ཨིན་ཤུ་རེན་སི་བྱས། མ་ཤི་བ་ར་ཅིག་ཡིན་ན་ཁྱོད་རང་ཛི་རོ་སྒང་ལ་འགྲོ་ཡ་རེད། ཤི་བ་ར་ཅིག་ཡིན་ན་ནི་ཁྱོད་རང་ཅིག་དེ་སྔའི་ཚོ་ནང་མི་ཡིན་ན་འདྲ། སྤུན་ཀྱག་ཡིན་ན་འདྲ། སྐྱེ་དམན་ཡིན་ན་འདྲ། སྤུ་གུ་ཡིན་ན་འདྲ། ཚང་མ་ལ་ཅིག་ད་ང་ཤི་ནས་ཨ་ནི་ཅིག་རག་ཡ་གི་ད་ཅིག་ལམ་ཁ་ཅིག་བཟོ་དགོས་རོ། དེ་ཡིན་དུས་ཙམ་པ་ལ། དེ་ཡིན་དུས་ཙམ་པ་ད་འཆར་གཞི་ཅིག་ཡོད་དགོས་དུས་ཙམ་པ་ལ་ཟླ་བ་གསུམ་པ་ཚར་སོང་། ཟླ་བ་བཞི་པ་དེ་ལ་དང་པོ་དེ་ལ་ལའིབ་ཨིན་ཤུ་རེན་སི་ཡིན་གཅིག་མིན་གཅིག་གལ་ཆེན་པོ་རེད། ད་ང་ཚོ་བོད་པ་ནང་ལོགས་ལ་འདི་སྣང་བ་རྣམ་རྟོག་དེ་ཞེ་དྲག་བརྩི་ཡས་ཡོད་མ་རེད། ལོ་ཆེ་རུ་ཆེ་རུ་འགྲོ་ན་ལའིབ་ཨིན་ཤུ་རེན་སི་གོང་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་རེད། ད་ལྟའི་རྩིས་གཞི་དེ་ལ་ལའིབ་ཨིན་ཤུ་རེན་སི་དེ་ལོ་25་ནང་ལ་རོ། འཛམ་བུ་གླིང་ནང་ནས་ཨིན་ཤུ་རེན་སི་ཡག་ཤོས་དེ་ད་ཀམ་པ་ནི་གང་བྱུང་མང་བྱུང་ཡོང་སྲིད་ཀྱི་རེད། ད་ཡིན་ནའི་ལའིབ་ཨིན་ཤུ་རེན་སི་ཊརམ་ཨིན་ཤུ་རེན་སི་ཅིག་ཡོད་རེད་བ། ལོ་25། ལོ་25། ལོ་30་སྤྲད་བསྡད་ཡ་གི་ལའིབ་ཨིན་ཤུ་རེན་སི། ཤི་བ་ར་ཅིག་ཡིན་ན་གང་དགོས་ཅིག་རག་གི་མ་རེད། མ་རེད། མ་ཤི་ན་གང་དགོས་ཅིག་རག་གི་མ་རེད། ཤི་ན་ནི་ཁྱོད་རང་ལ་མི་ལིན་1་རག་གི་རེད། མི་ལིན་2། ཡིན་ནའི་གོང་ཚད་ཟླ་བ་ལ་སྒོར་མོ་100་སྤྲད་ནས་ཁྱོད་རང་ལ་མི་ལིན་1་རག་གི་ཡོད་ན་ལ་ད་འདི་དཔེ་ཡག་པོ་རེད་བ། རེད་བ། གཞན་པ་ང་ཚོ་མོ་ཊ་འདྲ་བོ་ཅིག་ཡིན་ན་ཊོ་རོན་ཊོ་འདྲ་བོ་ཅིག་ལ་ཡིན་ན་མོ་ཊ་ལ་1་མི་ལིན་གི་ལའི་བི་ལི་ཊིས་ཡོད་རེད། བརྡབ་གསིག་སྐྱོན་ཆག་བྱུང་བ་ར་ཅིག་ཡིན་ན་2་མི་ལིན་ཡོད་རེད། ཡིན་ནའི་ཟླ་བ་ལ་ག་ཚོད་སྤྲད་དགོས་རེད། སྒོར་མོ་300། 400། 500། 600། ཁ་ཤས་ནི་700་དེ་འདྲ་སྤྲད་དགོས་རེད། ཨིན་ཤུ་རེན་སི་ལ། རོ། མོ་ཊ་ཨིན་ཤུ་རེན་སི་ལ། ད་འདི་དང་ལའིབ་ཨིན་ཤུ་རེན་སི་ཀམ་པེར་བྱེད་པ་ར་ཅིག་ཡིན་ན་ལའིབ་ཨིན་ཤུ་རེན་སི་སྒོར་མོ་100། སྒོར་མོ་80། ནང་མི་གཅིག་ལ་ལབ་ཡིན་ད། དཔེར་ན་འདྲ་བོ་ཡིན་ན་ང་དང་ངའི་སྐྱེ་དམན་ལ་སྒོར་མོ་140། 130། 40་སྤྲད་ཀྱི་ཡོད་རོ། ཡིན་ནའི་མི་ལིན་1་ལྷག་ཅིག་གི་ཀ་བ་རེཇ་ཡོད་རྒྱུ། མི་འདོད། ང་གཉིས་ཆ་སུ་ག་རེ་འགྲོ་བ་ར་ཅིག་ཡིན་ན་ང་གཉིས་ལ་དེ་འདྲའི་དཀའ་ངལ། ང་གཉིས་ཀྱི་སྤུ་གུ་དེ་དཔེར་ན་འདྲ་བོ་ཅིག་ཡིན་ན་ང་འདྲ་བོ་ཅིག་ཡིན་ན་ཨོ་ཁེ། ང་སང་ཉིན་མེད་པ་ར་ཅིག་ཆགས་པ་ར་ཅིག་ཡིན་ན་ངའི་སྐྱེ་དམན་དང་སྤུ་གུ་གཉིས་ལ་དཔལ་འབྱོར་གྱི་ཆ་ནས་དཀའ་ངལ་མེད་བསྡད་རྒྱུ་ཅིག་འདི་ཕེ་མི་ལི་སི་ཀིའུ་རི་ཊི་ལབ་ཀྱི་རེད་བ། ད་འདི་གལ་ཆེ་ཤོས་དེ་ནང་མི་སྲུང་སྐྱོབ་རེད་བ། ནང་མི་གི་ཨ་ནི་ཅིག་རྐྱེན་ཆག་སྒོ་བར་ཆད་སྡུག་ག་དེ་འདྲ་སླེབས་པ་ར་ཅིག་ཡིན་ན་ནང་མི་དེ་ག་འདྲ་སྲུང་སྐྱོབ་བྱེད་ཀྱི་ཡིན་པས་ལབ་ཡ་ཅིག་རེད་བ། ད་འདི་ངེད་ཀྱི་ཟླ་བ་བཞི་པ་དེ་ནང་ལོགས་ལ་ལའིབ་ཨིན་ཤུ་རེན་སི་བཟོ་ཡ་དེ་འགོ་ཚུགས་ཡིན་རེད་བ། ལའིབ་ཨིན་ཤུ་རེན་སི་བཟོས་ནས་ལའིབ་ཨིན་ཤུ་རེན་སི་མང་པོ་ཚེ་ཡ་བྱས་མ་བྱས། ལའིབ་ཨིན་ཤུ་རེན་སི་ཡག་པོ་ཁ་ཤས་ཅིག་ལ་ཁྲག་དང་པོ་ནས་ཐག་གཅོད་བྱེད་ཀྱི་རེད། རེད་བ། དེ་ཡིན་དུས་ཙམ་པ་ལ་སྔོན་མ་ཡིན་ན་ཐ་མག་དང་དེ་འདྲ་གཏོང་གི་ཡོད་རེད་བ། ཡ་དེ་ཡིན་དུས་ཙམ་པ་ལ་ལོ་གཅིག་རིང་ག་ལ་ཐ་མག་དང་གང་དགོས་ཅིག་མ་གཏོང་བ་བྱས་རེད་བ། ཐ་མག་དང་ཁེ་ནི་ཟ་ཡ་ལ་སོགས་པ་དང་ཅིག་གི་གུ་ཏ་ཟ་ཡ་ལ་སོགས་པ་དང་དེ་འདྲ་ཚ་ར་ཚོ་ར་ལོ་གཅིག་རིང་ག་ལ་ངས་གང་དགོས་ཅིག་མ་བྱེད་པ་བྱས། ཨ་ནི་ལོ་གཅིག་རྗེས་ལ་ངས་ཁྲག་བརྟག་དཔྱད་བྱས། ང་རང་ཁྲག་འཐེན། ཚང་མ་འཐེན། ང་ཚོ་ཚང་མ་རི་པོར་ཊི་ཚང་མ་ལེན། ཚང་མ་ཏག་ཏག་ཡོད་པ་བྱས། ཨ་ནི་འདི་ལ་དཔག་པའི་གོང་ཚད་ག་ཚོད་ཡིན་མེད་དེ་གོང་ཚད་དེ་སྤྲད། ཚང་མ་བྱས། ད་ལོ་25་རིང་ག་ལ་ལའིབ་ཨིན་ཤུ་རེན་སི་ཡོད་རེད། ད་སང་ཉིན་གནངས་ཉིན་ང་ཤི་བ་རེད་ཅེས་ཡིན་ན་དཀའ་ངལ་མེད་རྒྱུ་ལབ་དགོས་རེད་བ། འོ་དེ་འདྲ་རེད། དཔལ་འབྱོར་གྱི་ཆ་ནས་ད་མི་ཤི་བའི་གི་སྡུག་བསྔལ་དེ་ཡོད་རེད། ད་ཡིན་ནའི་ད་སོ་སོ་ནང་མི་གི་ཆ་ནས་དངོས་ཡོད་གནས་སྟངས་ཉི་མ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 ་སྐྱེལ་དགོས་དུས་ཙམ་པ་ལ་རྒྱུ་དཔལ་འབྱོར་དང་པེ་ཤ་དེ་མེད་ན་ཚར་བ། དེ་ཡིན་དུས་ཙམ་པ་འདི་གི་ཆེད་དུ་ཨ་ནི་ང་ཚོ་དེ་འདྲས་ཀྱི་ལའིབ་ཨིན་ཤུ་རེན་སི་བཟོ་དགོས་ཡ། ཁྱོད་རང་ལ་ད་ལྟ་ལའིབ་ཨིན་ཤུ་རེན་སི་མེད་པ་དང་སྤུ་གུ་ཡོད་པ་དང་དེ་འདྲས་ཡིན་པ་ར་ཅིག་ཡིན་ན་ཡིན་གཅིག་མིན་གཅིག་རེད་བ། རྣམ་རྟོག་མ་བརྩིས་ནས། དངོས་ཡོད་གནས་སྟངས་དེ་ཁས་ལེན་པའི་ཐོག་ནས་རེད་བ་ཡ། ག་རེ་ཡིན་པ་དེ་ཁས་ལེན་པའི་ཐོག་ནས་ལའིབ་ཨིན་ཤུ་རེན་སི་བཟོ་དགོས་ཡ་གལ་ཆེན་པོ་དཔེ་རེད། ལོ་ཡར་ཡར་ཡར་འགྲོ་ན་བཟོ་ཐུབ་ཀྱི་མ་རེད་ད། གོང་ཆེ་རུ་བཟོ་ཐུབ་ཀྱི་རེད། གོང་ཆེན་པོ་སྤྲད་དགོས་བྱེད་ཀྱི་རེད། ཨ་ནི་ན་ཚ་མང་པོ་ཅིག་སླེབས་ཡོད་ན་ལའིབ་ཨིན་ཤུ་རེན་སི་མང་པོ་ཅིག་གིས་ནི་དང་པོ་ཁས་ལེན་གྱི་མ་རེད། དེ་ཡིན་དུས་ཙམ་པ་ལ་འདི་ཚོ་དཔེ་གལ་ཆེན་པོ་རེད་ད། འདི་གལ་ཆེན་པོ་དཔེ་རེད་ར། འདི་གཅིག་བྱས་ལའིབ་ཨིན་ཤུ་རེན་སི་བཟོས་ཡིན། ད་ལའིབ་ཨིན་ཤུ་རེན་སི་ཚར་བའི་རྗེས་ལ་གཉིས་པ་དེ་ག་རེ་བཟོས་རེད། ད་པེ་ཤ་ང་ཟླ་བ་ལ་ཨོ་ཁེ། སེབ་ཊི་ནེཊ་འདྲ་བོ་ཅིག་ཨོས་ཅིག་ཡོད། རོ། སེབ་ཊི་ནེཊ་ལབ་ན་ང་རང་ཅིག་རྐྱེན་ཆག་སྒོ་བྱས་ལས་ཀ་འགྲོ་མ་ཐུབ་པ་ར་ཅིག་ཡིན་ན་ང་ཟུར་ལ་པེ་ཤ་ཏོག་ཙམ་ཡོད། འདི་ནང་བཞིན་གྱི་ང་དེ་ལ་ཡང་པེ་ཤ་ཏོག་ཙམ་ཡོད། ལབ་ཡ་ཅིག་ཡོད་རོ། ཟླ་བ་ལ་སྒོར་མོ་2000་གཉིས་གཉིས་ཅིག་དེ་ལ་ཡང་ལྷག་གི་འདུག། ད་2000་དེ་ནས་2000་དེ་ཨིན་ཝེ་སི་བྱེད་འགོ་བཙུགས་ད། ད་དེ་པེ་ཤ་དེ་པེ་ཤ་གི་པེ་ཤ་བཟོ་ཡ། རོ། ལ་པེ་ཤ་གི་པེ་ཤ་བཟོ་ཡ་དེ་ལམ་སང་ལོ་གཅིག་གི་ནང་ལོགས་ལ། ལོ་གཅིག་གི་ནང་ལོགས་ལ་འདི་བྱེད་ཡ་མ་རེད་ད། ད་འདིར་ད་པེ་ཤ་འདི་ཟླ་བ་གཅིག་ལ་རོ། སྒོར་མོ་500། སྒོར་མོ་100། 200། སོ་སོ་གི་དཔལ་འབྱོར་ག་འདྲས་ཀྱི་གནས་སྟངས་ལ་དཔག་པའི་སྒོར་མོ་100། 200། 300། 400། 500། 1000་ག་ཚོད་ཡིན་ན། འདི་ཨ་ནི་འཛམ་བུ་གླིང་གི་ཁྲོམ་ར་ནང་ལོགས་ལ་བླུག་ཐུབ་ཡ། ད་ཁྲོམ་ར་ནང་ནས་ཁྲོམ་ར་བརྟན་པོ་དགོས་རེད་ང་ཚོ་ལ། རོ་ཡ། ཁྲོམ་ར་བརྟན་པོ་ལབ་དུས་ཙམ་པ་ལ་ETF་ལབ་ཡོད་རོ། ETF་ལབ་ཡོད་རེད། ETF་ལབ་དུས་ཙམ་པ་ལ་ད་ཀམ་པ་ནི་གཅིག་གཅིག་པོ་ལ་མིན་པ་བྱས། ཀམ་པ་ནི་བརྒྱ་ཕྲག་100། 200། 300། 400། 500་ཡོད་རྒྱུ་དེ་འདྲས། དཔེར་ན་འདྲ་བོ་ཅིག་ཡིན་ན། ང་རང་འདྲ་བོ་ཅིག་ཡིན་ན་ངེད་ཀྱི་ཟླ་བ་གཅིག་ལ་སྒོར་མོ་1000་ཅིག་ད་ལྟ་ད་VFV་ལབ་ཡོད་རོ། ཝན་གཱར་ལབ་ཡོད། ད་དེ་ཨ་རི་ནང་ལོགས་ལ་S&P 500་ལབ་ཡོད་རོ། S&P 500་ལབ་དུས་ཙམ་པ་ལ་ག་རེ་རེད་ལབ་ན་འདི་རེད་ད། ཨ་རི། ཨ་མེ་རི་ཀ། ཁེ་ན་ཌ། ནོར་ཐ་ཨ་མེ་རི་ཀ་ལབ་ཡོད་རོ། ད་བྱང་ཨ་མེ་རི་ཀ་ནང་ལ་ཁེ་ན་ཌ། ཨ་རི། ཨ་ནི་མེག་སི་ཀོ། ད་ཆེ་གསུམ་འདི་བརྩིས་ནས་རོ། འདི་ཚོ་གསུམ་ནང་ལོགས་ལ་ཨ་ནི་ཀམ་པ་ནི་ཆེ་ཤོས་500་ལབ་རོ། ད་འདི་ལབ་དུས་ཨེ་པལ། ཊེ་སི་ལ། ད་ཁྱོད་རང་ཨེ་མ་ཛོན་ག་རེ་ལབ་ན་ཚང་མ་ཚུད་འགྲོ་གི་རེད། ཝལ་མཱར་དང་ཚ་ར་ཚོ་ར་ཅིག་འདུག་ཀམ་པ་ནི་500་ཆེ་ཤོས་500་འདི་གི་ལ་པེ་ཤ་བླུགས་ནས་རོ། ད་འདི་པེ་ཤ་བླུགས་པ་ར་ཅིག་ཡིན་ན་ཨ་ནི་པེ་ཤ་འདི་བརྟན་པོ་ཆགས་ཀྱི་རེད་ད། རོ་ཡ། དཔེར་ན་འདྲ་བོ་བྱས་ན་ང་ཊེ་སི་ལ་བླུགས་པ་ར་ཅིག་ཡིན་ན་ཊེ་སི་ལ་འདི་ཡར་འགྲོ་སྲིད་ཀྱི་རེད། མར་འགྲོ་སྲིད་ཀྱི་རེད། ང་ག་རེ་ཡིན་ན་ཡོང་སྲིད་ཀྱི་རེད་བ། འདི་ཡིན་དུས་ཀམ་པ་ནི་གཅིག་གཅིག་པོ་ལ་ངས་པེ་ཤ་ཚང་མ་བླུགས་བཞག་པ་ར་ཅིག་ཡིན་ན་སང་ཉིན་ཊེ་སི་ལ་མ་དགའ་ཤེས། ཨེ་ལོན་མཱསི་མ་དགའ་ཤེས་ག་བྱས་ན་ང་ཚང་མ་ང་ཚོས་ཟླ་བ་ཟླ་བ་ལ་ལོ་ལོ་ལ་བླུགས་བཞག་རྒྱུ་གི་པེ་ཤ་དེ་མ་དགའ་ཤི་ཚར་བ། འདི་ཡིན་དུས་ཙམ་པ་ལ་འདི་འདྲའི་མ་དགའ་མ་ཤི་བའི་ཐོག་ནས་ཨ་ནི་བརྟན་པོ་ཅིག་ཡོང་ཡ་ལ་བརྟན་པོ་དེ་ག་བ་ལ་ལྟ་བར་ལྟ། ད་S&P 500་ལབ་ཡ་འདི་ཚོ་ག་རེ་རེད་ལབ་ན། ETF་རོ། ད་S&P 500་འདི་པེ་ཤ་འདི་ནང་ལོགས་ལ་སྒོར་མོ་1000་ཅིག་བླུགས་པ་ར་བྱས་ན་ད་འདི་1000་འདི་བླུགས་ན་ང་མ་དགའ་ཤི་གི་རེད་བས་མ་རེད་བས་བསམ་པའི་ཞེད་སྣང་ཅིག་ཡོད་རོ། འདི་ག་འདྲ་ལྟ་བར་ལབ་ན་ལོ་100་གི་ནང་ལོགས་ལ་ད་འདི་ཀམ་པ་ནི་ཅིག་རོ། S&P 500་ལབ་ཡ་འདི་ཁོ་རང་ཀམ་པ་ནི་ཅིག་རེད། ད་ཁོའི་བ་ལ་ཀམ་པ་ནི་ཁོའི་གི་པེ་ཤ་ཁོ་ལ་པེ་ཤ་བླུགས་ན་ཁོའི་པེ་ཤ་འདི་ག་བ་ལ་འགྲོ་གི་ཡོད་རེད། ཀམ་པ་ནི་500་ལ་འགྲོ་གི་ཡོད་རེད་ད། རོ་ཡ། འདི་རོ་ད་འགྲོ་སྟངས། ངས་ཀྱི་ཁྱོད་ལ་པེ་ཤ་སྤྲད། ཁྱོད་ཀམ་པ་ནི་500་ལ་ཨིན་ཝེ་སི་བྱས་བཞག་གོ་རོ་ཡ། པེ་ཤ་འདི། འདི་ཡིན་དུས་ཙམ་པ་ལ་ད་ལོ་100་གི་ནང་ལོགས་ལ། ལོ་གཅིག་ནས་ལོ་100་གི་ནང་ལོགས་ལ་ད་ག་རེ་ཆགས་ཤག་ལབ་ཡོད་རོ། འདི་པེ་ཤ་འདི་ཚོ་ག་བ་འགྲོ་འདུག་ལབ་ན་ད་ལྟ་ཡ་ཡོད་རོ། ད་ལྟ་བར་དུ་མ་དགའ་ཤི་འདུག་བས་ཡར་འགྲོ་འདུག་བས་མར་འགྲོ་འདུག་བས་ལ་མ་དགའ་ཤི་འདུག་བས་ལྟ་ཡ་ཡོད་རོ། ད་འདི་ཡིན་དུས་ཙམ་པ་ལ་ད་ལྟ་བར་དུ་ལོ་100་གི་རེ་ཀོཌ་ནང་ལོགས་ལ་ག་རེ་ཡོད་རེད་ལབ་ན་ལོ་རྟག་པ་རེ་བཞིན་ཉུང་ཤོས་ལ་18%་ནས་ཨ་ནི་15་བར་ལ། 13 14 15་བར་ལ་པེ་ཤ་བཟོ་གི་ཡོད་རེད། ད་འདི་ཡིན་དུས་ཙམ་པ་ལ་ཁྱོད་རང་གི་པེ་ཤ་ལ་ལོ་རེ་རེ་ལ། ད་ཁྱོད་རང་ཟླ་བ་ལ་སྒོར་མོ་1000་གཅིག་བླུགས་པ་ར་ཅིག་ཡིན་ན་ལོ་རེ་རེ་ལ་ཨ་ནི་ཁྱོད་རང་10%་10%་10%་འཕར་འགྲོ་གི་ཡོད་རེད། ཨ་ནི་འདི་ནང་ནས་འདི་ལ་ཌི་བི་ཌེན་ལབ་ནས་ཁོ་རང་ཚོ་ཀམ་པ་ནི་འདི་ཚོ་གི་ཨ་ནི་ཚོང་ཡག་པོ་བྱུང་སོང་ན་འདི་ནས་ཡང་ཁེ་ཕན་གཅིག་ཡང་བསྐྱར་ཐོབ་པའི་འགྲིག་གི་རེད། ཨ་ནི་འདི་པེ་ཤ་འདི་ཡང་བསྐྱར་ཕར་བླུགས་ནས་པེ་ཤ་གི་པེ་ཤ་བཟོས། སི་ནོ་བོལ་རོ་ཊེ་ཤན་ལབ་ཡོད་རེད། དང་པོ་གངས་འདི་དང་པོ་ཆུང་ཆུང་ཅིག་མ་གཏོགས་ཡོད་མ་རེད། རྡོག་རྡོག་ཅིག་བཟོས་ར། ད་འདི་ག་ལེ་ག་ལེ་སྐོར་ར་རྒྱག་གི་རྒྱག་གི་འབུད་རྒྱག་བཏང་གི་བཏང་གི་འགྲོ་དེ་ར་གངས་ཆེན་པོ་ཆགས་ཀྱི་འདུག་འདི་ནང་བཞིན་སི་ནོ་བོལ་རོ་ཊེ་ཤན། ང་ཚོས་ཀྱི་སྒོར་མོ་1000་1000་1000་ཟླ་བ་ལ་བླུགས་བླུགས་བླུགས་བྱེད་ཀྱི་ར། ད་ཁོ་ག་ལེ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 ་བྱས་ནས་ལོ་10འི་རིང་ག་ལ་ད་ངེད་ཀྱི་ཚད་གཞི་འདི་ག་ངའི་ཚད་གཞི་འདི་ག་རེད། ཚད་གཞི་འདི་ག་བ་རེད། ལོ་10འི་རིང་ག་ལོང་ཊརམ་ཨིན་ཝེསི་མེན་ཊི་ལབ་ཡོད་ར། སྒོར་མོ་1000་1000་བླུགས། ག་ཅི་ལབ་ན་སྒོར་མོ་1000་ད་ལྟ་ང་ལ་ཡོད་མ་ཡོད་ཁྱད་པར་མེད་དེ་འགྱོ་འགྲོ་ཆ་དེ་ཡོད་ར། ད་ང་ལོ་ཆེ་རུ་ཆེ་རུ་ཆེ་རུ་འགྲོ་དུས་ཙམ་པ་ལ་ང་རྒན་གོག་ཆགས་ཀྱི་རེད། རྒན་གོག་ཆགས་དུས་ཙམ་པ་ལ་ང་ལ་པེ་ཤ་བཟོ་ཡས་ཀྱི་ནུས་པ་དེ་ཉུང་རུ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 ། ངའི་གཟུགས་པོ་ཡིན་ན་འདྲ། ངའི་བསམ་བློ་ཡིན་ན་འདྲ། ངའི་ཀླད་པ་ཡིན་ན་འདྲ། འཕྲུལ་ཆས་ཡིན་ན་འདྲ། ག་རེ་ཡིན་ན་ཉུང་རུ་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ་ལ་ཨ་ནི་ང་མ་པེ་ཤ་བཟོ་ཡས་ཉུང་རུ་ཉུང་རུ་འགྲོ་དུས་ཙམ་པ་ལ་ཕ་གི་ལ་ངའི་པེ་ཤ་བླུགས་དེ་འགྱོ་དེ་ཆེ་རུ་ཆེ་རུ་ཆེ་རུ་འགྲོ་ཡས་ཅིག་མི་འདོད། ད་འཆར་གཞི་འདི་རེད། ད་ལྟ་ང་ཚོ་པེ་ཤ་དེ་ཆུང་ཆུང་ཞུ་བ་ར། ངེད་ཀྱི་མི་ཚེ་དེ་འདི་རེད། ད་ལྟ་ངའི་པེ་ཤ་ཆུང་ཆུང་ཞུ་བ་ར་འདི་ག་སེ་རེད། ད་ང་ལོ་ཆེ་རུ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 ་འགྲོ་གི་རེད། ཨ་ནི་པེ་ཤ་དེ་ཆེ་རུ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 ་འགྲོ། ང་ལོ་རྗེས་མ་རྒན་གོག་ཆགས་དུས་ཙམ་པ་ལ་པེ་ཤ་དེ་ཆེན་པོ་ཆགས་ཀྱི་རེད་ད། ངོ་འདིར་ད་འགྲོ་སྟངས་རོ། འདི་ཡིན་དུས་ཙམ་པ་ལ་S&P 500་ལབ་ཡ་དེ་ཚོ་ནང་ལ་བླུགས་པ་ར་ཅིག་ཡིན་ན་ལོ་100་རེ་ཀོཌ་ནང་ལོགས་ལ་ད་ལྟ་བར་དུ་2008་ཀྱི་ད་2008་ལ་ཨ་རི་གི་དཔལ་འབྱོར་ཞེ་པོ་མ་དགའ་ཤི་རོ། ཡིན་ནའི་ད་ལྟའི་རྩིས་གཞི་དེ་ལ་2008་ལ་མར་འགྲོ་རྒྱུ་ལས་ལྡབ་ལོག་བཞི་གི་ཡར་ཐོབ་པའི་འགྲོ་བསྡད་ཡོད་རེད་ད། ཚོང་ཡར་བཀྱག་ཡོད་རོ། ཚོང་ཡར་ལངས་ཡོད་དུས་ཙམ་པ་ལ་ཡར་འགྲོ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ལོ་རེ་རེ་ལ་ད་ཁྱོད་རང་གི་པེ་ཤ་ག་ཚོད་བཟོ་གི་རེད་ལབ་ཡོད་རོ། ག་ཚོད་བཟོ་གི་རེད། ག་ཚོད་བཟོ་གི་རེད། ང་ལོ་10བླུགས་པ་ར་ཅིག་ཡིན་ན་སྒོར་མོ་1000་1000་ཟླ་བ་ལ་བླུགས་བསྡད་པ་ར་ཅིག་ཡིན་ན་ལོ་10བླུགས་པ་ར་ཅིག་ཡིན་ན་ངས་ག་ཚོད་བཟོ་གི་རེད། ལོ་10ལ་ཁྱོད་རང་སྒོར་མོ་101000་བླུགས་དགོས་རེད་ད། ར། སྒོར་མོ་1000་1000་ཟླ་བ་ལ་བླུགས་པ་ར་ཅིག་ཡིན་ན་ཟླ་བ་12བརྩིས་ན། ར་ཡ། ལོ་ལ་22000བླུགས་དགོས་རེད། ཨ་ནི་ཟླ་བ་ད་ཅིག་ལོ་10ལ་བརྩིས་ན། ར་ཡ། ལོ་10ལ་བརྩིས་ན་102000བླུགས་དགོས་རེད། 102000ལ་ཨེ་སི་ཊི་མེ་ཊི། ཉུང་ཤོས་ལ་ཁྱོད་རང་200,000རག་དགོས་རེད་ད། 200,000རག་པ་ར་ཅིག་ཡིན་ན་102000ལ་ལོ་10ནང་ལོགས་ལ་80000ཁྱོད་རང་ལ་སྐྱེད་ཀ་རག་རེད་ད། རོ། ཉུང་ཤོས་ལ། ད་དེ་ནས་ཡར་འགྲོ་ན་200,000ནས་400,000བར་ལ་བཟོ་དགོས་རེད། ད་ག་ཅི་ལབ་ན་འདི་འཛམ་བུ་གླིང་གི་ཁྲོམ་ར་ཡིན་དུས་ཚོང་ཡར་འགྲོ་གི་ཡོད་རེད་མར་འགྲོ་གི་ཡོད་རེད། ཡར་འགྲོ་གི་ཡོད་རེད་མར་འགྲོ་གི་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཁྱོད་རང་གི་སྒོར་མོ་102000ལ་ཁྱོད་རང་400,000བར་དུ་བཟོ་ཐུབ་ཡས་ཀྱི་ནུས་པ་ཡོད་རེད་ད། ད་འདོད་ལམ་འགྲོ་རྒྱུག་ན་འབུམ་ལྔ་དྲུག་བཟོ་ཡས་ཀྱི་ནུས་པ་ཡོད་རེད། མ་རྩ་སྒོར་མོ་102000རེད་རོ། འདི་ཡིན་དུས་ཙམ་པ་ལ་ད་ང་ཚོར་ང་འདྲ་བོ་ཅིག་གི་འཆར་གཞི་ག་རེ་ཟླ་བ་བཞི་པ་ནང་ལོགས་ལ་ད་ང་ཚོ་ཨིན་ཝེ་སི་མེན་ཊི་བྱེད་ཡ། སོ་སོ་ངོས་ནས་འདི་བླུགས། ཨ་ནི་པེ་ཤ་ད་འདོད་ཏོག་ཙམ་ལྷག་གི་འདུག་བསམ་ན་ཨ་ནི་སྡེ་བ་ལ་ཡང་སོ་སོ་གི་ཅིག་འདི་བྱེད་ཡ་ཅིག་ཡོད་རོ། ག་ལ་འོ་རེད། དཔེར་ན་འདྲ་བོ་ཡིན་ན་ང་མཚམས་མཚམས་གྲོགས་པོ་མཉམ་དུ་ཏཱས་རྩེ་ཡ་ལ་སོགས་པ་མེ་རེཇ་རྩེ་ཡ་ལ་སོགས་པ་དང་དེ་འདྲའི་རིགས་ཤོ་རྒྱག་ཡ་ལ་སོགས་པ་དང་དེ་འདྲའི་གི་རིགས་ཡོད་རོ། ད་ང་ལ་པེ་ཤ་ཟུར་ལ་དཔེ་བོན་པོའི་ལུ་ལུ་ལྷག་བསྡད་ཡོད་རོ། ད་པེ་ཤ་ལྷག་མ་ངེད་ཀྱི་འགྲོ་ཡ་ཅིག་ཡོད་རོ། ཟླ་བ་བཞི་ལ་ཨེ་འདྲ་འགྲོ་གི་རོ། ད་འདི་ག་ལ་ངའི་སྡེ་བ་ལ་ཅིག་པཱན་པ་རག་ཟ་ཡ་ལ་སོགས་པ་དང་ཅིག་ཚ་ར་ཚོ་ར་བྱེད་བསྡད་ཡ་ཅིག་མང་པོ་ཚ་ར་ཚོ་ར་བྱེད་བསྡད་ཡ་ད་སོ་སོ་ལ་ཅིག་ནམ་རྒྱུན་གྲོགས་པོ་མཉམ་དུ་འགྲོ་ནས་ཅིག་བི་ཡར་བཏུང་ག་འགྲོ་ཡ་ལ་སོགས་པ་ཟ་ཁང་ཕྱི་ལོགས་ལ་འགྲོ་ཅིག་མཚམས་མཚམས་སྐྱིད་པོ་བཏང་ག་འགྲོ་ཡ་ལ་སོགས་པ་དང་ཅིག་ཕྱི་ལོགས་ཁ་ལག་ཟ་ཡ་ལ་སོགས་པ་ཅིག་ཡོད་རོ། ད་དེ་ཚོ་ཚང་མ་པེ་ཤ་ངའི་ཟུར་ལ་དོན་བསྡད་ཡོད་རོ། ང་རང་གི་འགྲོ་དགོས་ཡ་དེ་བྱེད་རོ། པེ་ཤ་ད་ཀི་ཟླ་བ་རེ་རེ་ལ་ཁྱོད་རང་འདི་སྒོར་མོ་1000་1000འདི་བླུགས། འདི་ག་ལ་པེ་ཤ་ཏོག་ཙམ་ཐོབ་པ་འདུག་བསམ་ན་སྣོན་པ་བླུགས་ན་ཡི་འགྲིག་གོ་རེད། ག་ཚོད་ག་ཚོད་མང་ང་ཆགས་ན་འདི་ག་མང་ང་ཆགས་གོ་རེད་རོ། ག་ཚོད་ག་ཚོད་སོ་སོ་གི་བླུགས་ཐུབ་པ་ར་བྱས་ན་ཡག་ག་རོ། པེ་ཤ་ཏོག་ཙམ་ཅིག་འདུག་བསམ་ན་ཡང་སྡེ་བ་ལ་མཚམས་མཚམས་ང་ཚོ་ཟབ་དྲག་རྒྱག་གི་འདུག་དེ་ཚོ་བཅས་མི་འདུག་མི་པེ་ཤ་བཟོས་ས་ལ་ལྟ་ནས་ང་ཡི་ཅིག་ཨེན་ཝི་ལབ་ཀྱི་རོ། ཨིན་ཇི་ཚིག་ལ་ཆགས་སྡང་མ་རེད་ད། ཁོ་ལ་ཡི་འདུག་ང་ལ་ཡི་ཡོད་ཆོག་ག་བསམ་ཡ་ཅིག་སུ་ཡིན་ན་ཡི་ང་ལ་100,000ཡོད་ཆོག་ག་བསམ་གི་རོ། འདི་ཡིན་དུས་ཙམ་པ་ལ་འདི་ལ་ཆགས་སྡང་ལབ་ཀྱི་མ་རེད་བ། འདི་ལ་ཨེན་ཝི་ལབ་ཀྱི་རོ། ཨེན་ཝི། ཨིན་ཇི་གི་ཚིག་ལ་ཨེན་ཝི་ལབ་ཀྱི་རོ། ད་ང་ཨེན་ཝི་འདྲ་བོ་སྐྱེས་ནས་ཨོ་ཁེ་ད་རིང་དཀོན་མཆོག་གསུམ་མི་འདི་གི་ཁ་སང་ཏེས་ལ་ལ་སྒོར་མོ་སི་ཊོག་ཉོ་ཤག་དཔེ་མང་པོ་བཟོས་ཤག་ད་ང་ཡི་ཅིག་ཉོ་བཞག་གི་ཡིན་ལབ་ནས་ཡང་ཅིག་ཟབ་དྲག་རྒྱག་གི་འདུག་ཟབ་དྲག་རྒྱག་དུས་ཙམ་པ་ལ་ཡང་ཆུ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 ང་ཉོ་བཞག་ཡང་བིཊ་ཀོ་ཡིན་འདྲ་བོ་དང་དེ་འདྲས་ལ་ཏེས་ཏེས་ཨིན་ཝེ་སི་བྱེད་བསྡད་ཡ་འདྲ་བོ་ད་རིང་ཁ་སང་ཡོད་རོ། ད་XRPལབ་ཡ་ད་བིཊ་ཀོ་ཡིན་ལབ་ཡ་ད་ད་ཅིག་མིམ་ཀོ་ཡིན་ཚ་ར་ཚོ་ར་མང་པོ་ཡོད་རེད། དེ་ཚོ་ཚང་མ་ལ་ཅིག་བྱེད་བསྡད་ཡ་ཅིག་ཀྲིབ་ཊོ་ལ་ཡང་ཏེས་ལ་འདྲ་བོ་དང་ཨེ་མེ་ཛོན་འདྲ་བོ་དང་ཝོལ་མཱར་འདྲ་བོ་དང་ད་ཅིག་མེག་ཌོ་ནལ་འདྲ་བོ་དང་ད་ཀོ་ཀོ་ཀོ་ལ་འདྲ་བོ་དང་དེ་ཚོ་ལ་ཡང་ཨིན་ཝེ་སི་མེན་ཊི་ཅིག་བྱེད་བསྡད་ཡ་ཅིག་ད་དེ་པེ་ཤ་ལྷག་མ་དེ་གི་བྱེད་ཡ་རེད་ད། རོ། འདི་གལ་སྲིད་མེད་པ་ཆགས་པ་ར་ཅིག་ཡིན་ན་ཡང་མི་ཚེ་ནང་ལོགས་ལ་དཀའ་ངལ་ག་ཡོད་མ་རེད་ལབ་ཡ་ཅིག་ཡོད། ཁ་ཅིག་ལ་ད་ང་རང་ལ་སེབ་ཊི་ནེཊ་བཟོས་ཚར་རེད། ད་ཅི་ཟླ་བ་གཉིས་པ་ནས་སེབ་ཊི་ནེཊ་བཟོས་ཚར་རེད། ང་ལོ་གཅིག་གཉིས་རིང་ག་ལ་ལས་ཀ་མེད་པ་ར་ཅིག་ཡིན་ན་ཡང་ང་ཟ་ཡ་འཐུང་ཡ་སེམས་ཁྲལ་མེད་ལབ་ཡ་ཅིག་ཡོད་རོ། འོ་འདི་བཟོས་ཚར་རེད། ཟླ་བ་གཉིས་པ་ད་ཟླ་བ་བཞི་པ་དེ་ལ་ཨིན་ཝེ་སི་བྱེད་ཡ་འགོ་བཙུགས་སོང་། ཨིན་ཝེ་སི་བྱེད་ཡ་དེ་འགོ་བཙུགས། ཟླ་བ་བཞི་པ། ད་ཟླ་བ་ལྔ་པ་ཆགས་ཀྱི་རེད། ཟླ་བ་ལྔ་པ་ཆགས་དུས་ཙམ་པ་ལ་ཁྱོད་རང་བེང་ཚང་མ་ལ། ངེད་ཀྱི་པེ་ཤ་ཏ་རིག་1ཉིན་མོ་ལ་ང་ཕ་གིའི་ཁང་གླ་ཁ་ས་མོར་གེཇ་འཐེན་འགྲོ་གི་ཡོད། ཁང་གླ་འཐེན་འགྲོ་གི་ཡོད། འདི་ནང་བཞིན་གྱི་ཁ་ས་ཕོན་བིལ་དེ་ཨོ་ཊོ་མེ་ཊིག་འཐེན་འགྲོ་གི་ཡོད། པེ་ཤ་སོ་སོ་གི་སྒོར་མོ་གཅིག་ག་བ་ལ་འགྲོ་གི་ཡོད་མེད། པེ་ཤ་ཚང་མ་ག་བ་འགྲོ་གི་ཡོད་མེད་དེ་སོ་སོ་གི་ཧ་གོ་རོ། ཧ་གོ་བའི་ཐོག་ནས་ཟླ་བ་ལྔ་པ་ཅིག་སླེབས་ཀྱི་རེད་བ། ང་ཇིམ་ལ་སྒོར་མོ་འདི་བཏང་གི་ཡོད། ཁ་ལག་ལ་འདི་ག་འགྲོ་གི་རེད། ཁང་གླ་འདི་ག་འགྲོ་གི་རེད། ཨ་ནི་མོར་གེཇ་འདི་ག་འགྲོ་གི་རེད། གློག་རིན་ཚང་མ་ཁོ་རང་ཁོ་རང་འཐེན་འགྲོ་གི་རེད་ལབ་ཡ་ཅིག་ཡོད་རེད་བ། ཅིག་འདི་ག་སྤྲད་དགོས་རེད། འདི་ག་སྤྲད་དགོས་རེད་ལབ་སོ་སོ་པེ་ཤ་ག་བ་ལ་འགྲོ་གི་ཡོད་མེད། སོ་སོ་གི་དཀའ་ལས་བརྒྱབ་བཞག་པའི་པེ་ཤ་བསགས་བཞག་རྒྱུ་དེ་ག་དུས་འགྲོ་གི་ཡོད་མེད། ག་དུས་འགྲོ་གི་ཡོད་མེད། ག་ཚོད་འགྲོ་གི་ཡོད་མེད། ག་བ་ལ་འགྲོ་གི་ཡོད་མེད། ཚང་མ་སོ་སོ་གི་ཧ་གོ་བསྡད་ན་རོ། ད་འདི་ཕའི་ནན་ཤལ་ཕི་རི་ཌམ་གི་ད་ཡག་ཤོས་འདི་རེད་རོ། དཔེ་ཡག་ཤོས་འདི་ལབ་རོ། ད་བུ་ལོན་དང་མ་སོན་ད་ཅི་ཟླ་བ་གསུམ་པ་ནང་ལོགས་ལ་བུ་ལོན་བཀབ་ཡ་གི་ལས་འགུལ་དེ་སྤེལ་ཚར་རེད། བུ་ལོན་དེ་ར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 ེ་བཀབ་དུས་ཙམ་པ་ལ་ཨ་ནི་སོ་སོ་ཡང་ད་ངེད་ཀྱི་ཁེ་རེ་ཌིཊ་ཀཱཌ་ལ་20000ཅིག་སྤྲད་ཡོད། ད་དེ་སྤྲད་ཚར་ཡིན། ད་རིང་མཐའ་མ་དེ་ཡིན་ལབ་ནས་ཏག་ལབ་ནས་སྒོར་མོ་300ཅིག་ཏག་ནེམ་གི་རེད་བ། ད་རིང་ནས་བུ་ལོན་མེད་ལབ་ཀྱི་རེད་བ། སོ་སོའི་གི་སེམས་པ་ནང་ལོགས་བུ་ལོན་ལབ་ཡ་དེ་ཡོད་པ་ར་ཅིག་ཡིན་ན་ཁོ་དེ་ཡོང་མཁན་ཅིག་མེད་ན་ཡང་ཁོ་སེམས་པ་ནང་ལ་བུ་ལོན་ཡོད་བསམ་ནས་ཇ་ཅིག་བཏུང་ན་ཡང་སྐྱིད་པོ་མེད་སྐྱོ། ཅིག་འཁྱམ་འགྲོ་ན་ཡང་སྐྱིད་པོ་མེད་སྐྱོ། ཅིག་སྡེ་བ་ཅིག་ལ་ཅིག་རྒྱ་གར་ལ་ཆུ་ཊི་འགྲོ་དགོས་བསམ་ན་ཆུ་ཊི་འགྲོ་ནས་ཚུར་ཆུ་ཊི་འགྲོ་ད་སྒོར་མོ་10000་20་30་འགྲོ་གི་རེད། ཡང་ཚུར་སླེབས་རོགས་ཡང་བུ་ལོན་འདི་བཀབ་དགོས་རེད། ལས་ཀ་བྱེད་དགོས་རེད་བསམ་སེམས་པ་ནང་ལོགས་ལ་འོ་འདི་ལ་སི་ཊེ་རེ་སི་ལབ་ཀྱི་རེད་བ། སི་ཊེ་རེ་སི་ཕྱི་རྒྱལ་ལུང་པ་ལ་ད་འདི་སི་ཊེ་རེ་སི་དེ་ཁྱོན་ནས་མེད་པ་ཆགས་འགྲོ་གི་རེད་བ། བུ་ལོན་དེ་ཚང་མ་བཀབ་ན་བུ་ལོན་ཆུང་ཆུང་རེ་རེ་བཀབ་པ་རེད་བ། སོ་སོ་སེམས་པ་ནང་ལ་དགའ་སྣང་ཚོར་བ་ག་ཚོད་སླེབས་ཀྱི་འདུག་འདི་ངའི་ཉམས་མྱོང་སྒང་ནས་ཤེས་ཀྱི་ཡོད། ད་བུ་ལོན་ཆུང་ཆུང་ཅིག་ བཀབ་ཐུབ་པ་ར་ཅིག་ཡིན་ན་ཨོ་ཁེ། ད་རིང་གློག་རིན་འདྲ་བོ་ཅིག་སྒོར་མོ་700་བབས་ཡོད་རེད། ད་ཟླ་བ་གཉིས་ག་ཅིག་ཨོ། གློག་རིན་འདི་ངས་སྤྲད་ཚར་ཡིན་ཟེར་ན་སྤྲད་ཚར་ཡིན་བསམ་ནས་ཅིག་ཡང་སྲིང་འདྲ་བོ་ཅིག་སླེབས་ཀྱི་འདུག་འདི་100%ཁྱོད་རང་བུ་ལོན་ནང་བཀབ་ཐུབ་ན། འདི་སླེབས་ཡོང་གི་རེད། ད་འདི་སླེབས་ཚར་བའི་རྗེས་ལ་ཟླ་བ་གསུམ་པ་དེ་ན་ཟླ་བ་གསུམ་པ་རྗེས་ད་ཟླ་བ་བཞི་པ་ཟླ་བ་ལྔ་པ་སླེབས་སོང་། ཟླ་བ་ལྔ་པ་འདི་ནང་ལོགས་ལ་ཁྱོད་རང་གི་པེ་ཤག་ག་བ་ལ་འགྲོ་གི་ཡོད་མེད། ག་དུས་འགྲོ་གི་ཡོད་མེད། ག་ཚོད་འགྲོ་གི་ཡོད་མེད་ཚང་མ་ཁྱོད་རང་གི་ཅིག་ཉམས་མྱོང་ཅིག་སླེབས་ཚར་ན། ད་འདི་ལས་ཡག་ག་འདི་ལས་སྐྱིད་པ་ཅིག་ཡོད་མ་རེད་ད། ད་ཁྱོད་རང་ཕའི་ནན་ཤལ་ལི་ཕི་རི་ཌམ་རེད་ད། ད་དཔེར་ན་འདྲ་བོ་ཅིག་ཡིན་ན་ང་མགོ་གནམ་ལ་བཀྱག་ད་རིང་ལས་ཀ་མེད་ན་མེད། ང་ད་ལྟ་མོ་ཊ་ཊག་ནང་བསྡད་དོ། ལས་ཀ་མེད་ན་མེད། ཟླ་བ་གཅིག་མེད་ན་མེད། ཟླ་བ་གཉིས་མེད་ན་མེད། ཟླ་བ་གསུམ་མེད་ན་མེད། སྐྱག་པ། ངའི་སྐྱེ་དམན་གྱིས་ཧ་གོ་གི་རེད། དཀའ་ངལ་མེད་པ། རོ། སྤུ་གུ་གིས་སྤུ་གུ་ཟ་ཡ་བཏུང་ཡ་དང་སློབ་གྲྭ་ལ་འདི་ཚོ་ལ་ཅིག་མྱང་ཡ་གི་དཀའ་ངལ་འདི་ཡོད་མ་རེད། རོ། ནང་མི་གི་ཆ་ནས་ཡིན་ན་སེབ་ཊི་རེད་ད། སི་ཀིའུར་བཟོས་ཚར་ད། བརྟན་པོ་བཟོས་ཚར། རོ། ད་འདི་ཕའི་ནན་ཤལ་ཕི་རི་ཌམ་ལབ་ཀྱི་རོ། ད་དཔལ་འབྱོར་གྱི་ངང་ནས་རང་དབང་རག་པ་ལབ་ན་འདི་འདྲའི་འདྲ་བོ་ཅིག་ལ་བརྩི་དགོས་ར། ད་ཁྱོད་རང་མི་ལི་ཡན་མང་པོ་ཡོད་ཟེར། བུ་ལོན་མི་ལི་ཡན་མང་པོ་ཡོད། ཁྱོད་རང་མི་ལི་ཡན་ཁ་ཤས་ཅིག་གི་བདག་པོ་བྱས། བུ་ལོན་མི་ལི་ཡན་ཁ་ཤས་ཅིག་ཡོད་བསྡད་ན་རོ། ཨ་ནི་ཁྱོད་རང་ད་ལྗིད་ཁོག་བཀྱག་པ་ར་ཅིག་ཡིན་ན་ཛི་རོ་འདྲ་བོ་ཆགས་བསྡད་རོ། བུ་ལོན་མི་ལི་ཡན་1་གི་བུ་ལོན་བྱས། མི་ལི་ཡན་1་ཁྱོད་རང་བེང་ནང་ལ་ཡོད་ན་ཡང་ཛི་རོ། མར་ཕར་ཚུར་སྤྲད་བྱས་ན་ཛི་རོ་རོ། འདི་ཡིན་དུས་ཙམ་པ་ལ་ཕའི་ནན་ཤལ་ཕི་རི་ཌམ་ལབ་ཡ་དེ་ལ་པེ་ཤག་མང་ཉུང་གི་ཁྱད་པར་མ་རེད། པེ་ཤག་ཡོད་པ་འདི་སོ་སོ་མི་ཚེ་ནང་ལོགས་ལ་དགོས་ཡ་ཚང་མ་རག་རོ། སོ་སོ་སེམས་ཁྲལ་མེད་པ་ཆགས་པ་གི་ཉིན་མོ་དེ་ལ། ད་ང་པེ་ཤག་གི་ཆ་ནས་སེམས་ཁྲལ་ཞེ་དྲག་མེད་ལབ་ཡ་བརྗོད་རོ། འོ་འདི་ཆགས་པའི་ཉིན་མོ་དེ་ལ་ཁྱོད་རང་གི་རང་དབང་ཐོབ། ད་དཔལ་འབྱོར་ག་ལ་འདི་རང་དབང་འདི་མི་མང་པོ་ལ་རག་གི་ཡོད་མ་རེད་ད། བརྒྱ་ཆ་ནས་ད་ཁྱོད་རང་འདི་རང་དབང་འདི་རག་ན་རོ། འཛམ་བུ་གླིང་གི་ནང་ལོགས་ལ། རོ། འཛམ་བུ་གླིང་གི་ནང་ལོགས་ལ་ཁྱོད་རང་10%་ནང་ལ་ཚུད་ཚར། དེ་འདྲའི་10%་མ་གཏོགས་90%་དེ་གང་ཟག་དཀའ་ངལ་ནང་ལ་ཡོད། 90%་ཅིག་ཡོད་རོ། ཚང་མ་བུ་ལོན་ནང་ལ་ཡོད། ད་ཁྱོད་རང་གལ་སྲིད་བུ་ལོན་ཅི་ཡང་མེད་པ་བྱས། ཁྱོད་རང་ལ་འདི་ཚོ་ཚང་མ་ངེད་ཀྱི་ད་ལྟ་སེབ་ཊི་ནེཊ་དེ་ཡོད་ན་ཁྱོད་རང་མི་10%་ནང་ལ་ཚུད་ཚར། 10%་གི་མི་གི་བསྡད་སྟངས་ཁ་ཁ་རེད། བསམ་བློ་བཏང་སྟངས་ཁ་ཁ་རེད། རོ། ཁྱོད་རང་འདི་དུས་ཚོད་དེ་ལ་སླེབས་ཀྱི་རེད་བ། དེ་ནས་ཁྱོད་རང་བསྟན་འཛིན་ཡེ་ཤེས་ཀྱིས་ཉི་མ་ཨེ་འདྲ་ཅིག་ལབ་སོང་། ངས་འདི་ཕོ་ལོ་བྱེད་ཡིན། དཀོན་མཆོག་གསུམ་ཚེ་ཚོ་དེ་འདྲ་འདུག་ད་ལབ་ཡ་བྱེད་རོ། སེམས་པ་ལ་ཚོར་བ་བྱེད་རོ། གཞན་པ་ང་ཚོ་འདྲ་བོ་ཡིན་ན་སྤྱི་ཚོགས་ནང་ལོགས་ལ་སྤེན་པ་ཚེ་རིང་ལ་ཁ་གཏད་བཅག་ན་སྤེན་པ་ཚེ་རིང་ལ་ད་དཔལ་འབྱོར་ཡོད་མཁན་ཡོད་རེད། མེད་མཁན་ཡོད་རེད། མང་པོ་སྟོབས་ན་དེ་གི་རེད་དགོས་ས་ཡོད་རེད། གང་བྱུང་མང་བྱུང་ཡོད་རེད་བ། དེ་འདྲ་ལ་ཞེད་སྣང་བྱེད་དགོས་རོ། མི་མང་པོ་ཅིག་ཞེད་སྣང་བྱེད་དེ་འདྲ་ལྷག་དེ་བ། ང་ཞེད་ཀྱི་མི་འདུག་ཞེད་མ་ཞེད་དེ་ག་རེ་བྱེད་ལབ་ན་སོ་སོ་ངོས་ནས་ད་ལྟ་མི་གཅིག་ལ་རེད་དགོས་ཀྱི་མ་རེད་བསམ་ཡས་འདྲ་བོ་ཅིག་གི་ཚོར་བ་དེ་དང་ཀོན་ཕི་ཌེན་དེ་ཤུགས་ཆེན་པོ་ཡོད་རེད་ད། དྲང་པོ་ལབ་དགོས་རོ། འདི་ཡོད་ན་ཨ་ནི་བཤད་ཆོག་རོ། ད་ག་རེ་བཤད་ན་འགྲིག་གི་འདུག་བ་ད། དྲང་པོ་ལབ་དགོས་རོ་ཡ། འདི་འདྲ་རེད་དེ་དགོས་ཡ་ཅིག་དང་ཅིག་ཞུ་ཅིག་འདི་འདྲ་ཆ་དེ་ན་ནས་སོ་སོ་ཡོད་མེད། ཨ་ནི་དངོས་གནས་ཁོ་རང་ཞེད་སྣང་ཅིག་དམིགས་བསལ་གྱི་ཞེད་སྣང་ཅིག་སླེབས་བསྡད་ཀྱི་འདུག་ཨོ་དེ་འདྲ་མ་ལབ་མ་གཏོགས་ཀྱི་དཀོན་མཆོག་གསུམ་ཚེ་ཚོ་ཅིག་ཁྱོད་ཀྱི་ཅིག་སྤྱི་ཚོགས་ནང་ལ་དཔེ་དམར་རྗེན་ཞེ་པོ་ལབ་ཡོང་དུས་ཙམ་པ་ལ་ཁྱོད་དཔེ་བསགས་ཀྱི་རེད་ད་ལབ་ཡ་དེ་འདྲ་ལབ་ཀྱི་འདུག་ཡ། འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ཚང་མ་འདི་རེད་ད། སྤྱི་བཏང་གི་འགྲོ་སྟངས་ད་འདི་སྤེན་པ་ཚེ་རིང་ད་ག་སེ་འདི་ན་སླེབས། ད་ཨོ་ཁེ། ད་ཟླ་བ་བཞི་པ་ཟླ་བ་ལྔ་པ་དེ་ལ་དེ་འདྲ་ཆགས་རེད་བ། ཟླ་བ་ལྔ་པ་དེ་ལ་ད་ཁྱོད་རང་གིས་ཨོ་གློག་རིན་ཆུ་ཏ་རིག་1་ལ་སྤྲད་དགོས་ཡོད་ད་ལ་སྤྲད། མོར་གེཇ་ཏ་རིག་1་ལ་སྤྲད་དགོས་ཡོད་ད་ལ་སྤྲད། ཨ་ནི་ང་རང་གི་ཨིན་ཝེསི་མེན་ཊི་ལ་སྒོར་མོ་1000་ཅིག་བླུག་དགོས་རེད་ད་ལ་སྤྲད། འདི་ནང་བཞིན་གྱི་ང་དེ་ཇིམ་ལ་འདི་ག་སྤྲད་དགོས་ཡོད། ཁ་ལག་འདི་ག་ཉོ་དགོས་ཡོད། འདི་ག་སྤུ་གུ་ཊུ་ཤན་འདི་ག་སྤྲད་དགོས་ཡོད། སྤྲད་དགོས་ཡོད་ཚང་མ་ཀྲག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 ་སྤྲད་ཚར་རོ། ད་ཟླ་བ་དྲུག་པ་དེ་སླེབས་རོ། ད་ཁྱོད་རང་ཟླ་བ་དྲུག་པ་དེ་ལ་ག་རེ་བྱེད་ཡ་རེད། གལ་ཆེ་ཤོས་ཟླ་བ་དྲུག་པ་རེད། ད་ཟླ་བ་དྲུག་པ་ལ་ཨོ་ཊོ་མེ་ཤན། ད་ལྟ་སྤྲད་དགོས་ཡ་འགྲོ་སོང་འགྲོ་བསྡད་ཡ་དང་གཅིག་སྤྲད་དགོས་ཡ་དང་གཅིག་ཡོད་རེད་བ། འདི་ཚང་མ་ཨོ་ཊོ་མེ་ཊིག་བཟོས་ཡ་རེད། ཨོ་ཊོ་མེ་ཊིག་ལབ་དུས་ཙམ་པ་ལ་ང་ཚོ་པི་རི་པེ་ཌི་ལབ་ཡོད། ཕོན་འདྲ་བོ་ཡིན་ན་པི་རི་པེ་ཌི་བེང་ནས་ཐག་འཐེན་འགྲོ་ཡ་ཡོད་རྒྱུ། ཨོ་ཁེ། ཨིན་ཝེསི་མེན་ཊི་ལ་སྒོར་མོ་1000་འགྲོ་གི་ཡོད་རེད། ཐག་དེ་ལ་འགྲོ་གི་ཡོད་རེད། དེ་ལ་འདི་འགྲོ་གི་ཡོད་རེད། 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 ཁྱེད་རང་སྒོར་མོ་5000་ཟླ་བ་ལ་བཟོ་གི་ཡོད་ན། འཐེན་ཡ་འདི་ཚོ་ཚང་མ་ཐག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 ་ད་ཁྱོད་རང་སྒོར་མོ་1000་དེ་འགྲོ་རྒྱུ་གི་ཚོར་བ་འདྲ་བོ་ཡོད་མ་རེད། གཞན་པ་ག་རེ་བྱེད་ཀྱི་རེད། ཨོ་ད་རིང་པེ་ཤག་ཞེ་དྲག་ད་རིང་ང་ལས་ཀ་འདི་ཟླ་བ་དེ་ལ་ང་ལས་ཀ་ཧབ་ཏ་གཉིས་མ་གཏོགས་འགྲོ་མེད། འདི་ཡིན་དུས་ཙམ་པ་ལ་སྒོར་མོ་2500་མ་གཏོགས་བཟོས་མ་སོང་། 2500་མ་གཏོགས་མ་བཟོས་པ་ར་ཅིག་ཡིན་ན། ཨ་ནི་ད་རིང་གི་ཨིན་ཝེསི་མེན་ཊི་སྒོར་མོ་1000་དེ་ད་མ་བླུག་གོ་ལབ་ཡ་འདྲ་བོ་འདྲ་ཡོད་རེད་བ། ད་རིང་ང་བླུག་མེད། ཟླ་བ་རྗེས་མ་དེ་ལ་བླུག་བཞག་གི་ཡིན་ལབ་ཡ་བྱེད་རོགས། འདི་ཚོ་མེད་པ་བྱེད། ད་འདི་ཚོ་ཚང་མ་ཕྱི་ཟླ་ལྔ་པ། ཟླ་བ་ལྔ་པ་ནས་རྫོགས་ཚར། ད་ཟླ་བ་དྲུག་པ་སླེབས་དུས་ཙམ་པ་ལ་ཁྱོད་རང་ན་ན་འདྲ་ཚ་ན་འདྲ་འཛམ་བུ་གླིང་ག་རེ་ཆགས་ན་འདྲ་ག་འདྲ་ཆགས་ན་འདྲ་རོ། ཁྱོད་རང་ལས་ཀ་མེད་རྒྱུ་ཆགས་པ་ར་ཅིག་ཡིན་ན་ཁྱོད་རང་པེ་ཤག་དེ་ཐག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 ་འགྲོ་བསྡད་བཟོས་བཞག་པ་ད་ཨོ་ཊོ་མེ་ཊིག་ད་འདི་བཟོས་ཚར་རོ། དེ་ནས་ཁྱོད་རང་དགོས་ཡ་ཡོད་མ་རེད་ད། ད་ཁྱོད་ཀྱི་ལས་ཀ་ག་རེ་པེ་ཤག་བཟོ་ཡ་དེ་བྱེད་དགོས་རེད། བཟོས། ཁྲག་བླུག་ར་ཁྲག་ཁྲག་ཁྲག་འཐེན་དགོས་ས་འཐེན་ཐག་ཐག་ཐག་འགྲོ་བཞག་གི་རེད་བ། ད་འདི་འདྲ་བྱེད་པ་ར་ཅིག་ཡིན་ན་financial freedom་ཆགས་ཐུབ་ཀྱི་རེད། ཨ་ནི་འདི་ལོ་རེ་ལོ་རེ་ལོ་རེ་ལ། ཨ་ནི་safety net་འདི་ཚོ་རྒྱུས་ཆེ་ང་། ཨ་ནི་safety net་གི་སྒོར་མོ་10000་emergency fund་ལབ་ཡོད་རེད་བ། safety net་འདི་emergency fund་ལབ་ཡོད་རེད། ཁ་ཤས་ཀྱིས་safety net་ལབ་ཡོད་རེད། ད་ག་རེ་ཡིན་ན་emergency fund་འདི་མི་འདུག་བས། ལོ་གཅིག་ནས་ལོ་གཉིས་འདང་ཡ་ཡོད་རྒྱུ། ལོ་གསུམ་འདང་ཡ་ཡོད་རྒྱུ། འོ་འདི་བཟོས། ཨོ་ཁེ། ད་ང་འདི་ག་ཞིག་བེད་སྤྱོད་བཏང་གི་ཡིན། འདི་ང་invest་བྱས་ནས་བཞག་བཞག་གི་ཡིན། འདི་fund་འདི་invest་བྱེད། emergency fund་དེ་short term invest་བྱེད་པ་ར་ཅིག་ཡིན་ན་པེ་ཤ་བརྟན་པོ་ཅིག་ལ་བླུགས་ས། S&P 500་བླུགས་ན་འགྲིག་གོ་རེད། ག་རེ་བླུགས་ན་བརྟན་པོ་ཅིག་ལ་བླུགས་བཞག་འདི་མཉམ་དུ་ལ་སྒོར་མོ་1000་ཅིག་ཡས་འགྲོ་འགྲིག་གོ་རེད། ཨ་ནི་ཁྱོད་རང་ལོ་10་རྗེས་ལ་ལོ་ཕལ་ཆེར་ད་ང་འདྲ་བོ་ཡིན་ན་43་ཡིན་དུས་44་སླེབས་སོང་། 44་སླེབས་དུས་ཙམ་པ་ལ་54་སླེབས་དུས་ཙམ་པ་ལ་འབུམ་གཅིག་འབུམ་བཞི་ལྔ་ཅིག་ད་ང་རང་གི་བསགས་བཞག་རྒྱུ་དེ་སྒོར་མོ་ཟླ་བ་ལ་སྒོར་མོ་1000་1000་བླུགས་བསྡད་དེ། ཕ་གིའི་ནང་ལ་འབུམ་གསུམ་བཞི་ཅིག་ད་ང་ཚོའི་ཉུང་ཤོས་ལ་ཡོད་རེད་ལབ་ཡ་ཅིག་ཡོད་རེད། ད་ཕལ་ཆེར་ད་ལྟ་ལོ་དྲུག་གི་ད་འདི་པེ་ཤ་འདི་ད་ལྟ་བཟོས་རྒྱུ་གང་མ་རེད། ད་ལོ་དྲུག་གི་བརྒྱུད་རིམ་ནང་ལོགས་ལ་ག་ལ་གང་འཚམ་ཅིག་ཆགས་བསྡད་ཡོད་རེད། ད་ད་ལྟ་ག་རེ་ཆགས་ཀྱི་ཡོད་རེད། ལོ་དྲུག་ལ་རོ། ད་པེ་ཤ་འདི་མཐོང་གི་ཡོད་རེད། ངེད་ཀྱིས་ད་མིག་གིས་མཐོང་གི་ཡོད་རེད། ད་ལོ་10་ནང་ལོགས་ལ་འདི་པེ་ཤ་འདི་ཚོད་ཡོང་གི་རེད། ཤིང་སྡོང་དང་མ་སོང་ན་འབྲས་བུ་བཏགས་ཡ་འགོ་བཙུགས་ཀྱི་རེད། ལོ་10་ནང་ལོགས་ལ་འབྲས་བུ་བཏགས་དགོས་རེད། ད་ཁོ་ཟ་ཡ་འགོ་བཙུགས་ཀྱི་རེད། འདི་ཡིན་དུས་ཙམ་པ་ལ་ད་ད་ལྟ་ཟླ་བ་ལ་སྒོར་མོ་1000་བླུགས་ཡ་ཚབ་ལ་ཟླ་བ་ལ་སྒོར་མོ་5000་ཡོད་ནའི་ཕ་མང་མང་མང་བླུགས་ན་འདི་ག་ཀྱི་མགྱོགས་པ་ཆེ་རུ་ཆགས་ཀྱི་རེད། ད་ཤིང་སྡོང་དང་མ་སོང་ན་འབྲས་བུ་འདི་ཆེ་རུ་བཏང་ཡ་ལ། ད་ད་ལྟ་ཡོད་སྐྱོ་ཚང་མ་འདི་ནང་ལོགས་ལ་ཤུགས་རྒྱག་ནས་མར་བླུགས་ནས་ར་ལོ་གཅིག་ལ་ཡིན་ཡ་ལོ་10་ལ་འབུམ་གཅིག་དང་20000་ལ་ཡོད་ར། ད་འབུམ་གཉིས་དང་ཕྱེད་ཀ་བླུགས་ཐུབ་ཡ་གི། འབུམ་གཉིས་དང་ཕྱེད་ཀ་ལབ་ན་འདི་ལ་བབས་པའི་པེ་ཤ་ཅིག་རོ་ཊེ་ཤན་བྱེད་ཀྱི་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འཆར་གཞི་དེ་འདྲའི་སྒང་ལ་འགྲོ་དགོས་རེད། འདི་ཡིན་དུས་ཙམ་པ་ལ་ཉི་མ་རྟག་པར་རེ་ཞིག་ཟླ་བ་དྲུག་གི་པི་ལན་དེ་ཡིན་གཅིག་མིན་གཅིག་བྱེད་ད། ཁྱེད་རང་མི་ཚེ་ནང་ལོགས་ལ་བསྟན་འཛིན་ཡེ་ཤེས་ལ་ལོ་10་གི་རྗེས་ལ། ཨོ་བསྟན་འཛིན་ཡེ་ཤེས་ཉི་མ་ཉི་མ་ཁྱོད་གཞོན་གཞོན་སྐབས་ལ། ང་ཡི་དེ་འདྲའི་བྱས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་སྒོར་མོ་10000་20་ཅིག་བེང་ནང་ལ་ཉར། ཨ་ནི་ག་རེ་བྱེད་དགོས་ཡོད་ཧ་མ་གོ་བསྡད་བསྡད་ཡོད་ལབ་ཡ་བྱེད་རོགས། ད་ཁྱེད་རང་ཡི་ཏག་ཏག་ཁྱེད་རང་ལ་རྒྱ་དེ་ཚོ་འདྲ་བོ་བྱས། ང་རང་ཡི་འདི་ག་ལ་ཉམས་ཞིབ་བྱས་ནས་འགྲོ་ཡིན། དེ་ཡིན་དུས་ཙམ་པ་ལ་ཐུགས་རྗེ་ཆེ་ལབ་དགོས་ཡ་གི་དུས་ཚོད་ཅིག་དང་། ཡང་བསྟན་འཛིན་ཡེ་ཤེས་རྗེས་མ་ངས་ཁྱེད་རང་ཚོ་ལ་བཤད་དེ་ང་ཡི་ཨིན་ཝེསི་མེན་ཊི་ཆགས་ཀྱི་འདུག་རྗེས་མ་ཁྱེད་རང་ཅིག་ཡག་པོ་ཆགས་ནས་བསྟན་འཛིན་ཡེ་ཤེས་ལ་ཁ་ལག་ཅིག་སྦྱིན་བདག་བྱེད་པ་ར་ཅིག་ཡིན་ན་ལོ་10་རྗེས་ལ། ང་ཁ་ལག་ཕི་རི་རག་སོང་། ད་རེས་བཤད་རྒྱུ་དེ་གི་ཨིན་ཝེསི་མེན་ཊི་ལབ་ན་འདི་ལབ་དགོས། ཨ་ཡོ་ད་དེ་འདྲའི་འདྲ་བོ་ཅིག་ཡིན། སྤྱི་བཏང་གི་ད་འདི་ང་རང་རང་གི་ང་ཚོ་བོད་པའི་གི་མི་མང་པོ་ཅིག་ལ་ད་དཔལ་འབྱོར་གྱི་ཆ་ནས་བསམ་བློ་བཏང་སྟངས་དེ་རེད་འདུག་ད་རོ། འཆར་གཞི་འདོན་སྟངས་དེ། འཆར་གཞི་དེ་དང་བསམ་བློ་བཏང་སྟངས་དེ་དཔལ་འབྱོར་གྱི་ཆ་ནས་འོ་དེ་འདྲ་འདྲ་བོ་ཅིག་བྱེད་པ་ར་ཅིག་ཡིན་ན། ཨ་ཙི་སྤྱི་ཚོགས་དེ་མི་ཚང་མ་མི་མི་ལི་ནར། ད་གོང་ས་མཆོག་གིས་བོད་པའི་ནང་ལོགས་ཤེས་ཡོན་ཡོད་མཁན་འདུག་སློབ་སྦྱོང་ཡོད་མཁན་འདུག་སློབ་གྲྭ་ཆེ་རིགས་ཆེ་ཚད་ལ་འགྲོ་མཁན་འདུག་འདི་ནང་བཞིན་གྱི་ད་ཚོང་པ་ཡོད་ཏེས་ཏེས་ཡོད་རེད། ད་འདི་ནང་ནས་མི་ལི་ནར་ལ་ནི་ཁ་ཤས་ཅིག་ཐོན་པ་ར་ཅིག་ཡིན་ན། དཔལ་འབྱོར་ཡོད་མཁན་དེ་འདྲ་མང་པོ་ཅིག་ཐོན་པ་ར་ཅིག་ཡིན་ན། འདི་ང་ཚོ་ཚང་མ་ལ་ཅིག་བཀའ་སློབ་ལམ་སྟོན་གཞིར་བཟུང་བྱས་ནས་ཕན་གྱི་རེད་རོ་ཡ། སོ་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 མི་ཚེ་ནང་ལ་ཡར་འགྲོ་ཡས་ཀྱི་ད་ལམ་ཁ་ཡོད་ན་མེད་ན་ཅིག་རོ། འདི་ཡིན་དུས་ཙམ་པ་ལ་དཔལ་འབྱོར་གྱི་ཆ་ནས་ང་དྲང་པོ་ལབ་གོ། མི་ཁ་ཤས་ཀྱིས་ཨོ་ང་ཁོ་བེད་ཁོ་ར་སི་ཚོང་པ་ཆེན་པོ་རེད་ལབ་ཡ་འདྲ་བོ་དང་། ཁོ་ཅིག་ཅ་ལག་རྙིང་པ་བཙོང་མཁན་ཆེན་པོ་རེད་ལབ། ཡིན་ནའི་མི་ག་ཚོད་ཆེན་པོ་ཡིན་པ་ར་ཅིག་ཡིན་ན་འཛམ་བུ་གླིང་གི་སྡིངས་ཆ་འདིའི་སྒང་ལ་ཨ་ནི་དཔལ་འབྱོར་གྱི་ཆ་ནས་ད་ཅིག་ག་ལབ་དགོས་རེད། ངོམ་ས་མེད་སྐྱོ་འབད་དགོས་ཡ་དང་དེ་འདྲའི་ཆགས་ཡོད་དུས་ཙམ་པ་ལ་འདི་དཀའ་ངལ་རེད་དོ། རེད་དོ་ཡ། འདི་ཡིན་དུས་ཙམ་པ་ལ་ང་ཚོ་ལི་གལ་ཝེ་ནས་ང་རང་ཚོ་ལ་གཞན་པ་ང་ཚོ་རུ་བ་མི་གཅིག་གིས་དཔེར་ན་འདྲ་བོ་བྱས་ན་ང་ལ་ད་ལས་ཀ་བྱེད་མཁན་ཡོད་རེད་བ། ལས་ཀ་བྱེད་མཁན་དེ་ཚོ་ཁོས་ག་རེ་བྱེད་ཀྱི་ཡོད་རེད། ཁོ་ངེད་ཀྱི་ཆུ་ཚོད་ཀྱི་པེ་ཤ་སྤྲད་ཀྱི་ཡོད་རེད། ད་ཁོ་ལ་གླ་ཆ་སྤྲད་ཀྱི་ཡོད་རེད་བ། འདི་ཡིན་དུས་ཙམ་པ་ལ་ཁོས་ལས་ཀ་བྱེད་རྒྱུ་དེ་གིས་ང་ལ་ག་རེ་བྱེད་ཀྱི་ཡོད་རེད། ངའི་དམིགས་ཡུལ་འགྲུབ་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ངེད་ཀྱི་འཆར་གཞི་བཏིང་བཞག་རྒྱུ་དེ་ག་ལ་ང་ཁོ་ལས་ཀ་དེ་ཡག་པོ་མ་བྱས་ན་ངའི་འཆར་གཞི་དེ་ག་ལ་གནོད་སྐྱེལ་གྱི་ཡོད་རེད། ཁོས་ལས་ཀ་ཡག་པོ་བྱེད་དུས་ཙམ་པ་ངས་ཁོ་ལ་པེ་ཤ་སྤྲད་ཀྱི་ཡོད་རེད། པེ་ཤ་སྤྲད་པ་ནང་བཞིན་གྱི་ཁོས་གིས་ག་རེ་སྒྲུབ་ཀྱི་ཡོད་རེད། ངའི་འཆར་གཞི་སྒྲུབ་ཀྱི་ཡོད་རེད། འདི་ནང་བཞིན་ཁྱེད་རང་ཚོ་ཡིན་ན་ཡང་ལས་ཀ་བྱེད་ཡོད་ར་ཅིག་ཡིན་ན། ཁྱེད་རང་གི་བོ་སི་གཅིག་ལ་ལས་ཀ་བྱེད་ཀྱི་ཡོད་ན། ཁྱོད་རང་གི་བོ་སི་དེ་གིས་ག་རེ་བྱེད་ཀྱི་ཡོད་རེད་ལབ་ན། ཁྱོད་རང་བོ་སི་གི་དམིགས་ཡུལ་སྒྲུབ་ཡ་དེ་རོ། བོ་སི་གི་འཆར་གཞི་ག་རེ་བཏོན་ཡོད་པ་དེ་ག་ལ་ཁྱོད་རང་ཤུགས་རྒྱག་བསྡད་ཡོད་རེད། འདི་ཡིན་དུས་ཙམ་པ་ལ་སོ་སོ་ངོས་ནས་ཟུར་ལ་ཚོང་རྒྱག་ཡ་དང་སའིཌ་ཨིན་ཀམ་སྟོན་ཡ། དཔེར་ན་འདྲ་བོ་ཅིག་ཡིན་ན། ང་འདྲ་བོ་ཅིག་ཡིན་ན་ད་ང་རང་གི་རྩིས་གཞི་དེ་ད་ཞེ་པོ་ཅིག་མི་འདོད་ཡ། ཧ་ལས་པ་རྒྱུ་ཕྱུག་པོ་དང་དཔལ་འབྱོར་གྱི་བད་སྐོར་ཡིན་ནའི་ཕའི་ནན་ཤལ་ཕི་རི་ཌམ་ཡོད་པ་ཅིག་དང་། ང་རང་དཔལ་འབྱོར་གྱི་ཐོག་ནས་ཏོག་ཙམ་རང་དབང་རག་བསྡད་རྒྱུ་ཅིག་དང་། ཨ་ནི་གཅིག་མི་གཅིག་གི་མཛུ་གུ་གང་བཙུགས་བ་ལ་འགྲོ་མི་དགོས་པ་ཅིག་དང་མི་གཅིག་གི་བ་ལ་ལས་ཀ་བྱེད་མི་དགོས་པ་རོ། ཨ་ནི་དེ་འདྲའི་གི་སོ་སོ་ད་ཨའི་ཌི་ཡ་ལབ་དགོས་ར། སོ་སོ་གི་བསམ་བློ་བཏང་ནས་བསམ་བློ་འཁྱེར་སོའི་དཔལ་འབྱོར་གྱི་ཐོག་ལ་བསམ་བློ་བཏང་སྟངས་ཡིན་ལ་ལྟ་ནས་ང་རང་གི་གནས་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཡོད་དུས་ཙམ་པ་ལ་ད་ངེད་ཀྱིས་ད་ལྟ་འཆར་གཞི་ག་རེ་བྱེད་ཀྱི་ཡོད། དཔེར་ན་འདྲ་བོ་ཅིག་ཡིན་ན་མི་མང་པོ་ཅིག་གིས་ང་ཨོ་ཁེ་ཀྲོ་ཝིང་ག་ཅིག་ལས་ཀ་བྱེད་དགོས་རེད། ཀྲོ་ཝིང་པེ་ཤ་རག་དགོས་རེད་ལབ་ཡ་ཅིག་ཡོད་ར། རེད། ལས་ཀ་གཙོ་བོ་འདྲ་བོ་འདི་མི་ལ་སྟོན་བསྡད་ཡ་འདི་ག་རེ་ཆགས་བསྡད་ཡོད་ལབ་ན་ད་ལྟ་མོ་ཊ་ཡིན་དུས་ཙམ་པ་ལ་མོ་ཊ་འཁྱེར་ཡ་འདི་མོ་ཊ་འཕྲོ་བརླག་འགྲོ་དུས་མོ་ཊ་འཁྱེར་ཡ་རོ། འདི་ལས་ཀ་གཅིག་ཆགས་བསྡད་ཡོད་རོ། ད་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ལབ་ན་མི་མང་པོ་ཅིག་གིས་མགོ་མ་ཚོས། མོ་ཊ་འདི་འཕྲོ་བརླག་འགྲོ་ན་མོ་ཊ་བཟོ་དགོས་ར། མོ་ཊ་བཟོ་ས་དེ་ཡང་ང་ལ་ཡོད་རེད་ད། རོ་ཡ། ངེད་ཀྱིས་ད་ང་རང་གཟུགས་པོ་ཕ་གིར་སྡོད་ནས་མོ་ཊ་བཟོ་ཡས་དང་དེ་འདྲའི་ང་མེ་ཀ་ནིག་དང་དེ་འདྲའི་གང་མ་རེད། ད་ངེད་ཀྱིས་མོ་ཊ་ཅིག་མཉམ་དུ་ཚོང་འབྲེལ་བྱས་ནས་མི་འདོད་ཚོང་གི་འབྲེལ་བ་བྱས་ནས་ངས་མོ་ཊ་བཟོ་ས་ཡང་ཡོད་རེད། ཨ་ནི་མོ་ཊ་བརྡབས་པ་ལ་སོགས་པ་དང་དེ་འདྲའི་གི་ཨིན་ཤུ་རེན་སི་བྱེད་པ་ར་ཅིག་ཡིན་ན་འདི་འགྲོ་ས་ཡོད་རེད། ཨ་ནི་གལ་སྲིད་ཡང་ཁྱེད་རང་ཚོ་སྡེ་བ་ལ་ཅིག་མོ་ཊ་བརྡབས་ནས་གཟུགས་པོ་ལ་སྐྱོན་རྒྱག་ཡོད་པ་དང་ཅིག་ཕི་ཛི་ཡོ་འགྲོ་དགོས་ཡ་ཅིག་ཐེ་ར་པིས་འགྲོ་དགོས་ཡ་དང་མ་སཱཇ་འགྲོ་དགོས་ཡ་དེ་འདྲ་ཡིན་པ་ར་ཅིག་འདི་ཚོ་ལ་ཡང་འགྲོ་ས་བཟོས་ཡོད། ལག་ཁ་ཅིག་ཡོད། དེ་ནང་བཞིན་གྱི་ཨ་ནི་ཅིག་ལོ་ཡར་དང་དེ་འདྲས་ད་མོ་ཊ་བརྡབས་དུས་ཙམ་པ་ལ་མི་ཤི་བ་ལ་སོགས་དེ་འདྲས་བྱུང་སྲིད་ཀྱི་རེད། དེ་འདྲས་བྱུང་བ་ར་ཅིག་ཡིན་ན་ཨིན་ཤུ་རེན་སི་གི་པེ་ཤ་ཁྱོད་རང་དགོས་ལབ་ཡ་དེ་ནི་འགྲིག་གི་མ་རེད། དེ་ཡིན་དུས་ཙམ་པ་ཁྱོད་རང་གི་ཁྲིམས་རྩོད་པ་གླ་དགོས་ཡ་དང་དེ་འདྲས་ཡང་ཁྲིམས་རྩོད་པ་མཉམ་དུ་ལ་འབྲེལ་བ་བྱས་ནས་ཅིག་མི་འདོད་དེ་ཅིག་ཁྲིམས་རྩོད་པ་ལ་འབྲེལ་བ་བྱེད་པ་ར་ཅིག་ཡིན་ན་ང་ལ་ཡི་པེ་ཤ་ཉུང་ཉུང་ཅིག་ད་རག་གི་རེད་བ། ཡིན་ནའི་ངས་འདི་ཚོ་ཚང་མ་ག་རེ་བྱས་ནས་ལམ་ཁ་འདི་ཚོ་ཚང་མ་ག་རེ་བྱས་ནས་བཟོས་བཞག་ཡོད་རེད་ལབ་ན། ལམ་ཁ་འདི་ཚོ་ཚང་མ་ཨིན་ཀམ་རེ་ཝེ་ནིའུ་ངའི་མི་ཚེ་ནང་ལོགས་ལ་ཚུར་པེ་ཤ་བླུགས་བསྡད་མཁན་ཅིག་ལབ་དགོས་རེད། གང་མང་ཉུང་ལ་མེད་པ་ཆུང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 ་ཅིག་བླུགས་བསྡད་ས་ཡོད་རྒྱུ། འོ་དེ་འདྲ་ཡིན་དུས་ཙམ་པ་ལ་དེ་འདྲའི་གི་པེ་ཤ་ཡོང་སའི་གི་ཡོང་ཁུངས་དེ་མང་པོ་བཟོ་དགོས་རེད། རོ་ཡ་གལ་ཆེན་པོ་དཔེ་རེད་བ། ད་འདི་ཡོང་ཁུངས་དེ་མང་པོ་ག་འདྲས་ཆགས་ཀྱི་རེད་ལབ་ན་སོ་སོ་ཚོང་འདྲ་བོ་ཅིག་རྒྱག་གི་ཡོད་ན། ཚོང་ག་རེ་རྒྱག་གི་ཡོད་ན་དཔེར་ན་འདྲ་བོ་ཅིག་ཡིན་ན་ཁྱེད་རང་ཚོང་ཁང་ཅིག་ཟིན་ནས་ཅ་ལག་ཅིག་ཚོང་རྒྱག་གི་ཡོད་ན། ཚོང་ཁང་འདི་ནང་ལོགས་ལ་མི་ཨེན་ཊིག་བཙོང་མཁན་གྱིས་ངས་ཁྱོད་རང་ལ་ཀ་མི་ཤན་སྤྲད་དགོས། ཁྱོད་རང་གཟི་ཡག་པོ་དེ་འདྲ་རག་སོང་ན་ང་ལ་ཁྱོར་ཤོག་ཨ་ལབ་ན་ཁྱོད་རང་ཡང་ཚོང་ཁང་ཡི་གི་ཚོང་གཅིག་རེད། ཡང་འདི་འགྲོ་སོང་མེད་པའི་གི་སའིཌ་ཨིན་ཀམ་གཅིག་རེད། འདི་ནང་བཞིན་གྱི་ཁྱོད་རང་གི་ཨོ་ཁེ་ང་འདི་ནས་ཕར་ཁྱོད་རང་གི་ཚོང་སྐབས་གཅིག་མ་གཏོགས་བཙོང་གི་མེད་ན། དཔེར་ན་འདྲ་བོ་ཡིན་ན་ཅ་ལག་རྐང་གཅིག་བཙོང་གི་ཡོད་ན་དུག་ལོག་གཅིག་བཙོང་གི་ཡོད་ན་ང་དེ་འདྲའི་དུག་ལོག་20་ཉོ་དགོས་ཡོད་ལབ་ན་ཁྱོད་ལ་20་བཙོང་ཡ་མེད་ན་ཡང་ཁྱོད་ཀྱིས་དེ་འདྲའི་འདྲ་བོ་བྱས་ནས་འབྲེལ་བ་བྱས་ཨོ་དུག་ལོག་20་ཉོ་ས་ངས་ཁྱོད་རང་ལ་དུག་ལོག་20་སྤྲད་དགོས། ཡང་ཁྱོད་རང་འབྲེལ་བ་བྱས་ནས་ཡང་ཚོང་ཆེ་རུ་འགྲོ་ཡ་དང་དཔལ་འབྱོར་ཡོང་ས་ཨིན་ཀམ་སོར་སི་ལབ་ཀྱི་རེད། རེ་ཝེ་ནིའུ་པེ་སིབ་ཨིན་ཀམ་ལབ་ཀྱི་རེད་བ། ཨིན་ཇི་གི་པེ་སིབ་ཨིན་ཀམ་འདི་བཟོ་དགོས་ཡ་དཔེ་གལ་ཆེན་པོ་རེད། ད་འདི་ཡིན་དུས་ཙམ་པ་ལ་ཚོང་འདྲ་བོ་ཆུང་ཆུང་ཅིག་ཡོད་དགོས་ཡ། ཁྱོད་རང་ཡང་མེད་ན་ལས་ཀ་བྱེད་མཁན་ཅིག་ཡིན་ན་ལས་ཀ་བྱེད། ཁྱོད་རང་མི་གཅིག་གི་བོ་སི་གཅིག་གི་བར་ལ་ལས་ཀ་བྱེད། པེ་ཤ་ནང་མི་སྐྱོང་དགོས་རེད། ནང་མི་སྐྱོང་ཡ་ལ་པེ་ཤ་ཡོང་ས་བརྟན་པོ་ཅིག་དགོས་རེད། བརྟན་པོ་ཡོང་ཡ་ལ་ཁྱོད་རང་ལས་ཀ་དེ་བྱེད། ཞོར་ལ་ཨུ་བར་བཏང་ཡ། ཁ་ལག་ཌི་ལི་ཝ་རི་བྱེད་ག་འགྲོ་ཡ། སྡེ་བ་ལ་ཡི་གེ་སྐྱེལ་ཡ། ཨ་ནི་འདི་ནང་བཞིན་གྱི་སྡེ་བ་ལ་ཅིག་ཐོ་ཡང་གཟའ་སྤེན་པ་ཉི་མ་ལ་ཅིག་སྒེའུ་ཁུང་གཙང་མ་བཟོ་ག་འགྲོ་ཡ། ཨ་ནི་འདི་ནང་བཞིན་སྒེའུ་ཁུང་ང་ཚོ་གཙང་མ་བཟོས་ཐུབ་ཀྱི་རེད་བ། སྒེའུ་ཁུང་གཙང་མ་བཟོ་ག་འགྲོ་ཡ། འདི་ནང་བཞིན་གྱི་ང་ཚོ་འདི་ཟུར་སྡེ་བ་ལ་ཡང་ཕར་ཚུར་གཟི་ཚོང་པ་དེ་འདྲ་ཡོད་ན། ཨོ། གཟི་ཡག་པོ་དེ་འདྲ་ཡོད་ན་ཁོ་གཟི་རག་གི་འདུག་ད་ལ་ཡང་བཙོང་ས་ཉོ་མཁན་དེ་འདྲ་ཡོད་བ་ར་བྱས་ན་ཚོང་པ་དེ་འདྲ་ཡོད་བ་ར་བྱས་ན་ཁྱོད་ང་ལ་གཟི་ཡག་པོ་ཅིག་རག་སོང་ང་ལ་ཀ་མི་ཤན་ག་ཚོད་ཡོད་རེད་ལ། སྐད་ཆ་བཤད་ནས་སོ་སོ་ངོ་ཅོག་ནས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱེད་དགོས་རེད་བ། དོན་དག་རྡོག་རྡོག་ག་རེ་པེ་ཤ་དཔལ་འབྱོར་མང་པོ་ཅིག་ནང་ལ་ཚུར་བསྡུས་ཐུབ་ཡ། འདི་གི་ཐབས་ཤེས་འདི་བྱེད་དགོས་རེད་བསམ་གི་འདུག་རོ་ཡ། འདི་ཐབས་ཤེས་བྱེད་པ་ར་ཅིག་ཡིན་ན་ཨ་ནི་མི་ཚེ་ནང་ལ་དཔལ་འབྱོར་གྱི་ཐོག་ནས་དཀའ་ངལ་འཕྲད་ཀྱི་མ་རེད་རོ། ད་ལས་ཀ་འགྲོ་བ་ཕྱུགས་འགྲོ་ལས་ཀ་འགྲོ་ཆུ་ཚོད་8་བྱེད། ཨ་ནི་ཆུ་ཚོད་16་འདི་འཕྲོ་བརླག་བཏང་ནས་ཆུ་ཚོད་8་ཉལ། རོ། ཆུ་ཚོད་8་ཉལ་ཆུ་ཚོད་8་ལས་ཀ་བྱེད། ཨ་ནི་ཆུ་ཚོད་8་ག་བྱེད་དགོས་རེད། སོ་ཕ་སྒང་ལ་བསྡད་ཊི་ཝི་ལྟ་ཊི་ཝི་ལྟ་ཕོན་ལྟ་ཕོན་ལྟ། མི་འདུག་ཡ། ཡུ་ཊུབ་འདྲ་བོ་ལྟ་རིལ་འདྲ་བོ་ལྟ། ཨེ་འདྲ་འདྲ་བོ་སྒོར་གཞས་འདྲ་བོ་ལྟ་ཕྱིན་བསྡད་བསྡད་ན། དུས་ཚོད་འགྲོ་འགྲོ་གོ་ར། དུས་ཚོད་སླེབས་ཡ་ཡོད་མ་རེད་བ། ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། 8་2་16་8 3་24་ལ་རེད་བ། ཆུ་ཚོད་8་ལས་ཀ་བྱེད་གོ་ར། ཆུ་ཚོད་8་ཉལ་གོ་ར། མི་ཚང་མ་ལ་དགོས་ཡ་དེ་རེད། ད་ཆུ་ཚོད་8་ཅིག་ཡོད་རེད། ད་འདི་ག་རེ་བྱེད་ཀྱི་ཡིན་པས། སོ་ཕ་སྒང་ལ་བསྡད་ལྟད་མོ་ལྟ་བསྡད་ཡིན་པས། ཡུ་ཊུབ་ལྟ་བསྡད་ཡིན་པས། སོ་སོ་གི་ཆེད་དུ་པེ་ཤ་ཅིག་བཟོ་ཡ་ཡིན་པས། རོ། འདི་སོ་སོ་བསམ་བློ་བཏང་རོགས། ད་གལ་སྲིད་དཔལ་འབྱོར་གྱི་ཆ་ནས་རང་དབང་དགོས་འདུག་བསམ་ན་དེ་འདྲའི་ཡོང་ཁུངས་བཟོ་དགོས་རོགས། དུས་ཚོད་བཏང་དགོས་རོགས། དུས་ཚོད་མ་བཏང་བ་ལ་པེ་ཤ་འགྲོ་ས་ཡོད་མ་རེད། ཡང་མེད་ན་རྐུ་མ་རྒྱག་དགོས་རེད། ཡང་མེད་ན་ཇག་པ་རྒྱག་དགོས་རེད། ཡང་མེད་ན་དེ་བ་ཐ་མག་ཉལ་སྟངས་འདྲ་བོ་བཙོང་བྱས་ནས་པེ་ཤ། ཡང་མེད་ན་དེ་བ་ནག་ཚོང་རྒྱག་ནས་བེད་ཁོ་ར་ཐོབ་རྒྱག་དགོས་རྒྱག་ལ་པེ་ཤ་མང་པོ་ཆགས་དགོས་རེད། འདི་ཆགས་ཡ་ལ་ཉེན་ཁ་ཡོད་རེད། ད་དུས་ཚོད་བཏང་ནས་པེ་ཤ་བཟོས་པ་ར་བྱས་ན་ཉེན་ཁ་ཡོད་མ་རེད་ད། དཀའ་ངལ་ཡོད་མ་རེད་བ། འདི་དཔེ་ང་རང་གི་ད་བསམ་བློ་བཏང་སྟངས་འདྲ་བོ་དེ་འདྲས་ཡིན་རོ་ཡ། དུས་ཚོད་ང་གཟའ་སྤེན་པ་ལབ་ན་འདྲ་ཉི་མ་ལབ་ན་འདྲ་མི་གཅིག་གིས་མོ་ཊ་འཕྲོ་བརླག་འགྲོ་སོང་ལབ་ན་ང་ཤོག་ལབ་ན་སྐྲག་ཡང་མེད་ན་ཌ་རའི་བར་བཏང་མི་གཞན་པ་བཏང་ཡང་མེད་ན་ང་རང་ཐག་འགྲོ་བཞག་ཡོད་རོ་ཡ། འདི་མ་གཏོགས། དེ་འདྲས་ཀྱི་སེ་ཀི་རི་ཕའི་སི་མ་བྱེད་པ་ལ་འགྲོ་ས་ཡོད་མ་རེད་བ། འདི་གཅིག་རེད། ཨ་ནི་ད་ད་ལྟ་རྩིས་གཞི་འདྲ་བོ་ཅིག་ལ་ཡིན་ན་ང་རང་ཨོ་ད་ག་ལབ་དགོས་རེད། འཆར་གཞི་དེ་འདྲས་ཡོད་པ་ནང་བཞིན་སྤུ་གུ་ང་རང་གི་བཟའ་ཟླ་ད་ཡོད་པ་རོ་ང་མཉམ་དུ། འདི་ཡིན་དུས་ཙམ་པ་ལ་ད་ངའི་སྤུ་གུ་ཡན་ཆད་ནས་མི་འདོད་པེ་ཤག་གི་ཐོག་ལ་དཔལ་འབྱོར་ལབ་ཡ་དེ་ག་ཚོད་གལ་ཆེན་པོ་ཡིན་མེད། དཔལ་འབྱོར་བཟོ་སྟངས་དེ་ག་རེ་ཡིན་མེད། དཔལ་འབྱོར་བཟོ་ཡ་གི་རྒྱབ་ལོགས་ལ་ཨ་ནི་འཆར་གཞི་ཅིག་ཡོད་རོ། ག་འདྲས་དགོས་ཡོད་མེད་རོ། ཨ་ནི་གཙོ་ཆེ་ཤོས་མི་ཚེ་ནང་ལོགས་ལ་གལ་ཆེ་ཤོས་ད་དཔལ་འབྱོར་གང་མ་རེད་རོ་ཡ། བདེ་སྐྱིད་དང་འདི་ཚོ་ཚང་མ་གལ་ཆེ་ཤོས་རོ། ད་མི་བདེ་བོ་སྐྱིད་པོ་ཡོང་དགོས་རེད། བདེ་བོ་ཡོང་དགོས་རེད། མི་ཚེ་དོན་དང་ལྡན་པ་ཚང་དགོས་རེད། འདི་ཡིན་དུས་ཙམ་པ་ད་འདི་དོན་དང་ལྡན་པ་དང་འདི་ཚོ་ལ་ཅིག་རྒྱབ་རྟེན་བྱེད་ཡ་ལ་དཔལ་འབྱོར་མེད་ན་དོན་དང་ལྡན་པ་ཆགས་ཐུབ་མི་འདུག་བ། དྲང་པོ་ལ་དཀའ་ལས་དཔེ་འདུག་བ་ཡ། ད་རིང་ཁ་སང་དུས་ཚོད་ལ་འདི་ཡིན་དུས་ཙམ་པ་ལ་སྤུ་གུ་ཡན་ཆད་ནས་སོ་སོ་ཅིག་ཁོ་རང་རྗེས་མ་མ་འོངས་པ་ལ་ཆེན་པོ་ཆགས་དུས་ཙམ་པ་ལ་ཁོ་རང་ག་བ་ལམ་ཁ་འགྲོ་མ་འགྲོ་ཁོ་རང་འདོད་པ་རེད། ཡིན་ནའི་ད་སོ་སོ་ཕ་མ་ཅིག་ཡིན་པའི་ཆ་ནས་སོ་སོ་གི་ཉམས་མྱོང་མི་ཚེ་ནང་ལོགས་ལ་ལོ་44གི་ཉམས་མྱོང་ཅིག་ལ་ཆ་ནས་ཨོ་སྤུ་གུ་དེ་དཔལ་འབྱོར་གྱི་ཆ་ནས་དཀའ་ངལ་མེད་སྐྱོ་ཅིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད། དཔེ་འདི་ཆགས་ཡ་ལ་དཔལ་འབྱོར་པེ་ཤག་བཟོ་སྟངས་དེ་ག་འདྲས་ཡིན་མེད། རོ། སོ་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 ལག་པ་གི་དཀའ་ལས་བརྒྱབ་ནས་སོ་སོ་དཀའ་ལས་བརྒྱབ་རྒྱུ་དེ་བཟོ་སྟངས་ག་འདྲས་ཡིན་མེད་འདི་སྟོན་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་བསམ་བསམ་འདྲ་བོ་ཅིག་དང་གཅིག་བྱས་ནས་ད་ད་ལྟ་ངའི་བུ་མོ་འདྲ་བོ་ཅིག་ལ་ཡིན་ན་ཡེ་ཤེས་ཀྱི་རོ། Small Hand Big Dreams ལབ་ནས་ཨ་ནི་ད་ཀམ་པ་ནི་འདྲ་བོ་ཆུང་ཆུང་ཅིག་སྒོ་ཕྱེ་ཡོད་རོ་ཡ། མོ་ངའི་བུ་མོ་ད་ལོ་6ད་ལོ་7སླེབས་བར་ཕྱི་ཟླ་5པ་ལ། འདི་ཡིན་དུས་ཙམ་པ་ལ་མོ་རང་ལ་ཨ་ཕ་ངོ་ཆོ་ནས། Small hand རོ། ལག་པ་ཆུང་ཆུང་ཡིན་ནས་དམིགས་ཡུལ་ཆེན་པོ། Big dream རོ། ལག་པ་ཆུང་ཆུང་དམིགས་ཡུལ་ཆེན་པོ། ད་ངེད་ཀྱི་མོ་ནང་རང་ལ་ད་ག་ལེ་ག་ལེ་ཁྱེད་རང་ཚོ་མཐོང་ཡོང་གི་རེད། ག་ལེ་ག་ལེ་མོ་ང་གཉིས་ཀྱི་ཨ་ནི་ག་རེ་བཟོ་གི་ཡོད་མེད་དེ་ཁྱེད་རང་ཚོ་གི་བི་ཌི་ཡོ་སྒང་ལ་ངེད་ཀྱི་བརྙན་བཟོས་ནས་ཆུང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 ་བླུགས་ཡོང་གི་རོ། ག་རེ་བཟོ་གི་ཡོད་ལབ་ན་ང་ཚོ་ད་ལྟ་ནང་ལ་སོ་སོ་ནང་ལ་ཡི་ཙི་ཅིག་ཀོ་ལི་ཊི་ཡག་པོ་ལབ་རོ། ང་ཚོ་གདོང་པ་བཀྲུ་ཡའི་ཡི་ཙི་དེ་འདྲ་ཡོད་རོ། Handmade soap། ལག་པ་རང་གི་ནང་རང་ལ་འཕྲུལ་ཆས་ཤུགས་ཆེན་པོ་མེད་ནས་ནང་རང་ལ་ཨ་ནི་དངོས་གནས་ཁོ་རང་ཤ་ལ་ཡག་པོ་ཡོད་སྐྱོ། དཔེར་ན་འདྲ་བོ་ཅིག་ཡིན་ན་ཨེ་ལོ་ཝེ་ར། ང་ཚོ་གདོང་པ་ཚིག་བསྡད་སྐྱོ་ཡིན་ན་གདོང་པ་ལ་ཨེ་ལོ་ཝེ་ར་བྱུགས་ན་ཚིག་སྐྱོ་དེ་ཕན་གྱི་འདུག་བ། སྨན་འདྲ་བོ་རོ། དེ་འདྲ་བོ་བྱས་ནས་ང་ཚོས་ཀྱི་ཨ་ནི་high quality སྤུས་ཀ་ཡག་པོ་ཡོད་སྐྱོ་རོ། ཡི་ཙི་དེ་འདྲའི་ཨ་ནི་ཡེ་ཤེས་ཀྱི་ད་ཀམ་པ་ནི་ཅིག་ལབ་རོ། Small hands big dream རོ། འོ་དེ་འདྲའི་གི་ཀམ་པ་ནི་ཅིག་སྒོ་ཕྱེ་ཡོད། ཨ་ནི་ད་དེ་ཀམ་པ་ནི་དེ་ཁྲིམས་ཐོག་གི་ཐོག་ནས་སྒོ་ཕྱེ་ཡ་དང་ཚང་མ་ད་ལྟ་ཤོག་གུ་དང་འགྲོ་དང་འགྲོ་བཞིན་པ་ཡིན་རོ་ཡ། ཨ་ནི་དེ་འདྲ་ཡིན་དུས་ཙམ་པ་ལ་ད་མོ་རང་འདྲ་བོ་ཅིག་རྗེས་མ་ཕྱི་རྟེན་རྒྱག་ནས་ལྟ་བ་ར་ཅིག་ཡིན་ན། ཕ་མ་གི་ངོ་ཕྱོགས་ནས་ཐབས་ཤེས་བྱེད་ཤག་ལབ་ཡ་གཅིག་བྱས། ཨ་ནི་འདི་མ་ཚད་གལ་ཆེ་ཤོས་འདི། གལ་ཆེ་ཤོས་འདི། མོ་རང་ལག་པ་འདི་གིས་གཅིག་བཟོས་ཐུབ་ཀྱི་ཡོད་ལབ་ཡ་བརྗོད་རོ། ག་བ་ལ་འགྲོ་བ་ར་ཅིག་ཡིན་ན་ང་རང་ཕྱིན་མ་ཐུབ་པའི་དཀའ་ངལ་མེད་ལབ་ཡ་བརྗོད་རོ། འདི་དངོས་གནས་ཁོ་རང་ཨ་ནི་དེ་འདྲས་ཅིག་སོ་སོ་ལ་ཀོན་ཕི་ཌེན་སྤུ་གུ་ལ་ཡིན་ན་སོ་སོ་ལ་ཅིག་ང་རང་ཅིག་བྱེད་ཐུབ་ཀྱི་ཡོད་ལབ་ཡ་གི་དེ་འདྲས་ཀྱི་ནུས་པ་སླེབས་ཡ་འདྲ་བོ་ཅིག་དང་དེ་འདྲས་ཀྱི་ཅིག་བློ་ཁོག་སླེབས་ཡ་ཅིག་འདི་གི་ཆེད་དུ་བྱེད་ཀྱི་ཡོད་ར། འདི་འདྲ་རེད། ད་ག་ལེ་ག་ལེ་མཐོང་གི་རེད། ད་འདི་འདྲ་རེད། ད་ཚ་ད་སྐད་ཆ་མང་དྲགས་སོང་། ད་ཞེ་པོ་མང་པོ་བཤད་ཡིན། ཨ་མ་རྒྱུན་རིང་པོ། དོན་ཕན་ལྡན་པའི་ལམ་སྟོན་ཡག་པོ་གནང་སོང་ཟེར། བཀའ་དྲིན་ཆེ་ཟེར། ཕུན་ཚོགས། དངོས་གནས་རེད། ད་འདི་ཡིན་དུས་ཙམ་པ་ལ་མི་མང་པོ་གིས་ག་ལབ་ཡོད་དོ། ཚོང་རྒྱབ་ལབ་རོགས། ངེད་ཀྱིས་ད་དཀོན་མཆོག་གསུམ་དེ་འདྲ་མ་བྱེད། ཚོང་རྒྱབ་ལབ་རོགས། པེ་ཤ་ག་ནས་འཁྱེར་ཡོང་གི་རེད། ཚོང་རྒྱབ་ཡ་ལབ་ཡ་འདི་ལ་ད་ཁྱེད་རང་ཚོ། ཚོང་རྒྱབ་ཡ་ལབ་ཡ་འདི་མ་རྩ་ག་ནས་རག་ཡོད། པེ་ཤ་ཕོན་ཆེན་པོ་ག་ནས་རག་ཡོད་ལབ་ཡ་འབྱོར། ཚོང་རྒྱབ་ལབ་དུས་ཙམ་པ་ཡིན་གཅིག་མིན་གཅིག་པེ་ཤ་ཕོན་ཆེན་པོ་དགོས་ཡོད་པ་འདྲ་བོ་ཅིག་ང་རང་འདྲ་བོ་ཅིག་ཡིན་ན་རོ། ངས་དང་པོ་འདི་ཀྲོ་ཊག་འགོ་བཙུགས་དུས་ཙམ་པ་ལ། ང་ཀྲོ་ཊག་ཡོད་རོ། འགོ་བཙུགས་དུས་ཙམ་པ་ལ་རོ། ང་ལག་པ་ལ་སྒོར་མོ་16000མ་གཏོགས་མེད། ཁེ་ན་ཌ་གི་ཌོ་ལར་16000རོ། 16000། 16000ལབ་དུས་ཙམ་པ་ལ་རོ། གང་སྐུ་ཅི་མ་རེད། རོ། འདི་མ་གཏོགས་མི་ཚེ་ནང་ལོགས་ལ་ད་ང་རང་ངའི་ཡོད་སྐྱོ་ཚང་མ་བཙོང་ན་ཡང་ང་ལ་16000མ་གཏོགས་ཡོད་མ་རེད་ད། རོ། 16000ཡོད་སྐྱོ་ཚང་མ། རོ། སྦ་ཁུག་ནང་ལ་སྒོར་མོ་10་20ཉར་ཡོད་ན་མ་གཏོགས་རོ། ཡོད་སྐྱོ་ཚང་མ། བླུག་དང་པོ་མ་བླུག་སྔོན་ལ་གཟབ་གཟབ་བྱེད། སོ་སོ་གི་ཉམས་ཞིབ་བྱེད་ཡག་པོ། བླུག་བླུག་ནས་བཟོས་ཡིན། ཊག་གཅིག་ཊག་གཉིས་ཊག་གསུམ་ཊག་བཞི། མི་འདོད། དཀའ་ལས་བརྒྱབ་ཡིན་རོ་ཡ། དཀའ་ལས་བརྒྱབ་ཡིན། ཉམས་མྱོང་མེད་ཚོང་འདི་ལ། ཡིན་ནའི་ད་ག་ལེ་ག་ལེ་ག་ལེ་བྱས་ནས་ད་ལོ་16་འགྲོ་སོང་རོ། ད་ཉམས་མྱོང་ཡང་ཡག་པོ་བྱས། སོ་སོ་དགུ་བཅུ་ཞེ་དྲག་མ་བཏང་ནས་བདུན་ཕྲག་གཅིག་ལ་ད་དཔེ་2000་3000་ཅིག་ད་ཁོ་ང་ནང་ནས་ཐོན་ན་འདྲ་མ་ཐོན་ན་འདྲ་སྒོར་མོ་2000་3000་ད་སླེབས་བསྡད་ཀྱི་རེད་ད་རོ། ཐོན་ན་ད་མང་ང་སླེབས་མདོག་ཁ་པོ་རོ། དེ་ཡིན་དུས་ཙམ་པ་སྒོར་མོ་1000་2000་ད་རྦད་ཁོ་རང་ཉུང་ཤོས་ལ་བདུན་ཕྲག་རེ་རེ་ལ་སླེབས་བསྡད་ཀྱི་རེད་ད། དེ་ག་ཀྱི་ད་ཉམས་མྱོང་དང་ཚང་མ་ད་བསྡོམས་ནས་མི་འདུག་ངས་ད་ཅི་ལ་སོགས་ལས་ཀ་ཡོང་ས་ཟ་ར་ཚོ་ར་མང་པོ་ཅིག་བཏོན་སོང་། པེ་ཤ་ཡོང་ས་ད་ཚང་མ་ཅིག་བཟོས་ནས་ང་རང་རྩིས་གཞི་དེ་protected ང་རང་སྲུང་སྐྱོབ་བྱེད་བཞག་ཡོད་ད། ད་ཚང་མ་ཁྱེད་རང་ཚོ་གི་ད་ཕར་ལྟ་དུས་ཙམ་པ་ང་ཚོ་ཚང་མ་གཅིག་པ་འདྲ་བོ་རེད་ཡ། ཡིན་ནའི་ངས་གི་ད་ཚང་མ་ལ་རི་མ་བརྒྱབ་ནས་མི་འདུག་བས། ཆུ་ཡོང་ན་རླུང་ཡོང་ན་ཚང་མ་བཀག་བཞག་ཡ་ཡོད་རྒྱུ་ང་རང་བཟོས་བཞག་ཡོད་རོ་ཡ། ཡིན་ནའི་ངས་འདི་ཁྱོད་ཚོ་ལ་ཡུས་བཤད་ཡ་ད་དེ་འདྲ་མེད་ད། ངས་འདི་དཀོན་མཆོག་གསུམ་སེམས་པ་གཙང་མ་ཐོག་ནས་ང་ལ་ཡོང་ཡ་དེ་རོ། ཁྱེད་རང་ཚོ་ལ་གཅིག་པ་གཅིག་རྐྱང་ཡོང་ན་ལབ་ཡ་ཅིག་ཡོད་རོ། ང་རང་ལ་ཡག་ག་ཅིག་ཡིན། ང་ལ་ཡག་ག་ཡོད་སྲིད་ཀྱི་རེད་ད། ཁྱོད་ཚོ་ཚང་མ་ང་ལས་མི་འདི་ནང་ལོགས་ལ་ཐབས་སྐྱོ་ཤོས་ང་ཡིན་སྲིད་ཀྱི་རེད་ད། ཡིན་ན་ཡང་ང་རང་ལ་ཡག་པོ་ཡོང་རྒྱུ་ཅིག་ཡོད་རོ། འོན་ཏེ་ངས་ཁྱེད་རང་ཚོ་ལ་མི་འདོད་ཕ་ཅིག་ད་ང་ཚོ་ལ་ཡོད་རོ། གཞན་པ་ནི་ང་པེ་ཤ་ནི་སྤྲད་ཐུབ་ས་མ་རེད། ཁྱོད་རང་ཚོ་ལ་སྒོར་མོ་100000་སྤྲད་ལབ་ན་སྤྲད་ཐུབ་ས་མ་རེད་རོ་ཡ། ད་ག་རེ་བྱེད་ཀྱི་རེད་ལབ་ན་ཁ་དེ་ནི་སྤྲད་ཐུབ་རེད་ད། དཔེར་ན་འདྲ་བོ་བདག་ཅག་སྟོན་པ་ཤཱཀྱ་ཐུབ་པ་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་འཕོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་ལབ་རོ། ད་འདི་འདྲ་བོ་ཆགས་བསྡད་རེད། ད་ག་ཅིག་ལབ་ན་ད་ངེད་ཀྱི་ཁྱེད་རང་ཚོ་གི་དཀའ་ངལ་འདི་སེལ་ཐུབ་ཡ་གི་ནུས་པ་དེ་ང་ལ་ཡོད་མ་རེད་ར། ཁྱེད་རང་ཚོ་ལ་ད་ལྟ་འགྲོ་བཞིན་པའི་གི་དཀའ་ངལ་ག་རེ་ཡིན་ན་རོ། འདི་ངེད་ཀྱི་གསང་ཐབས་བྱེད་ཡ་ལ་ཐབས་ལམ་དེ་འདྲས་ནི་ང་ཁ་ཕན་གི་ཁ་གི་ཕན་ན་ཕན་རེད་མ་གཏོགས་གཞན་པ་གང་དགོས་ཀྱི་ཕན་ཐོགས་ཐུབ་ཡ་གང་མི་འདུག་རོ། ཨ་ནི་ང་རང་ལ་ཡོད་ཀྱོག་གི་སློབ་སྦྱོང་དང་ཉམས་མྱོང་དང་ག་རེ་ཡིན་པ་དེ་ངས་ཁྱོད་རང་ལ་ཐག་ལ་ནི་ཕར་བླུག་ཡ་ནི་མི་འདུག་རོ། ད་དེ་ག་རེ་ཡག་ཤོས་ག་རེ་རེད་འདུག་ལབ་ན། ངེད་ཀྱི་ང་རང་གི་ཉམས་མྱོང་དང་དེ་ཚོ་ཚང་མ་མར་བཤད་ནས་ད་འདི་ཁྱོད་རང་ཚོ་གི་ཅིག་ལེན་ཐུབ་པ་ར་ཅིག་ཡིན་ན་ཁེ་ཕན་རོ། རོ། དེ་ཡིན་དུས་ཙམ་པ་ལ་ཨ་ནི་མི་ཚེ་དོན་དང་ལྡན་པ་ང་ལས་ཡག་ག་མི་འདོད། ང་རང་ཚོ་སྤྱི་བཏང་གི་བོད་པའི་གི་ཚང་མ་གི་ཅིག་ཚོང་དང་དེ་འདྲའི་སྒང་ལ་བསམ་བློ་བཏང་སྟངས་དང་དཔལ་འབྱོར་སྒང་ལ་བསམ་བློ་བཏང་སྟངས་དང་དེ་ཚོ་ཅིག་ང་རང་ངོས་ཕྱོགས་ནས་ད་ལྟ་ཡག་ཤོས་འདྲ་བོ་འདི་མཐོང་གི་འདུག་ད། རོ། འདི་ཡིན་དུས་ཙམ་པ་ལ་ག་དུས་ཡིན་ན་ད་ཡག་པོ་ཅིག་ལབ་ཡག་གི་ཐབས་ཤེས་བྱེད་དགོས་རོ། ང་ཚོ་སྤྱི་ཚོགས་དྲ་རྒྱ་ནང་སླེབས་རེད། རྙོག་དྲ་རྐྱང་རྐྱང་བཤད་བསྡད་ན་འགྲིག་མི་འདུག་རོ། མི་ལ་ཕན་ཐོགས་ཡ་དངོས་ཡོད་གནས་སྟངས་ག་རེ་ཡིན་པ། ད་སོ་སོ་ནོར་འཁྲུལ་ཡིན་པ་དེ་མཛུབ་གུ་བཙུགས་ནས་རོ། སོ་སོ་ནོར་འཁྲུལ་ག་རེ་བྱེད་ཀྱི་ཡོད་པ་དེ་སོ་སོ་གིས་ཁས་ལེན་པའི་ཐོག་ནས་འགྲོ་བ་ར་ཅིག་ཡིན་ན་མི་འདི་གོམ་པ་མདུན་སྤོས་རྒྱག་ནས་འགྲོ་བཞག་རོ། རོ་ཡ། འོ་དེ་འདྲ་རེད་ཤག་ཨོ་ཡེ་ནོ་བོ། I'm very good. ཁྱོད་རང་ཁ་ཅིག་ལྟ་བསྡད་ཀྱི་ཡོད་ད། ད་རེས་ཁ་སང་སྐྲ་ཡག་པོ་གཏུབ་ཀྱི་འདུག་པ་པར་ཡག་དེ་སྐྲ་ཏེས་གཏུབ་ཀྱི་འདུག་ད་སྐྲ་སི་ལུ་འདྲ་བོ་རེ་ཀེ་འདྲ་བོ་ཆགས་འགྲོ་གི་འདུག་ད། བོབ་མ་ལི་འདྲ་བོ་ཆགས་འགྲོ་བྱེད་ཀྱི་འདུག་ད། རེ་གེ་སིང་གར་དེ་འདྲ། ཡ། འོ་ནི་རེད་རེད། ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། ཕན་ཐོགས་ཡོད་ན་ཉར་རོགས་བྱེད། ཕན་ཐོགས་མེད་ན་གར་བེཇ་ནང་ལ་མར་གཡུག་བཞག་རོགས་བྱེད། ཨ་ནི་ད་རིང་གི་ད་དེ་འདྲའི་འདྲ་བོ་ཅིག་མཚམས་བཞག་འོ་རོ། ཨ་ནི་ཡང་ཏེས་ཅིག་ལས་ཀ་བྱེད་ཡ་ཅིག་བསམ་བློ་བཏང་མ་རེད། ཡ་ཡ། Bye. Thank you, Papa. Hope to see you soon. Hopefully. Very good idea. Past is past. Our future, that is great and brilliant job. Yeah, ཚེ་རིང་བཟང་མོ་ལགས། Okay, I hope everyone benefits out of what I'm saying right now. Okay, thank you. Bye bye.